དགོང་དྲོ་བདེ་ལེགས། ད་དེ་རིང་ངས་འདི་ལེ་ཚན་འདི་ནང་ད་ལྟ་འདི་དུས་ཚོད་འདི་ནང་འདི་ཞུ་དགོས་བསམ་སོང་། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་ད་ལེའུ་10་ཡོད་པའི་ནང་ནས་ལེའུ་དྲུག་པ་བཟོད་པའི་ལེའུ། བཟོད་པའི་ལེའུ་ཟེར་དུས་ད་ང་ཚོ་བཟོད་པའི་ལེའུ་གི་སྡེ་ཚན་དེ་ཞུ་ཡ་བྱས། ད་དེའི་ཁ་ཐུག་དེ་ལ་ང་ཚོ་བཟོད་པ་ཟེར་ཡ་དང་ཁོང་ཁྲོ་ཟེར་ཡ་ད་དེ་གཉིས་གཉིས་ཀྱི་དགེ་སྐྱོན་བཤད་ཀྱི་ཡོད་རེད། བཟོད་པ་སྒོམ་ན་ཕན་ཡོན་ག་རེ་ཡོད་རེད། ཁོང་ཁྲོ་བྱས་ན་ཉེས་དམིགས་ག་རེ་ཡོད་རེད། ད་དེ་ང་ཚོ་དུས་རྟག་ཏུ་ཁོང་ཁྲོ་ཅིག་ངང་ནས་འགྲོ་བསྡད་ཀྱི་ཡོད་རེད། ད་ཁོང་ཁྲོ་ཟ་ན་སྐྱོན་ག་རེ་འདུག་དེའི་ལྡོག་ཕྱོགས་བཟོད་པ་སྒོམ་ན་ང་ཚོ་ལ་དགེ་མཚན་ག་རེ་འདུག་འོ་ད་དེ་གསུངས་བཞག་པའི་གཞུང་བློ་སྦྱོང་གི་གཞུང་གྲགས་ཅན་ཅིག་རེད། སྤྱོད་འཇུག་གི་གཞུང་དེ། དེ་ཡིན་དུས་ད་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་གི་ལེའུ་དྲུག་པ་ད་ལྟ་དེ་བཟོད་པའི་ལེའུ་མར་ཟེར་གྱི་ཡིན་ད། སྤྱིར་བཏང་ང་ཚོ་ཁོང་ཁྲོ་ཁོང་ཁྲོ་ཟེར་དུས་ག་ལ་ད་ནང་གི་ཉོན་མོངས་ཅིག་རེད་བ། འདོད་ཆགས་ཞེ་སྡང་གཏི་མུག་ཟེར་གྱི་ནམ་རྒྱུན་བཤད་བསྡད་ཡ་ཅིག་རེད་བ། འདོད་ཆགས་ཞེ་སྡང་གཏི་མུག་དེའི་ནང་ནས་ཞེ་སྡང་དེ་རེད། ཞེ་སྡང་ཟེར་དུས་ག་ལ་ནང་སེམས་གཏིང་ཁོ་ར་ནས་ད་ཅིག་ཡུལ་ལ་ཕར་གནོད་སེམས་ཀྱི་བློ་ཅིག་ཆགས་བསྡད་ཡོད་རེད། གནོད་སེམས་ཟེར་དུས་མེད་པར་བཟོ་འདོད་ཀྱི་བསམ་པ། ད་དེ་འདྲའི་གི་གནོད་སེམས་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡིན་དུས་ཁོང་ཁྲོ་ཟ་སའི་ཡུལ་དེ་ལ་ང་ཚོ་འཕགས་པ་ཐོགས་མེད་ཀྱི་མངོན་པ་ཀུན་བཏུས་ནང་ལོགས་ལ་བྱས་པ་ཡིན་ན་གསུམ་བཞག་གི་འདུག་བ། གསུམ། ཁོང་ཁྲོ་ཟ་སའི་ཡུལ་དེ་ལ་ཡུལ་གསུམ་འདྲ་བོ་ཅིག་བཞག་གི་འདུག་བ། ཡུལ་གསུམ་དེ་ག་རེ་རེད། གནས་བྱས། རང་གི་རྒྱུད་ཀྱི་ནད་དེ་བྱས། དེ་ནས་ཡུལ་སེམས་ཅན་དེ་གསུམ། ད་ང་ཚོ་ཁོང་ཁྲོ་ཟ་སའི་ཡུལ་གསུམ་དེ་བཞག་གི་ཡོད་རེད། ང་ཚོ་ཁོང་ཁྲོ་ཟ་དུས་ཁོང་ཁྲོ་ཟ་སའི་ཡུལ་གཅིག་ལ་བརྟེན་ནས་ང་ཚོ་ཁོང་ཁྲོ་ཟ་གི་ཡོད་རེད་བ། དཔེར་ན་ང་ཚོ་གནས་ལ་བརྟེན་ནས་ཁོང་ཁྲོ་ཟ་ཡོང་དུས་ག་རེ་རེད། ང་ཚོ་འགྲོ་ཕྱོགས་སྡོད་ཕྱོགས་ནོར་ནས་དཔེར་ན་ལམ་ཁར་འགྲོ་བའི་སྐབས་དང་གཅིག་མར་བསྡད་པའི་སྐབས་དང་ཡར་ལངས་པའི་སྐབས་དང་དེ་ཚོ་བྱས་དུས་གཅིག་དཔེར་ན་ཅོག་ཙེ་ལ་བརྡབས་པ་ལ་སོགས་པ་རེད་བ། དེ་ནས་ཅོག་ཙེ་རིལ་ནས་སོ་སོ་རྐང་པ་ལ་གཞུས་པ་ལ་སོགས་པ། དེ་ནས་མར་ཡར་མར་འགྲོ་བའི་སྐབས་ལ་ལམ་ཁ་ལ་འགྲོ་སྟངས་ནོར་ནས་བརྡབས་པ་ལ་སོགས་པ་བྱེད་དུས་ཁོང་ཁྲོ་ཟ་གི་འདུག་བ། ཁོང་ཁྲོ་ག་པར་ཟ་གི་ཡོད་རེད། གནས་དེ་ལ་ཟ་གི་ཡོད་རེད། ང་ཚོ་ཕྱི་བལྟས་བློ་ཅིག་ཞུགས་ཡོད་བ། ཕྱི་བལྟས་བློ་བྱས་ནས་འདི་གང་གདོང་ལྕག་ཞུ་ཡ་མ་ཟིན་ཞུགས་ཡོད་རེད་བ། དེ་ཁོང་ཁྲོ་ཟ་སའི་ཡུལ་གཅིག་གནས་དེ་རེད། ཁོང་ཁྲོ་ཟ་སའི་ཡུལ་གཅིག་དེ་ང་ཚོ་སྡུག་བསྔལ་དེ་རེད། ང་ཚོ་ལ་སྡུག་བསྔལ་བྱུང་དུས་ལམ་སང་ཁོང་ཁྲོ་ཟ་གི་འདུག་བ། སྐྱིད་པོ་མི་འདུག་བ། མ་སྐྱིད་པ་བྱས་ཏེ་མེད་པ་བཟོ་འདོད་ཀྱི་བསམ་པ་སྐྱེ་གི་འདུག་བ། ལམ་སང་ཁོ་རང་ད་དེ་ད་ང་ལ་དགོས་པ་མི་འདུག་དེ་མེད་པར་བཟོ་བསམ་པའི་བློ་ཅིག་སླེབས་ཡོང་འདུག་བ། ད་དེ་ཁོང་ཁྲོ་རེད་ཤག་སྡུག་བསྔལ་དེ་ལ་ང་ཚོ་རང་རྒྱུད་ལ་སྡུག་བསྔལ་ཡོད་པའི་སྐབས་ལ་དེ་ལམ་སང་ཁོ་རང་མི་བཟོད་པ་འདྲ་བོ་ཅིག་མེད་པར་བཟོ་འདོད་བློ་སྐྱེ་ཡོང་དུས་དེ་ཁོང་ཁྲོ་གཅིག་དེ་རེད། ད་ཁོང་ཁྲོ་གསུམ་པ་དེ་ང་ཚོ་སེམས་ཅན་རེད་ད། བྱེ་བྲག་པ་སེམས་ཅན་གཅིག་ལ། ཚུར་ང་ལ་གནོད་པ་སྐྱེལ་སོང་བྱས་ནས་ཁོང་ཁྲོ་ཟ་གི་ཡོད་རེད་བ། ཁོ་ང་ལ་གནོད་པ་སྐྱེལ་སོང་། སྔོན་མ་སྐྱེལ་སོང་། ད་ལྟ་སྐྱེལ་གྱི་འདུག་མ་འོངས་པ་སྐྱེལ་ས་རེད་བསམ་པའི་ད་དེ་འདྲའི་ཞིག་བསམ་བློ་བཏང་ནས་ང་ཚོ་ཁོང་ཁྲོ་ཟ་གི་ཡོད་རེད་བ། ད་ཁོང་ཁྲོ་ཟ་ཡོང་དུས་ག་ལ་ད་ལྟ་ད་སྤྱོད་འཇུག་གི་ལེའུ་དང་པོ་འགོ་བཙུགས། ལེའུ་དྲུག་པ་འགོ་བཙུགས་ཡོང་དུས། ཁོང་ཁྲོ་ཟ་སའི་ཡུལ་དེ་ཡུལ་སེམས་ཅན་ལ་དམིགས་ནས་ཁོང་ཁྲོ་ཟ་ན་ཉེས་པ་དེ་འདྲ་ཡོད་རེད་ཟེར། ད་ཡུལ་སེམས་ཅན་ལ་བརྟེན་ནས་ད་ཁོང་ཁྲོ་ཟ་བའི་ཉེས་དམིགས་དེ་བཤད་ཀྱི་ཡོད་རེད། ཁོང་ད་ལྟའི་གི་སྤྱོད་འཇུག་གི་རྩ་བའི་འགོ་བཙུགས་ས་དེ། ཡུལ་གནས་དེ་མ་ཡིན་པ་བྱས། སྡུག་བསྔལ་དེ་མ་ཡིན་པ་བྱས། སྤྱིར་བཏང་ང་ཚོ་དེ་བཤད་དུས་ད་ཁོང་ཁྲོ་དཔེར་ན་ཁོང་ཁྲོ་ཟ་སའི་ཡུལ་དེ་ལ་གསུམ་བཞག་པ་ནང་བཞིན་བྱས་ནས་བཟོད་པ་དེ་ལ་གསུམ་བཞག་གི་ཡོད་རེད། ད་མ་གཞི་བཟོད་པ་དེ་ལ་གསུམ། བཟོད་པ་དེ་ལ་གསུམ་ག་རེ་རེད། སྡུག་བསྔལ་དང་དུ་ལེན་པའི་བཟོད་པ། ད་ལྟ་ང་ཚོ་སྡུག་བསྔལ་ལ་ཁོང་ཁྲོ་ཟ་གི་ཡོད་བ། ཁོང་ཁྲོ་ཟ་སའི་ཡུལ་གཅིག་སྡུག་བསྔལ་རེད་བ། དེ་ཡིན་དུས་སྡུག་བསྔལ་ལ་སྡུག་བསྔལ་དེ་ག་རེ་ཟེར་བ་རེད། སྡུག་བསྔལ་དང་དུ་ལེན་པའི་བཟོད་པ་ཟེར་ཡ་གཅིག་སྡུག་བསྔལ་དང་ལེན་བྱེད་ཡ་རེད་བ། ཡུལ་གཅིག་དེ་རེད། བཟོད་པ་གཅིག་དེ་རེད། རེད་བ། དེ་ནས་གནས་ཟེར་དུས་ག་ལ་ད་ཆོས་ལ་དམིགས་པའི་བཟོད་པ་བཞག་ཆོག་གི་ཡོད་རེད། ང་ཚོ་ཆོས་ལ་ངེས་ཤེས་པའི་བཟོད་པ། དེ་ནས་སྡུག་བསྔལ་དང་ལེན་གྱི་བཟོད་པ། གནོད་པ་ལ་ཇི་མི་སྙམ་པའི་བཟོད་པ། ད་གནོད་པ་བྱེད་མཁན་གཅིག་གི་གང་ཟག་གཅིག་ལ་དེ་གི་བསམ་ཚུལ་དེ་གི་གནས་སྟངས་འདྲ་བོ་ཡག་པོ་ཞིག་ཤེས་པ་བྱས་ནས་དེ་ནས་སོ་སོའི་སེམས་མ་འཁྲུག་པ་བྱས་ཀྱི་ཡོད་རེད་བ། དེ་གནོད་པ་ལ་ཇི་མི་སྙམ་པའི་བཟོད་པ་ཟེར་གྱི་འདུག་བ། དེ་ནས་སོ་སོ་རང་སྟེང་ལ་སྡུག་བསྔལ་བྱུང་བའི་སྐབས་ལ་དེ་ཡང་རྦད་དེ་ལས་ཀྱི་རྣམ་གཞག་དེ་ཚོ་བསམ་པའི་ཐོག་ནས་དེ་ཁས་ལེན་བྱེད་ཡ་ཅིག་འདུག་བ། དེ་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་གྱི་ཡོད་རེད། དེ་ནས་གནས་ལ་བརྟེན་ནས་ང་ཚོ་ད་གིན་ཞུས་ཡིན་པ་ཁོང་ཁྲོ་ཟ་བས་ན་ད་གནས་དེ་སོ་སོ་མ་འབྱོར་བ་རེད་མ་སོ་སོ་བྱས་པ་རེད་མ་གཏོགས་གནས་ཀྱི་ཆ་ནས་ང་ཚོ་ཚུར་གནོད་པ་སྐྱེལ་ཡོད་མ་རེད་བ། དེ་ཡིན་དུས་སོ་སོ་རང་ཉིད་ཀྱི་ནོར་བ་ཤེས་པའི་ཐོག་ནས་ད་སེམས་མ་འཁྲུག་པ་བྱས་ཡ་དེ། དེ་ག་རེ་ཟེར་ཆོས་ལ་ངེས་ཤེས་པའི་བཟོད་པའི་ཁོངས་ནས་བཞག་ཆོག་གི་ཡོད་རེད། དེ་ཡིན་དུས་ད་ལྟ་སྐབས་སུ་བབ་པ་ང་ཚོ་འདི་ཡིན་ད། བཟོད་པ་ཁོང་ཁྲོ་ཉེས་དམིགས་བཤད་ཡ་དེ། ཁོང་ཁྲོ་ཟ་ཡོད་ན་སྤྱིར་བཏང་ང་ཚོ་ཁོང་ཁྲོ་ག་རེ་ག་རེ་ཟ་བས་ན་ཡང་སོ་སོ་གི་དགེ་རྩ་དེ་ལ་གནོད་ཀྱི་ཡོད་རེད། གནས་སྐབས་སོ་སོ་ལ་ཡ་སོ་སོ་གང་བཟང་པོ་བྱས་བཞག་པའི་བྱ་བཞག་ག་རེ་ཡོད་ན་དེ་ཚོ་ཕར་གནོད་འཚེ་བྱེད་མཁན་དེ་ཁོང་ཁྲོ་བྱེད་ཀྱི་ཡོད་རེད། ད་ཁོང་ཁྲོ་ཡུལ་ག་རེ་ཡུལ་གང་ལ་ཡུལ་ག་བ་ཡུལ་གང་ལ་བརྟེན་ནས་ཁོང་ཁྲོ་ཟ་བས་ནས་སྡིག་པ་རེ་རེ་ཡོད་རེད་ད། ཉེས་དམིགས་རེ་རེ་ཡོད་རེད། སོ་སོ་གི་རྒྱུད་ལ་ཡོད་དེ་ཡ་དགེ་རྩ་ཡིན་ནས་གནོད་ཡ་ཅིག་མ་གཏོགས་ཕན་ཡ་ཅིག་ཡོད་མ་རེད། དེ་ཡིན་དུས་ད་ལྟ་སྐབས་སུ་བབ་པ་ཡུལ་སེམས་ཅན་ལ་དམིགས་ནས་ད་ཁོང་ཁྲོ་བྱས་པས་ན་ཉེས་པ་ཆེན་པོ་ཡོད་པ་གསུངས་བཞག་པའི་རྩ་བ་དེ་འདི་རེད། ད་ད་ལྟ་འདི་རྩ་བ་འགོ་བཙུགས་པ་ཡིན་ན་རྩ་བ་དེ་ཡུལ་སེམས་ཅན་གཅིག་བྱེ་བྲག་པ་སེམས་ཅན་གཅིག་ཡུལ་དུ་བྱས་ནས་ཁོང་ཁྲོ་ཟ་བས་ན་ ད་ང་ཚོ་ལ་ཡང་སོ་སོ་རང་ཉིད་ལ་ཉེས་པ་ཆེན་པོ་ག་རེ་ཡོང་གི་ཡོད་རེད་ཟེར་ཡ་གི་ངོ་སྤྲོད་ཆོས་སྤྱོད་པའི་རྩ་བ་འདི་རེད་ཤག་བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་འདི་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར། ད་རྩ་བ་དང་པོ་དེ། ཁོང་ཁྲོ་གཅིག་གིས། རེད་བ། དེ་ཡིན་དུས་ད་ད་ལྟ་དེ་ཡུལ་སེམས་ཅན་ལ་དམིགས་ནས་ད་ཅིག་གི་ད་ལྟ་དེ་གི་སྤྱོད་འཇུག་དེ་གི་རྩ་བའི་ནང་ལོགས་ལ་ཡུལ་སེམས་ཅན་དེ་ག་རེ་བཞག་སེམས་ཅན་ཡོངས་རྫོགས་བཞག་གི་ཡོད་མ་རེད། སེམས་ཅན་ཡོངས་སུ་མ་ཡིན་པ་བྱས། ད་ང་ཚོ་ཁོང་ཁྲོ་ཟ་སའི་ཡུལ་དེ་ལ་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་གཅིག་ལ་ཁོང་ཁྲོ་ཟ་བས་ན་ད་ཉེས་དམིགས་དེ་འདྲས་ཅིག་ཡོད་རེད། བསྐལ་པ་སྟོང་དུ་བསགས་པའི་དགེ་རྩ་བཅོམ་འགྲོ་ཡ། བྱང་ཆུབ་སེམས་དཔའ་ཟེར་དུས་ང་ཚོ་ཧ་གོ་གི་མ་རེད། ད་ང་ཚོ་དཔེར་ན་ང་ཚོ་དེའི་ནང་ལོགས་ལ་ཡང་བྱང་ཆུབ་སེམས་དཔའ་ཡོད་མེད་སུས་ཧ་གོ་གི་མ་རེད། ང་རང་ཚོ་གི་མི་བྱེ་བྲག་པ་ཅིག་ཁོ་བྱང་ཆུབ་སེམས་དཔའ་མ་རེད། ཁོ་བྱང་ཆུབ་སེམས་དཔའ་རེད་ཟེར་ང་ཚོ་རྒྱུན་ནས་ཤེས་ཀྱི་མ་རེད། མེད་པ་ཡིན་དུས་བཅོམ་ལྡན་འདས་མདུན་ན་འདིར་གསུངས་འདུག་བ། ང་དང་ང་འདྲ་བའི་གང་ཟག་གི་ཚོད་བཟུང་གྱིས། གང་ཟག་གང་ཟག་ཚོད་བཟུང་བ་མི་བྱ་སྟེ། ཉམས་པར་འགྱུར་སྟ་རེ། ད་བཅོམ་ལྡན་འདས་ཁོ་རང་དང་ཁོ་རང་དང་འདྲ་བའི་གི་རྟོགས་པ་མཉམ་དུ་ཉིད་འདི་ཚོ་གིས་སེམས་ཅན་གྱི་བསམ་པ་མཁྱེན་གྱི་རེད། སེམས་ཅན་གྱི་སྤྱོད་པ་མཁྱེན་གྱི་རེད། སེམས་ཅན་གང་དང་གང་ཡིན་པ་ཆ་ཚང་ཅིག་མཁྱེན་གྱི་ཡོད་རེད། དེ་མ་གཏོགས་གཞན་པ་སེམས་ཅན་གཞན་གྱི་བསམ་པ་ཤེས་ཀྱི་མ་རེད། སུ་དང་སུས་ག་རེ་ག་རེ་ཡིན་པ་ཤེས་ཀྱི་མ་རེད། དེ་འདྲ་ཡིན་ཙང་གཟབ་གཟབ་མ་བྱས་པ་ཡིན་ན་ཡུལ་བྱང་ཆུབ་སེམས་དཔའ་ཅིག་འཕྲད་པ་ཡིན་ན་དེ་ལ་ཁོང་ཁྲོ་ཟ་བ་བྱས་པ་ཡིན་ན་ད་ཉེས་པ་ཆེན་པོ་ཅིག་ད་ལྟ་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འཇོམས་འགྲོ་ར་གསུང་གི་ཡོད་རེད་བ། བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འཇོམས་སའི་ཡུལ་དེ་གཞི་སེམས་ཅན་ལ་བརྟེན་ནས་རེད། དེ་ཡང་སེམས་ཅན་བྱང་ཆུབ་སེམས་དཔའ་ཅིག་བྱང་ཆུབ་སེམས་དཔའ་ཟེར་དུས་མཁྱེན་གྱི་རེད་བ། བྱང་ཆུབ་སེམས་དཔའ་ཟེར་དུས་ག་ལ། འབྲས་བུ་སངས་རྒྱས་ཀྱི་གོ་འཕང་། རེད་བ། དེ་ཐོབ་ནུས་ཀྱི་བློ། དེ་ཡང་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ད་སྡུག་བསྔལ་མནར་ཚུལ་བསམ། རེད་བ། བྱང་ཆུབ་སེམས་དཔའ་ཟེར་ཨ་ལས་ཁོ་རང་བྱང་ཆུབ་སེམས་དཔའ་ངོ་སྤྲོད་ཞུས་པས་ན་དང་པོ་སེམས་ཅན་ཐམས་ཅད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བསམ། རེད་བ། སྡུག་བསྔལ་བསམ་ནས་སྡུག་བསྔལ་བྲལ་འདོད་ཀྱི་བློ་ཅིག་སྐྱེས། བློ་ཅིག་སྐྱེས་ནས་སྡུག་བསྔལ་བྲལ་འདོད་ཀྱི་བློ་སྐྱེས་པ་ཙམ་མ་ཟད་དེ་བྱེད་ངས་བྱེད་དགོས་བསམ། བསམ་བློ་ཅིག་ཤར། བསམ་བློ་ཤར་ཡོང་དུས་ག་ལ་ངས་བྱེད་ཡ་ནུས་པ་འདུག་མི་འདུག་ལྟ་ཡོང་དུས་ནུས་པ་མེད་པ་ཤེས། ད་ནུས་པ་ག་རེ་རེད། སངས་རྒྱས་རེད་ཤག་ད་ངས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་བསམ་པའི་བློ་འདི་ལ་བློ་ཡོད་དེ་ཉིད་འདི་ལ་བྱང་ཆུབ་སེམས་དཔའ་ཟེར་གྱི་རེད། ད་བྱང་ཆུབ་སེམས་དཔའ་ཟེར་དུས་ག་ལ་རྦད་དེ་གསལ་པོ་འདྲ་པོ་དངོས་གནས་ཕ་གི་རྟགས་ཡོད་དེ་ཉིད་རེད། ང་ཚོ་ཡིན་ན་རྟགས་མཚན་མ་ཡོད་དེ་ཉིད་ཅིག་ཡིན་ཁྱབ་པ་ཡོད་མ་རེད། བྱང་ཆུབ་སེམས་དཔའ་ཅིག་ཡིན་ན་ང་རང་ཚོ་ནང་བཞིན་བྱས་ནས་ག་རེ་ཟེར་བ་རེད། ཆགས་པ་ཡོད་དེ་ཉིད་ཞེ་སྡང་ཡོད་དེ་ཉིད་ཅིག་ཡོང་ཆོག་གི་ཡོད་རེད། ཁོང་ཁྲོ་ཟ་མཁན་ཅིག་རེད་བ། ཅིག་ག་རེ་ཟེར་དཔལ་འབྱོར་དང་དེ་ཚོ་ལ་དགའ་བོ་ཡོད་དེ་ཉིད་ཅིག་ཡོང་ཆོག་གི་ཡོད་རེད། དེ་ཡིན་དུས་དེ་ཡོད་པའི་རྒྱུ་མཚན་དུ་བྱས་ནས་ཁོ་བྱང་ཆུབ་སེམས་དཔའ་མ་རེད་ཟེར་ང་ཚོ་ལབ་ཐུབ་ཀྱི་ཡོད་མ་རེད། མེད་པ་ཡིན་དུས་ད་བྱང་ཆུབ་སེམས་དཔའ་སུ་དང་སུ་ཡིན་ཧ་མ་གོ་བ་ཡིན་དུས་ང་ཚོ་གཟབ་གཟབ་མ་བྱས་པ་ཡིན་ན་ནམ་ཞིག་བྱང་ཆུབ་སེམས་དཔའ་ཅིག་ཡུལ་དུ་འཕྲད་བྱས་ནས་ཁོང་ཁྲོ་ཟ་ག་བྱས་པ་ཡིན་ན་ད་ལྟ་དགེ་རྩ་དེ་འཇོམས་འགྲོ་གི་རེད། བསྐལ་པ་སྟོང་དུ་བསགས་པའི་དགེ་རྩ་རང་ཉིད་ཀྱི་དཔེ་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་ཟེར་བ་རེད་ད། མི་ཚེ་གཅིག་སྐད་ཆ་མ་རེད། བསྐལ་པ་ག་རེ་ཟེར་དུས་རབས་གཅིག་སྐད་ཆ་མ་རེད། བསྐལ་པ་སྟོང་དུ་བསགས་པའི་དགེ་རྩ་བསགས་ཡོད་ན། འབྲས་བུ་འདྲ་པོ་སྐྱེ་ཆོག་ཆོག་འདྲ་པོ་འབྲས་བུ་འདྲ་པོ་ལོངས་སྤྱོད་ཆོག་ཆོག་འདྲ་པོ་ཅིག་ཡོད་ན་ཁོང་ཁྲོ་སྐྱེས་པ་དེ་གིས་མེད་པ་བཟོས་བཞག་གི་ཡོད་རེད། འབྲས་བུ་སྐྱེ་འཇུག་གི་ཡོད་མ་རེད། དེ་ཡིན་དུས་ཉེས་པ་ཆེན་པོ་རེད་དོ། དེ་ཡིན་དུས། བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འཇོམས་ཡ་ཁོང་ཁྲོ་འཇོམས་འགྲོ་གི་ཡོད་རེད། དེ་ནས་བསྐལ་པ་བརྒྱ་ལ་སོགས་པའི་དགེ་རྩ་ཡང་ཁོང་ཁྲོ་འཇོམས་འགྲོ་གི་རེད་གསུངས་ཡོད་རེད། ད་ལྟ་སྐབས་སུ་བབ་པ་སྤྱོད་འཇུག་དེ། སྤྱོད་འཇུག་གིས་བསྐལ་པ་སྟོང་དུ་བསགས་པའི་གི་དགེ་རྩ་འཇོམས་ཟེར་ཡ་དེ། རང་ཉིད་སེམས་ཅན་ཐ་མལ་པ་བྱས། རང་ཉིད་སེམས་ཅན་ཐ་མལ་པ་བྱས། ཡུལ་དེ་བྱང་ཆུབ་སེམས་དཔའ་ཅིག་འཕྲད་ནས་ཁོང་ཁྲོ་ཟ་བས་ན་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འཇོམས་ཀྱི་རེད་ཟེར་ལབ་རེད། མཁྱེན་སོང་ང་། ད་བསྐལ་པ་བརྒྱ་ལ་སོགས་པའི་དགེ་རྩ་འཇོམས་ཟེར་ཡ་ཅིག་དབུ་མ་འཇུག་པའི་ནང་ཞིག་གསུངས་ཡོད་རེད། དབུ་མ་འཇུག་པ། ད་ལྟ་དེ་སྤྱོད་འཇུག་དེ་ཞི་བ་ལྷ་གི་སྤྱོད་འཇུག་རེད་བ། དེ་ནས་རྒྱལ་སྲས་ཟླ་བ་གྲགས་པ་གི་དབུ་མ་འཇུག་པ་ཟེར་གྱི་ཡོད་རེད། དེའི་ནང་ལོགས་ལ་བསྐལ་པ་བརྒྱ་ལ་སོགས་པའི་དགེ་རྩ་དེ་ཁོང་ཁྲོ་འཇོམས་ཀྱི་རེད་གསུང་ཡ་ཅིག་ཡོད་རེད། ད་ཁོང་ཁྲོ་བསྐལ་པ་བརྒྱ་ལ་སོགས་པའི་གི་དགེ་རྩ་འཇོམས་ཀྱི་རེད་ཟེར་ཡ་གི་བསྐལ་པ་ཁོང་ཁྲོ་ག་རེ་ཟེར་དགེ་རྩ་འཇོམས་ཡ་གི་ཡུལ་དེ་ཡང་བྱང་ཆུབ་སེམས་དཔའ་ཅིག་རེད། ཡིན་ནའི་རྟེན་དེ་ཡང་བྱང་ཆུབ་སེམས་དཔའ་ཅིག་བཞག་གི་ཡོད་རེད། ད་ལྟ་དེ། དབུ་མ་འཇུག་པའི་ནང་ལོགས་ལ་ཡུལ་དང་རྟེན་གཉིས་ཀ་ལ་བྱང་ཆུབ་སེམས་དཔའ་བཞག་གི་ཡོད་རེད། ཡུལ་དེ་ཡང་བྱང་ཆུབ་སེམས་དཔའ་ཞིག་བྱས། རྟེན་རང་ཉིད་ཡང་བྱང་ཆུབ་སེམས་དཔའ་ཞིག་བྱས། དེ་གཉིས་གཉིས་ཀྱིས་ད་ཅིག་གི་དཔེར་ན་བྱང་ཆུབ་སེམས་དཔའ་སྟོབས་ཆེ་ཡང་འདྲ་བ་ཞིག་ང་ཚོ་ཡིན་ན་བྱང་ཆུབ་སེམས་དཔའ་དེ་ལ་ལམ་ལྔ་ཡོད་རེད་བ། བྱང་ཆུབ་སེམས་དཔའ་དེ་འོ་ད་ལམ་བཞི་གི་བྱང་ཆུབ་སེམས་དཔའ་བཞི་ཡོད་རེད་བ། ཚོགས་ལམ་པ་དང་སྦྱོར་ལམ་པ་དང་མཐོང་ལམ་པ་དང་སྒོམ་ལམ་པ་ཟེར་ལམ་བཞི་འདུག་བ། དེ་གི་བྱང་ཆུབ་སེམས་དཔའ་བཞི་ཡོད་རེད། དེའི་ནང་ནས་ཅིག་ཁོང་ཁྲོ་ཟ་ཡག་གི་བྱང་ཆུབ་སེམས་དཔའ་ཁོང་ཁྲོ་ཟ་ཡག་གི་ད་ཁོང་ཁྲོ་ཡུལ་དེ་ཉིད་ཀྱི་རྟེན་བྱང་ཆུབ་སེམས་དཔའ་བཞག་པ་ཡིན་ན་ཚོགས་ལམ་པ་དང་སྦྱོར་ལམ་པ་དེ་ཚོ་བཞག་གི་ཡོད་རེད། དེ་ཚོ་ལ་ཁོང་ཁྲོ་ཟ་ཡག་ཡོད་ལ་རེད། བྱང་ཆུབ་སེམས་དཔའ་ཡིན་ནའི་ཁོང་ཁྲོ་ཟ་ཡག་ཡོད་རེད། རེད་བ། ཆགས་པ་སྐྱེ་ཡག་ཡོད་རེད། ཁོང་ཁྲོ་ཟ་ཡག་ཡོད་རེད། དེ་ནས་ཅིག་གི་ཕྲག་དོག་སོགས་རེད་དང་དེ་འདྲའི་གི་རིགས་མང་པོ་ཞིག་ཡོང་གི་ཡོད་རེད། ཁོ་ཉོན་མོངས་ཀྱི་གཉེན་པོ་དེ་ཤུགས་ཆེན་པོ་སྐྱེ་ཐུབ་ཡོད་མ་རེད། ད་མཐོང་ལམ་པ་ཟེར་གྱི་ཡོད་རེད། མཐོང་ལམ་པ་དང་སྒོམ་ལམ་པ་ཟེར་བྱང་ཆུབ་སེམས་དཔའ་དེ་སྐྱེས་ཚར་བའི་སྐབས་ལ་བྱང་ཆུབ་སེམས་དཔའ་དེ་ཆགས་པའི་སྐབས་ལ་དེ་ནས་ཁོང་ཁྲོ་སྐྱེ་ཡ་ཡོད་མ་རེད་ད། ཁོང་ཁྲོ་ཟ་ཡ་མེད་ལ་ད། ཁོང་ཁྲོ་ཟ་ཡ་མེད། དེ་ཡིན་དུས་ད་ད་ལྟ་དབུ་མ་འཇུག་པའི་སྐབས་ལ་ཡ། བསྐལ་པ་བརྒྱ་ལ་སོགས་པའི་དགེ་རྩ་འཇོམས་ཟེར་ཡ་ཁོང་ཁྲོ་གིས་འཇོམས་ཟེར་ཡ་གི་འཇོམས་ཡ་གི་ ག་རེ་ཟ། ཁོང་ཁྲོ་འཇོམས་ཟེར་ཡ་དེ་ཡུལ་དང་རྟེན་གཉིས་ཀ་ལ་བྱང་ཆུབ་སེམས་དཔའ་ལ་སྦྱར་གྱི་ཡོད་རེད། ཡུལ་རྟེན་གཉིས་ཀ་ལ་བྱང་ཆུབ་སེམས་དཔའ་སྦྱར། ད་ལྟ་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འཇོམས་ཟེར་ཡ་དེ་རྟེན་ཐ་མལ་པ་ང་རང་ཚོ། ཐ་མལ་པ་གཅིག་གིས་ཡུལ་བྱང་ཆུབ་སེམས་དཔའ་ཅིག་འཕྲད་པས་ན་དེ་ནས་དགེ་རྩ་འཇོམས་འགྲོ་གི་རེད། བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འཇོམས་འགྲོ་གི་རེད་གསུང་གི་རེད་བ། དེ་ཡིན་དུས་ད་ང་ཚོས་གཟབ་གཟབ་མ་བྱས་པས་ན་བྱང་ཆུབ་སེམས་དཔའ་སུ་ཡང་ཧ་གོ་ཡ་ཡོད་མ་རེད་བ། རེད་བ། བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འཇོམས་རེད་བ། དེ་ཡིན་དུས་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ལྡོག་ལ་བལྟ་ཡ་ཡོད་མ་རེད། ཡུལ་ནང་གི་ཡོན་ཏན་རེད་བ། བྱང་ཆུབ་སེམས་ཟེར་ཡ་རྒྱུད་ཀྱི་ཡོན་ཏན་ཅིག་རེད་མ་གཏོགས་ཕྱི་ལོགས་ལ་དཔེ་རྣམ་པ་ཡག་པོ་ཅིག་དང་རྫིག་པོ་ཅིག་དང་ཡིད་དུ་འོང་བའི་ཁྱད་པར་ཡོད་མ་རེད། དེ་ཡིན་དུས་དེ་གཟབ་གཟབ་མ་བྱས་པས་ན། ག་རེ་ཟ། ཡུལ་བྱང་ཆུབ་སེམས་དཔའ་ཅིག་འཕྲད་ནས་དེ་ལ་མཐོང་ཆུང་བཟོ་རེད། ཁྱད་གསོད་བཟོ་རེད། དེ་ལ་ཡང་མ་གུས་པ་བཟོ་རེད། དེ་འདྲ་བྱས་པས་ན་ཉེས་པ་ཆེན་པོ་བསགས་ཀྱི་ཡོད་རེད། དེ་ཡིན་དུས་སྔོན་མ་ལོ་རྒྱུས་ཅིག་བཤད་པས་ན་འདི་འདྲ་རེད་དོ། ལོ་རྒྱུས་འདྲ་པོ་ཡིན་ན་བྱང་ཆུབ་སེམས་དཔའ་ཟེར་དུས་ད་སྔོན་མ་བོད་ལ་ཡིན་ན་གནའ་སྔ་མོ་རེད། ད་གནའ་སྔ་མོ་ལ་ཡ་བོད་ལ་ཡ་དེ་འདྲའི་གསུང་རྒྱུན་ཅིག་ཡོད་ས་རེད། དགེ་སློང་བཞི་སྡེ་ཅིག་ཡོད་ན་དགེ་སློང་བཞི། དགེ་སློང་ད་ཅིག་རབ་ཏུ་བྱུང་བའི་དགེ་སློང་བཞི་སྡེ་ཅིག་ཡོད་ན་དེའི་ནང་ལོགས་ལ་བྱང་ཆུབ་སེམས་དཔའ་ཅིག་ཡོད་རེད་ད་ཟེར་ཡ་ཅིག་ལབ་སྒྲོས་འདྲ་པོ་ཅིག་ད་ཅིག་བཤད་སྒྲོས་འདྲ་པོ་ཅིག་ཡོད་ས་རེད་བ། དེ་འདྲ་ཡོད་དུས་ག་ལ་དེའི་སྐབས་ལ་ཡ་ང་ཚོ་གི་སེ་ར་གི་བླ་མ་ཅིག་ཡོད་རེད། ད་དཔེ་དེ་ད་ལྟ་གི་བླ་བྲང་གི་བདག་པོ་ཅིག་གསུང་གི་ཡོད་རེད། ལུང་རྟོགས་བླ་མ་རིན་པོ་ཆེ་ཞུ་ཡ་ཅིག་ཡོད་རེད། ལུང་རྟོགས་བླ་མ་རིན་པོ་ཆེ་ཟེར་དུས་ད་འཁྲུངས་ས་དེ་ཁམས་ཕྱོགས་མ་ཡིན་པ། ད་སློབ་སྦྱོང་གནང་ས་དེ་དབུས་ལ་ཕེབས་པ། དབུས་སེ་ར་དགོན་པ། ད་སེ་ར་དབུས་ལ་རེད་བ། ད་ཡིན་དུས་ག་ལ་ཁོ་རང་གི་ཕ་ཡུལ་དེ་ཐག་རིང་པོ་ཞེ་པོ་ཅིག་རེད། དེ་ནས་སློབ་སྦྱོང་གནང་བའི་སྐབས་ལ་སྐུ་གཟུགས་དང་དུས་སྐྱོ་པོ་ཡོང་གི་རེད་བ། འཚོ་བའི་མཐུན་རྐྱེན་སྐྱོ་པོ་རེད་བ། ཡིན་དུས་ག་ལ་ཕ་ཡུལ་ཐག་རིང་པོ་ཡིན་དུས་སྐྱོ་པོ་ཡིན་དུས་ག་ལ་ད་ཁོ་རང་དངོས་གནས་བྱང་ཆུབ་སེམས་དཔའ་ཅིག་རེད་འདུག་བ། དངོས་གནས་བྱས་ན་བྱང་ཆུབ་ཀྱི་སེམས་བསྐྱེད་དེ་བྱང་ཆུབ་སེམས་དཔའ་ཅིག་རེད་འདུག་བ། དེ་འདྲ་ཡིན་དུས་ད་ཁོང་ཚོ་གྲྭ་པ་བཞི་ཙམ་ཅིག་མ་གི་ལྷ་ས་ལ་ཕྱིན་རེད་ས། ད་ལྷ་ས་དང་སེ་ར་གཉིས་བར་དུ་ཏོག་ཙམ་ཡོད་རེད། ཡིན་དུས་ག་ལ་ཁོ་རང་གི་ཕ་ཡུལ་ནས་ཡར་ད་ཅ་ལག་འདྲ་པོ་ཅིག་སླེབས་ཡིན་ཟེར་བ། ཕ་ཡུལ་ནས་ད་རིན་པོ་ཆེ་ལ་ཁོ་རང་ཚོ་སྐུ་ཆས་ཅིག་ཕ་ཡུལ་ནས་བཏང་ཡོང་དུས་ད་ལེན་ག་ཕེབས་འདུག་བ། ལྷ་ས་ལ་ལེན་ག་ཕེབས་འདུག་བ། ལེན་ག་ཕེབས་ཡོང་དུས་དེ་ནས་ཅ་ལག་དེ་ཚོ་ཡར་ལེན། དེ་ནས་ལྷ་ས་ལ་ཡར་ག་རེ་ཟེར་བ། ད་སེ་ར་ལ་ཡར་ཡོང་པའི་སྐབས་ལ་ལམ་ཁ་བར་དུ་བ་ལ་ཏོག་ཙམ་ངལ་གསོ་རྒྱག་གི་རེད་བ། ད་ཅ་ལག་དེ་ཚོ་ཁུར་འགྲོ་དགོས་རེད་མ་གཏོགས་མོ་ཊ་ནི་ཡོད་མ་རེད། ག་ཡོད་མ་རེད་བ། ཁུར་འགྲོ་དུས་ག་ལ་ད་ངལ་གསོ་བའི་སྐབས་དེ་ལ་མི་གཅིག་གིས། ད་དེའི་ནང་མི་གཅིག་ཡར་ལངས་བྱས་ནས། ཡ་ད་ང་ཚོ་དེ་མི་བཞི་ཡོད་རེད། དེའི་ནང་ལ་བྱང་ཆུབ་སེམས་དཔའ་ཟེར་མཁན་དེ་ཡོད་རེད་ཟེར་གྱི་ཡོད་རེད། ད་སུ་རེད་ཟེར་དུས་ག་ལ། ལུང་རྟོགས་བླ་མ་རིན་པོ་ཆེ་སྐུ་གཟུགས་སྐྱོ་པོ་ཡོད། ད་ཞལ་རས་དེ་ཚོ་སྐྱོ་པོ་ཅིག་ཁོ་རང་དང་པོ་ནས་ཕུད་བཞག་རེད། ཁྱེད་རང་ད་བྱང་ཆུབ་སེམས་དཔའ་མ་རེད། དེ་ནས་ཁོ་མ་རེད། ཁོ་མ་རེད། ད་ཁོ་རང་ག་ལས་འགྲོ་བྱེད་ཀྱི་ཡོད་རེད་ད། རེད་བ། ད་བྱང་ཆུབ་སེམས་དཔའ་དངོས་གནས་དེ་ཕུད་ཚར་དང་པོ་ཁོ་རང་ནས། བྱས་ཙང་ད་དེ་འདྲ་ཡིན་དུས་ཉེན་ཁ་ཚ་པོ་འདུག་ང་ཚོ་བྱང་ཆུབ་སེམས་དཔའ་ཟེར་དུས་ཕར་ཕྱོགས་ནས་རྦད་དེ་རྫིག་པོ་འདྲ་པོ་ཅིག་རྟགས་མཚན་མ་ཡོད་དེ་ཉིད་ཅིག་ཡིན་ན་ད་འགྲིག་གི་འདུག་ཁོ་བྱང་ཆུབ་སེམས་དཔའ་རེད་ཟེར་ན་གཟབ་གཟབ་བྱེད་ཡ་ཅིག་འདུག་བ། དེ་འདྲ་རེད་མི་འདུག་ད་བྱང་ཆུབ་སེམས་དཔའ་ཟེར་དུས་ཁོ་རང་ཅིག་ནང་གི་ཡོན་ཏན་ཅིག་ཡིན་དུས་ག་ལ་ཕྱི་ལོགས་ལ་རྣམ་འགྱུར་ངན་པ་དེ་ཉིད་དེ་འདྲ་ཡོང་ཆོག་གི་ཡོད་རེད། བྱང་ཆུབ་སེམས་དཔའ་གཉིས་དང་ཞུ་ཡིན་པ། ཚོགས་ལམ་པ་དང་སྦྱོར་ལམ་པའི་གི་རྟོགས་པ་གཉིས་དེ་ཉིད་ཅིག་ཡིན་ནའི་ཁོང་ཁྲོ་ཟ་གི་ཡོད་རེད། རེད་བ། ཁོང་ཁྲོ་ཟ་ཡ་ཡོད་རེད། འདོད་ཆགས་སྐྱེ་ཡ་ཡོད་རེད། ད་ཆགས་པ་ལངས་ཡ་ཡོད་རེད། དཔལ་འབྱོར་ལ་དགའ་པོ་བྱེད་ཆོག་གི་ཡོད་རེད། ད་ཡིན་ནའི་འདི་བྱེད་ཆོག་གི་མ་རེད་ཟེར་ད་མི་ནས་ལབ་ཡོང་དུས་ག་ལ་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ལ་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ་ཟེར་དུས་དངོས་གནས་བྱས་ན་བྱང་ཆུབ་སེམས་དཔའི་སྤྱོད་པ་ཅིག་རེད། བྱང་ཆུབ་སེམས་ཉམས་ལེན་བྱས། ག་རེ་ཟ། བྱང་ཆུབ་སེམས་བསྐྱེད་དེ་ཉིད་གཅིག་གིས་ད་ཉམས་ལེན་བྱེད་ཡ་ཅིག་རེད། ང་ཚོ་གིས་དེ་ཁ་ཐུག་དེ་ལ་བྱེད་ཐུབ་ཡ་ད་དཀའ་ལས་ཁག་པོ་འདུག་བྱས་ཡིན་ནའི་རྗེས་མཐུན་པ་འདྲ་པོ་ཅིག་འགྲོ་དགོས་ཀྱི་རེད། ང་ཚོ་མ་བྱས་པས་ན་ང་ཚོའི་ནང་ད་དཔེར་ན་ང་རང་དཔེ་ཆ་བཞག་ན་ཞོགས་པ་ཡར་ལངས་ཡོང་དུས་ནས་ཁོང་ཁྲོ་ཟ་ཤོག་ཅིག་མི་འདོད་ང་ཚོ། མ་དང་མ་བྱས་པའི་ཚེ་ཅིག་འདྲ་ཆགས་པོ་ཅིག་མ་གཏོགས་གཞན་ང་ཚོ་ཞོགས་པ་ཡར་ལངས་ཡོང་དུས་ནས་ཁོང་ཁྲོ་ཟ་དེ་ཉིད་སོ་ཅིག་མི་འདོད། ཉི་མ་ཉིན་གང་འདྲ་པོ་ཅིག་མ་སྐྱིད་ལྷང་ལྷང་འདྲ་པོ་ཅིག་རེད་བ། ཏོག་ཙམ་ཐུག་ས་ཞེ་དྲག་མེད་དེ་ཉིད་ཅིག་ཡོང་མི་འདོད། རྦད་དེ་ཞི་བདེ་འདྲ་པོ་ཅིག་ཁག་པོ་རེད་ང་ཚོ། ཞོགས་པ་ཡར་ལངས་པ་ནས་དགོང་དག་མ་ཉལ་བར་དུ་དེ་རིང་ད་དངོས་གནས་ཁོ་རང་སེམས་སྐྱིད་པོ་ཅིག་ངང་ནས་མི་ཚེ་སྐྱེལ་ཡ་བྱུང་སོང་བསམ་པ་ཅིག་དཔེ་ཁག་པོ་རེད་དོ། དེ་རྐྱེན་ཆུང་ཆུང་ཅིག་ནས་ཁོང་ཁྲོ་ཟ་ཤོར་ཤོར་རེད་བ། ད་དེ་ཡིན་དུས་ད་དེ་འདྲའི་ཅིག་ཁོང་ཁྲོ་ཟ་བའི་ཁོང་ཁྲོ་དེ་འདྲའི་ང་ཚོ་ལ་གོམས་བསྡད་ཡོད་རེད། ཞེ་པོ་ཅིག་གོམས་བསྡད་ཡོད་རེད། གོམས་བསྡད་དུས་ད་དེ་ལ་ཡང་ཏོག་ཙམ་ཅིག་ཉེས་དམིགས་དེ་བལྟས་བྱས་ནས་དེ་གི་གཉེན་པོ་འདྲ་པོ་མ་བསྒོམས་པས་ན་ཁོང་ཁྲོ་གོམས་པས་ན་དཔེ་མཐའ་མེད་དུ་ཕལ་ཆེར་འུ་ཚོམ་ཅིག་བརླག་མ་ཁེལ་ཡ་ཆགས་འགྲོ་ཡ་ཅིག་ང་ཚོ་གོམས་ཆེ་མེད་ན་ད་དཀའ་ལས་ཁག་པོ་ཆགས་འགྲོ་ཡ་ཅིག་དེ་འདྲ་རེད་བ། དེ་ཡིན་དུས་ད་ལྟ་ང་ཚོ་ཁོང་ཁྲོ་མེད་པ་བཟོ་ཡ་དེ་དཀའ་ལས་ཁག་པོ་ཡོད་དེ་ཡ་དེ་རྒྱུ་མཚན་ག་རེ། སྐྱེ་བ་མང་པོ་ཅིག་ལ་གོམས་བསྡད་རེད། ཁོང་ཁྲོ་འདོད་ཆགས་ཞེ་སྡང་ཕྲག་དོག་བཟོ་ཐུབ་ཞེ་པོ་ཅིག་གོམས་བསྡད་དུས་ད་གཉེན་པོ་ཅིག་གོམས་མེད་དུས་དེ་ད་དཀའ་ལས་ཁག་པོ་རེད་བསམ་པ་ཅིག་སླེབས་ཡོང་གི་འདུག་གང་ཡིན་ཟེར་ན་གོམས་པའི་དབང་གིས་ཡོང་གི་ཡོད་རེད། ད་དེ་མ་གོམས་པ་བྱེད་དགོས་རེད། ད་དེ་མ་གོམས་པ་བྱེད་པ་ལ་ཁོང་ཁྲོ་ཉེས་དམིགས་མ་ཤེས་ན་ཁོང་ཁྲོ་མེད་པ་བཟོ་ཤེས་མ་རེད་བ། ཨ་ལས་ཉེས་དམིགས་ཤེས་དགོས་རེད་བ། ཁོང་ཁྲོ་ཟེར་ཡ་དེ་སྐྱོན་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་པ། ད་ད་ལྟ་དེ་བསྐལ་པ་སྟོང་དུ་བསགས་པ་ཡི་དགེ་རྩ་འཇོམས་འགྲོ་གི་འདུག་དགེ་རྩ་འཇོམས་ཟེར་དུས་ག་ལ་རྦད་དེ་ཁོང་ཁྲོ་དེ་རྒྱུད་ལ་སྐྱེས་པ་དེ་ག་རང་རྦད་དེ་དགེ་རྩ་རྦད་དེ་ཆུ་ཆད་པ་ནང་བཞིན་མེད་པའི་ཆད་པ་སྐད་ཆ་རེད་མི་འདུག་ད་གང་ཡིན་ཟེར་ན་དགེ་རྩ་དེ་གི་འབྲས་བུ་དེ་སྐྱེ་ཡ་ལ་གནོད་ཀྱི་ཡོད་རེད། སྐྱེ་ཆོག་ཆོག་འདྲ་པོ་ཡོད་ན་མེད་པ་བཟོ་ཤེས་པའི་བཟོ་འདྲ་ཅིག་རེད་བ། དཔེར་ན་ང་ཚོ་ད་ང་རང་ཚོ་དཔེ་འདྲ་པོ་ཆ་བཞག་པས་ན་ང་ཚོ་ ཨ་ལས་སེམས་སྐྱིད་པོ་ཅིག་ཡོད་པའི་སྐབས་ལ་དེ་རིང་ང་ཚོ་ཁ་ལག་ཞིམ་པོ་བཟོ་གིན་ད་ཟ་ཞིག་རེད་བ། སེམས་སྐྱིད་པོ་ཅིག་ཡོད་པའི་སྐབས་ལ་ཁ་ལག་ཞིམ་པོ་ཞིག་བཟོས། ཁ་ལག་ཞིམ་པོ་དེ་ཅོག་ཙེ་སྒང་བཀྲམ་ཚར་བའི་རྗེས་ལ་ཕར་ཚུར་སྐད་ཆ་ཅིག་བཤད་བྱས་ནས་སྐད་ཆ་བཤད་ངེས་གཏན་གྱི་ཐོག་ནས། སྐད་ཆ་བཤད་ངེས་གཏན་གྱི་ཐོག་ནས་ཁོང་ཁྲོ་ཟ་བྱས་ནས་ཁ་ལག་གཏོར་བཞག་དེ་འདྲ་ཡོང་གི་རེད་བ། ཁ་ལག་ཕར་གཏོར་བས་ཅོག་ཙེ་ཁོ་རང་སྟོབས་རྒྱུག་ལོག་ཤོར་བ་དེ་འདྲ་ཡོད་རེད་བ། ད་དེ་ག་རེ་བཟོས་རེད། དེ་ག་རེ་བྱས་སོང་། ཁ་ལག་རྩ་བ་ཉིད་དུ་ཟ་ཡ་མེད་པ་བཟོས་ཡོད་མ་རེད་བ། ནང་ལ་ཁ་ལག་ཡོད་བཟོ་ཡ་ཡོད་རེད་བ། ཡིན་ནའང་ཡང་བསྐྱར་བཟོ་རྒྱུ་ཁེལ་སོང་། ཡང་བསྐྱར་བཟོ་མ་བྱས་རང་བྱས་རེད་བ་ཁོ། ཨོ་དེ་འདྲས་ཅིག་ད་དགེ་རྩ་འཇོམས་སྟངས་དེ་དེ་འདྲས་རེད་ཤག་མ་གཏོགས་རྩ་བ་ཉིད་ནས་རྦད་དེ་བཀག་པའི་དོན་རེད་མི་འདུག་དེ་རེད་བ། དེ་ཅིག་མཁྱེན་པ་གནང་དགོས་རེད། ད་ལྟ་བསྐལ་པ་སྟོང་དུ་བསགས་པ་ཡི། ག་རེ་ཟ། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་བྱས་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ད་སྤྱོད་འཇུག་གི་གསུང་ཡག་གི་གཞུང་དེ་ཡུལ་བྱང་ཆུབ་སེམས་དཔའ་ཅིག་འཕྲད་ན་ཟེར་གྱི་ཡོད་རེད་ད། སྤྱིར་བཏང་ང་ཚོ་ནང་ཕན་ཚུན་ཐ་མལ་པ་ནང་ཕན་ཚུན་གཅིག་ལ་ཁོང་ཁྲོ་ཟ་བས་ན་དེ་འདྲས་འཇོམས་པའི་སྐད་ཆ་མ་རེད། ང་རང་ཚོ་ནང་ཕན་ཚུན་ད་དངོས་གནས་ཆགས་སྡང་རགས་པའི་གཞན་དབང་དུ་འགྲོ་དུས་ང་རང་ཚོ་ནང་ཕན་ཚུན་ཁོང་ཁྲོ་ཟ་གི་འདུག་ཕར་ཁོང་ཁྲོ་ཟ་ཚུར་ཁོང་ཁྲོ་ཟ་གི་ཡོད་རེད་ཅེ། ཡིན་ནའི་དེའི་དཔག་ཚོད་ཀྱི་དགེ་རྩ་འཇོམས་འགྲོ་གི་ཡོད་རེད། གནོད་ཀྱི་ཡོད་རེད་ད། ནང་ཁོང་ཁྲོ་བརྒྱུད་ནས་ཁོང་ཁྲོ་ཟ་ནས་ཉེས་པ་དེ་མེད་ཟེར་གྱི་ཡོད་མ་རེད་ད། ཡིན་ནའི་ད་ལྟ་དེ་ཡུལ་ཁྱད་པར་ཅན་ཅིག་ལ་ཡ་མ་འཕྲད་པ་བྱེད་ཡ་དེ་བྱས་ཙང་ད་དེ་གཟབ་གཟབ་མ་བྱས་པས་ན་ག་དུས་འཕྲད་ཀྱི་སུས་ཧ་གོ་མ་རེད། ངས་ད་ལྟ་དཔེ་ཞུས་ཡིན་པ། བྱང་ཆུབ་སེམས་དཔའ་ཅིག་ཕུད་སོང་ང་། དང་པོ་ཁོ་རང་ནས་ཕུད་ཤག་རེད། རེད་བ། ད་དེ་ལ་མཐོང་ཆུང་བྱས་ཚར་སོང་ང་། གང་ཡིན་ཟེར་ན་ཁོ་རྡོག་ལ་བཏགས་ཡོད་རེད། རྡོག་བཏགས་ཡ་ཡོད་མ་རེད་ཡ། རྡོག་བཏགས་ཡ་ཞེ་དྲག་ཡོད་མ་རེད། དེ་ཡིན་དུས་ག་ལ་དེ་གནའ་སྔ་མོ་གི་ཆེད་རེད་རོ། ད་བྲོ་མ་ཤོར་གོང་དུ་བ་ལས་ང་ཚོ་གི་ད་སེ་ར་ནང་བྱང་ཆུབ་སེམས་དཔའ་དེ་འདྲའི་མཚན་གཞི་བཟུང་ཡ་གི་གང་དགེ་སློང་ཅིག་ཡོད་རེད། དབུས་དཔལ་གྱི་ཁམས་ཕྱོགས་ཀྱི་རྒྱན་ཅིག་འདུག་དངོས་གནས་ཞལ་རས་དང་དེ་ཚོ་ལྟ་བས་ན་ཨ་ཡེ་མཐོང་ཆུང་བྱས་རེད། ཕྱི་ལོགས་དེ་བ་སླེབས་པས་ན་ནས་ཅིག་གི་ག་རེ་ངས་ག་དུས་རེ་ཅིག་ལ་པར་ཅིག་མཇལ་སོང་། པར་མཇལ་ཡོང་དུས་པར་དེའི་ནང་ལོགས་ལ་ད་མ་ཁམས་ཕྱོགས་ཀྱི་རྒྱན་རེད་ཤག་ཞལ་རས་དང་ཅིག་ཡོད་རེད་བ། དེ་ཚོ་གང་དཔེ་སྐྱོ་པོ་ཅིག་འདུག་རེད་བ། ད་དེ་ལ་རྡོག་ལ་བལྟ་ཕྱིན་པས་ན་ད་ང་ཚོ་དཔེ་ཟ་ཡ་རེད་ཤག་དེ་འདྲ་ཡིན་དུས་ད་གཟབ་གཟབ་བྱེད་དགོས་ཡ་ཅིག་དེ་ནས་དམ་དུས་ནམ་ཡང་ཁོང་ཁྲོ་མི་ཟ་ཡ་བྱེད་ཡ་ཅིག་རེད་བ། གལ་ཏེ་ཁོང་ཁྲོ་ཟ་བའི་དབང་དུ་བཏང་བས་ན་ལམ་སང་འགྱོད་པ་བྱེད་ཡ་ཅིག་འགྲིག་མ་སོང་ཟེར་ཡ་ཅིག་ཡོད་རེད་བ། བཟོད་པ་སྒོམ་ལབ་དུས་བཟོད་པ་སྒོམ་ཟེར་ཡ་དེ་ག་འདྲས་སྒོམ་དགོས་ལབ་ན། རབ་བྱུང་ན་ནི་རྩ་བ་ཉིད་ནས་དཔེ་དེ་སེམས་མ་འཁྲུག་པ་ཅིག་དགོས་ཀྱི་ཡོད་རེད། ཕ་རོལ་པོ་གནོད་པ་བྱས་ནའི་འདྲ། རང་གི་རྒྱུད་ལ་ན་ཚ་བྱུང་ནའི་འདྲ། རྐྱེན་བར་ཆད་བྱུང་ནའི་འདྲ། རེད་བ། དེ་ནས་ཅིག་གི་ག་རེ་བྱས་ནས་སེམས་མ་འཁྲུག་པ་ཅིག་དགོས་ཀྱི་ཡོད་རེད། དེ་ད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ང་ཚོ། རེད་བ། ཞེ་པོ་ཅིག་གོམས་བསྡད་དུས་དཔེ་དཀའ་ལས་ཁག་པོ་རེད། གལ་ཏེ་ད་ཅིག་ཁོང་ཁྲོ་ཟ་བའི་དབང་དུ་བཏང་ནས་དེ་རྗེས་ལ་ལམ་སང་འགྲིག་མ་སོང་བསམ་པ་ཅིག་སྒོམ་པས་ན་བཟོད་པ་སྒོམ་པ་ཟེར་གྱི་རེད། བཟོད་པ་སྒོམ་པ་དེ་ལ་རིམ་པ་གཉིས་འདྲ་པོ་ཅིག་བཞག་ཆོག་གི་འདུག་འགྲིག་མ་སོང་བསམ་པ་ཅིག་འོ་ད་ངས་དཔེ་བསགས་སོང་ད་འགྲིག་མ་སོང་བསམ་པ་ལམ་སང་ཁོ་རང་ཅིག་ཡོད་ར་འགྱོད་པ་སླེབས་ཡ་ཅིག་འདུག་འོ་དེ་ལ་བཟོད་པ་སྒོམ་པ་བཞག་ཆོག་གི་འདུག་མཁྱེན་སོང་ང་། དེ་ཡིན་དུས་ད་དེ་ཁོང་ཁྲོ་དེ་ཁོང་ཁྲོ་ཉེས་དམིགས་གཅིག་དེ་རེད། མཁྱེན་སོང་ང་། ད་དེ་ད་ལྟ་དབུ་མ་འཇུག་པའི་ནང་ཞུ་ཡ་དེ་ཡང་བསྐལ་པ་བརྒྱ་ལ་སོགས་པའི་ཁོང་ཁྲོ་འཇོམས། བསྐལ་པ་བརྒྱ་ལ་སོགས་པའི་གི་ད་དགེ་རྩ་འཇོམས་ཀྱི་རེད་ཟེར་བརྗོད་པ་དེ་ཡང་ཡུལ་དེ་ཡང་བྱང་ཆུབ་སེམས་དཔའ་རེད། རྟེན་རང་ཉིད་ཡང་བྱང་ཆུབ་སེམས་དཔའ་ཅིག་བཞག་དགོས་ཀྱི་འདུག་བྱང་ཆུབ་སེམས་དཔའ་སྟོབས་ཆེ་ཆུང་ཡོད་རེད་བ། བྱང་ཆུབ་སེམས་དཔའ་ནང་ལོགས་ལ་དཔེར་ན་བྱང་ཆུབ་སེམས་དཔའ་ཚོགས་ལམ་པ་ཡིན་ན་ཚོགས་ལམ་པ་ནང་ཕན་ཚུན་ཁོང་ཁྲོ་ཟ་ཆོག་གི་རེད་བ། སྦྱོར་ལམ་པ་ཡིན་ན་སྦྱོར་ལམ་པ་ནང་ཕན་ཚུན་ཁོང་ཁྲོ་ཟ་ཆོག་གི་ཡོད་རེད་བ། ཚོགས་ལམ་པ་དང་སྦྱོར་ལམ་པ་གི་ཡང་མཐོང་ལམ་པ་ལའང་ཁོང་ཁྲོ་ཟ་ཆོག་གི་ཡོད་རེད། མཐོང་ལམ་པ་དང་སྒོམ་ལམ་པ། ཡིན་ན་ཡང་ཡུལ་ལ་རེད། ཡུལ་ལ་ཁོང་ཁྲོ་ཟ་ཡ་ཡོད་མ་རེད་བ། ངས་ད་ལྟ་ཞུས་ཡིན་པ། མཐོང་ལམ་པ་དང་སྒོམ་ལམ་པ་ལ་ཁོང་ཁྲོ་ཟ་ཡ་མི་འདུག་ད་ཚོགས་ལམ་དང་སྦྱོར་ལམ་སྐབས་ལ། འོ་ད་དེ་ཚོའི་ནང་ཕན་ཚུན་ལ་ཁོང་ཁྲོ་ཟ་བས་ན་ཁོང་ཁྲོ་ག་རེ་ཟ་བ་རེད། བསྐལ་པ་བརྒྱ་ལ་སོགས་པ་འཇོམས་འགྲོ་གི་རེད། ད་དེ་ཁོང་ཁྲོ་ཉེས་དམིགས་གཅིག་དེ་རེད། ཁོང་ཁྲོ། ད་ང་ཚོ་ནང་ཕན་ཚུན་ཁོང་ཁྲོ་ཟ་བས་ན་ད་དགེ་རྩ་འཇོམས་གི་མ་རེད་ཟེར་བ་མ་ད། དགེ་རྩ་ཁོ་རང་གི་དཔག་ཚོད་གང་དགེ་རྩ་འཇོམས་འགྲོ་གི་རེད། དེ་རེད་ཤག་གནོད་པ་བྱེད་ཀྱི་ཡོད་རེད། མཁྱེན་སོང་ང་། ད་དེ་གི་ཁོང་ཁྲོ་ཉེས་དམིགས་གསུང་ཡ་དེ་རེད་ཤག་ཁོང་ཁྲོ་ཉེས་དམིགས་གསུང་། ད་དེའི་གཞུག་གུ་དེ་ལ་ཁོང་ཁྲོ་ཉེས་དམིགས་དང་། ཨོ། རེད། རེད། སྤྱིར་བཏང་འགྱོད་པ་ཟེར་ཡ་དེ་རེད་བ། ཨ་ལས་ཨོ། འགྱོད་པ་དང་བཟོད་པ་དང་ཁ་ཁ་ད་བྱ་དགོས་རེད་རོ། ད་ལྟ་དེ་བཟོད་པ་ལབ་དུས་བྱས་ཙང་འགྲིག་མ་སོང་ཟེར་ཡ་ཞིག་མ་གཏོགས། ད་ངས་ད་གིན་ཁོ་ལ་ལུང་བསྟན་པ་ཡིན། ང་ཁོང་ཁྲོ་ཟ་སོང་འགྲིག་མ་སོང་བསམ་པ་ཞིག་ད་འགྱོད་པ་ལབ་དུས་ག་ལ། འགྱོད་པ་ཟེར་དུས་ག་ལ་ངས་སྡིག་པ་དེ་བསགས་ནས་དེ་གི་འབྲས་བུ་ང་ལ་མྱོང་དགོས་ཀྱི་འདུག་དཔེ་བསགས་སོང་བསམ་པ་ཞིག་ད་འགྱོད་པ་ཟེར་གྱི་འདུག་འགྱོད་པ་དང་ཏོག་ཙམ་ཁ་ཁ་འགྲོ་གི་རེད། ད་གིན་དེ་ང་འགྲིག་མ་སོང་བསམ་པ་ཞིག་མ་གཏོགས་རྣམ་སྨིན་གྱི་འབྲས་བུ་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད། འགྱོད་པ་སླེབས་དུས་རྣམ་སྨིན་གྱི་འབྲས་བུ་བསམ་བློ་བཏང་གི་འདུག་འགྱོད་པ་ལབ་དུས་ཨོ་འགྲིག་མ་སོང་། དེ་བྱས་པའི་འབྲས་བུ་དེ་ང་ལ་མྱོང་གི་རེད། རེད་བ། དེ་ཡི་འབྲས་བུ་སྡུག་བསྔལ་ཆེན་པོ་ཅིག་ང་ལ་མྱོང་གི་རེད། འགྲིག་མ་སོང་བསམ་པ་དེ་འགྱོད་པ་བྱས། ད་ད་གིན་བསྔོ་བྱེད་ཡོད་རེད་བ། ད་ཁོང་ཁྲོ་ཟ། ང་ཚོ་ཁོང་ཁྲོ་ཟ་ཆོག་གི་ཡོད་རེད་བ། ཡ་ཁོང་ཁྲོ་ཟ་གི་ཡོད་རེད་བ། ཁོང་ཁྲོ་ཟ་བའི་སྐབས་ལ་སྐད་ཆ་དེ་རྗེས་དེ་ག་རང་འགྲིག་མ་སོང་བསམ་པ་བྱས། བློ་སླེབས་སོང་ན་དེ་བཟོད་པ་རེད། དེ་ཡོད་པ་ཡིན་ན་སེམས་འཁྲུག་གི་མ་རེད་བ། བཟོད་པ་ལབ་དུས་ག་ལ་སེམས་མ་འཁྲུག་གི་ཡོད་མ་རེད། ད་གིན་དེ་ཅིག་ཁོང་ཁྲོ་ཟ་བསྡད་བསྡད་པས་ན་སུ་རྦད་དེ་དེ་མ་ཞི་བར་དུ་འཁྲུག་བསྡད་ཀྱི་མི་འདུག་ང་ཚོ་སེམས་འཁྲུག་བསྡད་ཀྱི་འདུག་སེམས་འཁྲུག་བསྡད་ཀྱི་འདུག་སྐད་ཆ་བཤད་དུས་ཡིན་ན་སྐད་ཆ་འདྲ་མ་འདྲ་བཤད་བསྡད་ཡ་ཅིག་དང་ལུས་མ་བདེ་བ་ཆགས་དུས་གང་ག་ལོ་མ་བཟོད་པ་ཡིན་ཙང་སེམས་ཆགས་ད་ཅིག་ཆགས་འགྲོ་གི་རེད། ད་འགྲིག་མ་སོང་བསམ་ཡོང་དུས་ག་ལ་སེམས་བག་ཕེབས་བསྡད་ཡོད་རེད། བག་ཕེབས་པོ་རེ་ཆགས་བསྡད་ཡོད་རེད། འགྲིག་མ་སོང་བསམ་དུས་ག་ལ་སེམས་ནང་ལ་བག་ཕེབས་པོ་རེ་ཆགས་ཀྱི་ཡོད་མ་རེད། ཆགས་ཀྱི་ཡོད་རེད་ཡོད་མ་རེད། དེ་དང་ད་ལྟ་འགྱོད་པ་ཟེར་དུས་ཁ་ཁ་བྱེད་དགོས། འགྱོད་པ་ལབ་དུས་ག་ལ་ད་ངས་འདི་བསགས་སོང་། དེའི་འབྲས་བུ་ཟེར་ཡ་ཡོད་རེད། འབྲས་བུ་དེ་དེ་འདྲའི་མྱོང་གི་རེད་པས་བསགས་སོང་བསམ་པ་ཅིག་དཔེར་ག་རེ་ཟེར་བ་རེད། ད་ང་ཚོ་ཁ་ནང་ལོགས་ལ་དུག་ཕྱིན་པ་ཡིན་ན། དུག་ཕྱིན་པ་ཡིན་ན་ང་ཤི་གི་རེད་བསམ་པའི་འཇིགས་སྣང་ཡོད་རེད། ད་ངའི་ཁ་ལ་དུག་འགྲོ་སོང་། ད་ང་ད་ཤི་རྒྱུ་མ་གཏོགས་མེད་བསམ་པའི་འཇིགས་སྣང་སླེབས་ཡ་ཅིག་འདུག་དེ་ནང་བཞིན་བྱས་ནས་ངས་སྡིག་པ་དེ་བསགས་སོང་། དེའི་འབྲས་བུ་དེ་འདྲ་མྱོང་གི་རེད་བསམ་པའི་འཇིགས་སྣང་དེ་ད་འགྱོད་པ་བསགས། ཏོག་ཙམ་ཁྱད་པར་འགྲོ་གི་འདུག་དེ་སོང་། འོ་ཡ། ད་འདི་རྩ་བ་དང་པོ་དེ་གི་ཞེ་སྡང་གི་ཉེས་དམིགས་དེ་གསུངས། ཞེ་སྡང་གི་ཉེས་དམིགས། ད་དེའི་གཞུག་གུ་དེ་ལ་རྩ་བ་གཅིག་ཞུས་པས་ན། ཞེ་སྡང་ལྟ་བུ་སྡིག་པ་མེད་ཟེར་གྱི་འདུག་ཞེ་སྡང་ལྟ་བུ་སྡིག་པ་མེད། བཟོད་པ་ལྟ་བུ་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ཟེར་གྱི་རྩ་བ་ཚིགས་བཅད་གཅིག་འདུག་བ། ཚིགས་སུ་བཅད་པ་གཅིག་འདུག་བ། འོ་ད་དེ་ཞེ་སྡང་ལྟ་བུ་སྡིག་པ་མེད་ཟེར་གྱི་ད་ད་ལྟ་དེ་དེའི་སྔོན་ལ་ཞུས་སོང་བ། ཞེ་སྡང་ལངས་པ་ཡིན་ན་དགེ་བ་འདི་འདྲ་འཇོམས་འགྲོ་གི་ཡོད་རེད། རེད་བ། དགེ་བ་འཇོམས་པ་མ་ཟད་རྦད་དེ་སོ་སོ་མི་སྐྱིད་པ་བཟོ་ཡ་དེ་ཐག་ཆོད་པ་རེད་བ་ད། ཞེ་སྡང་ལངས་ཚར་བའི་རྗེས་ལ་དགེ་བའི་གི་ད་དུས་ཚོད་ད་གནོད་པ་དེ་བཤད་མ་དགོས་པ་བྱས། གནས་སྐབས་འཕྲལ་སེལ་ཡིན་ན་སོ་སོ་མ་སྐྱིད་པ་བཟོ་ཡ་དེ་དཀའ་ངལ་ཆེ་ཤོས་བཟོ་མཁན་ད་ཞེ་སྡང་རེད་དོ། རེད་བ་ང་ཚོ། ད་དེ་ཡོང་ཡ་གི་རྩ་བ་འདྲ་བོ་དེ་ཆགས་པས་བཟོ་དགོས་པ་རེད། བྱས་ཡིན་ནས་གཙོ་བོ་གང་དུ་ཞེ་སྡང་ལངས་བསྡད་པའི་སྐབས་ལ་རྦད་དེ་དེ་ཉིན་མོ་དེ་ལ་ལྟོ་ཆས་ནས་བྲོ་བ་མེད་པ་གང་ཡིན་ན་མ་སྐྱིད་པ་བཟོ་ཡ་དེ་ཞེ་སྡང་བཟོ་གི་འདུག་བ། བྱས་ཙང་ཞེ་སྡང་ལྟ་བུ་སྡིག་པ་མེད་ཟེར་ཡ་གི་རང་རྒྱུད་ལ་དགེ་རྩ་ཡང་གནོད་ཡ་གཅིག་དེ་ནས་རང་ཉིད་ཀྱི་གནས་སྐབས་ཀྱི་སེམས་བདེ་སྐྱིད་ཡང་གང་ག་གཏོར་བཤིག་ཅིག་རེད་དོ། དཔེར་ན་ང་ཚོ་འདི་ཡོད་པ། སྲིད་པ་འཁོར་ལོ་ཅིག་མི་འདུག་སྲིད་པ་འཁོར་ལོ་ནང་ལོགས་ལ། འདོད་ཆགས་ཞེ་སྡང་གཏི་མུག་གི་མཚོན་དོན་དེ་ག་རེ་བྲིས་འདུག་ཕག་པ་དང་སྦྲུལ་དང་། བྱ་བྲིས་འདུག་བྱ་བྲིས་འདུག་འོ་བྱ་བྲིས་འདུག་དེའི་ནང་ལས་ཞེ་སྡང་གི་མཚོན་དོན་འདྲ་བོ་དེ་སྦྲུལ་དེ་བྲིས་ཡོད་རེད། སྦྲུལ། སྦྲུལ་ལབ་དུས་ང་ཚོ་སོ་བརྒྱབ་ནས་ཀྱང་མ་བརྒྱབ་ནས་ཁོ་སྦྲུལ་ལབ་ཚར་བའི་རྗེས་ལ་ང་ཚོ་མཐོང་དུས་སྐྲག་ཡོང་འདུག་རེད་བ། ཞེ་སྡང་། མི་འདུག་ཞེ་སྡང་སྦྲུལ་ཟེར་སྦྲུལ་འདྲ་བོ་མཐོང་ཡོང་དུས་འོ་ད་དེ་བསམ་པས་མཐོང་ཡོང་དུས་ནས་སྐྲག་སྣང་སླེབས་ཡ་ཅིག་འདུག་དེ་ནང་བཞིན་ཞེ་སྡང་ལངས་སྡོད་མཁན་གྱི་མི་དེ་གདོང་དམར་པོ་ཆགས་འགྲོ་གི་རེད། མི་སུ་ཡིན་ནས་མཐོང་དུས་སྐྲག་འགྲོ་ཡ་ཅིག་ཡོང་གི་རེད་བ། མི་ཡིན་ནས་མ་དགའ་བ་ཆགས་འགྲོ་ཡ་ཅིག་མི་འདུག་སོ་སོ་ཡིན་ནས་མ་སྐྱིད་པ། མི་ཡིན་ནས་མ་སྐྱིད་པ་བཟོ་ཡ་ཅིག་ད་ཞེ་སྡང་ཟེར་མཁན་དེ་དེ་འདྲ་ཅིག་རེད། ཞེ་སྡང་གི་བྱེད་ལས་འདྲ་བོ་དེ་རང་ཉིད་རང་གཞན་གཉིས་ཀ་མ་སྐྱིད་བཟོ་བ་ད། དེ་ཡིན་དུས་ཞེ་སྡང་ལྟ་བུ་སྡིག་པ་མེད་ཟེར་བཞག་གཅིག་ནས་དགེ་རྩ་འཇོམས་འགྲོ་ཡ། གཉིས་ནས་རང་མ་སྐྱིད། གསུམ་ནས་གཞན་མ་སྐྱིད་པ་བཟོ་མཁན་གྱི་ད་ཉོན་མོངས་ཅིག་རེད་བཞག་ཞེ་སྡང་ལྟ་བུ་སྡིག་པ་མེད། ད་བཟོད་པ་ལྟ་བུ་དཀའ་ཐུབ་མེད། ད་བཟོད་པ་ད་ལྟ་དེ་རེད། བྱས་ཙང་དཀའ་ངལ་ག་རེ་འཕྲད་པ་ཡིན་ན་ཡང་འགྲིག་གི་རེད་བསམ་པ་ཅིག་ཡོད་རེད། གང་ཡང་ཡོད་མ་རེད་བསམ་པའི་སེམས་བག་ཕེབས་པོ་ཅིག་འདུག་བ། དེ་ལ་བཟོད་པ་ཟེར་གྱི་ཡོད་ད། དེ་ཡོད་པ་ཡིན་ན་ག་རེ་ནས་བྱེད་ཐུབ་ཀྱི་རེད། ལས་ཀ་ག་རེ་ཡིན་ན་ཁུངས་སྐྱེལ་ཐུབ་ཀྱི་རེད། བཟོད་པ་ཡོད་ན་དཔེ་དེ་བྱ་བ་ག་རེ་ཡིན་ནའི་སྒྲུབ་ཐུབ་ཡ་ཅིག་ཡོད་མ་རེད། རེད་བ། རེད་བ། ཡང་ང་ཚོ་བཟོད་པས་ཀྱི་ཕུང་བསྡད་ཀྱི་འདུག་ང་ཚོ་བྱ་བ་ག་རེ་ཡིན་ནའི་འགོ་ཁུངས་སྐྱེལ་མ་ཐུབ་ཡ་དེ་བཟོད་པ་མེད་ཙང་ཆགས་འགྲོ་གི་ཡོད་རེད། བཟོད་པ་ཡོད་ན་ད་ལས་ཀ་ག་རེ་འགོ་བཙུགས་པ་ཡིན་དེ་ཁུངས་སྐྱེལ་ཐུབ་ཡ་ཅིག་ཡོང་གི་ཡོད་རེད། རེད་བ། དེ་ཡིན་དུས་བཟོད་པ་ལྟ་བུ་དཀའ་ཐུབ་མེད། ཞེ་སྡང་ལྟ་བུ་སྡིག་པ་མེད། མཁྱེན་སོང་། དེ་ནས་ཞེ་སྡང་གིས་གཅིག་ག་རེ་བཟོ་བ་རེད་ཟེར་ན། ང་ཚོ་གཞན་ལ་བརྩེ་བའི་བློ་དེ་འགག་གི་ཡོད་རེད། ང་ཚོ་གཞན་ལ་བརྩེ་བའི་བློ་ཟེར་ཡ་དེ་བྱང་ཆུབ་ཐོབ་པའི་རྒྱུ་ཡོད་ན་མེད་ན་དེ་བྱང་ཆུབ་ཟེར་ཡ་སངས་རྒྱས་ཀྱི་གོ་འཕང་ཟེར་གྱི་འདུག་སངས་རྒྱས་ཀྱི་གོ་འཕང་ཟེར་ཡ་གི་ཐོབ་ཡ་གི་རྒྱུ་ཡོད་ན་མེད་ན་དེ་བྱང་ཆུབ་སྙིང་རྗེ་ཆེན་པོ་དེ་རེད། སྙིང་རྗེ་ཆེན་པོ་སྐྱེ་ཡ་གི་བཀག་ཡ་གི་རྒྱུ་ཡོད་ད་རྐྱེན་ཡོད་ན་མེད་ན་དེ་ཞེ་སྡང་དེ་རེད་ཤག་བྱས་ཙང་ཞེ་སྡང་དེ་སྡིག་པ་ཆེན་པོ་རེད་དོ། ཞེ་སྡང་ལྟ་བུ་སྡིག་པ་མེད་ཟེར་ཡ་དེ། སྡིག་པ་ལབ་དུས་ག་ལ་གནོད་པ་ཟེར་གྱི་ཡོད་རེད། སོ་སོ་ལ་གནོད་པ། གནོད་ཚབས་ཆེན་པོ། རེད་བ། གནོད་ཚབས་ཆེན་པོ་ཟེར་གྱི་འདུག་སྡིག་པ། སྡིག་པ་ལབ་དུས་ག་ལ་ལུས་ཀྱི་སྡིག་པ་ཡོད་རེད། ངག་གི་སྡིག་པ་ཡོད་རེད། ཡིད་ཀྱི་སྡིག་པ་ཡོད་རེད། སྡིག་པ་ཟེར་དུས་སོ་སོ་ལ་གནོད་ཀྱི་ཡོད་རེད། ད་གང་ལྟར་གནོད་པ་དེ་ལ་སྡིག་པ་ཟེར་མིང་བཏགས་ཀྱི་འདུག་བྱས་ཙང་ད་ཞེ་སྡང་གིས་སོ་སོ་དགེ་བ་འཇོམས་ཀྱི་འདུག་རང་མ་སྐྱིད་པ་བཟོ་གི་འདུག་གཞན་མ་སྐྱིད་པ་བཟོ་གི་འདུག་དེ་ནས་རང་ལ་ཡང་གཞན་ལ་བརྩེ་བའི་བློ་ཡང་སྐྱེ་འཇུག་གི་མི་འདུག་ད་དཔེ་ཉེས་པ་ཆེན་པོ་རེད་ཤག་ད་བཟོད་པ་ལབ་དུས་དེ་འདྲས་ཅིག་འགྲིག་གི་རེད་བསམ་པའི་བློ་ཡོད་ན་གཞན་ལ་བརྩེ་བའི་བློ་ཡང་ཡོང་གི་རེད། རེད་བ། གཞན་ལ་བརྩེ་བའི་བློ་སྐྱེ་ཐུབ་ཀྱི་རེད། དེ་ནས་རང་ཉིད་དཀའ་ངལ་ག་རེ་འཕྲད་ན་ཡང་གདོང་ལེན་བྱེད་ཐུབ་ཀྱི་ཡོད་རེད། གདོང་ལེན་བྱས་པ་ལ་བརྟེན་ནས་མཐར་ཅིག་སོ་སོ་གི་འདོད་པའི་དོན་མཐར་ཕྱིན་པ་ཞིག་གྲུབ་ཐུབ་ཀྱི་ཡོད་རེད། བྱས་ཙང་བཟོད་པ་ལྟ་བུ་དཀའ་ཐུབ་མེད། རེད་བ། དཀའ་ལས་ཁག་པོ་ཡོད་བསྡད་པ་གང་ག་བཏུལ་ཐུབ་མཁན་འདྲ་བོ་དེ་བཟོད་པ་དེ་རེད་ཤག་རེད་བ། ང་ཚོ་དཔེར་ན་མི་ཡིན་ཚར་བའི་རྗེས་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ་མཚོན་པའི་ད་སྡུག་བསྔལ་མང་པོ་ཡོང་ཡ་ཅིག་ང་ཚོ་ཡོང་ཡ་ཡིན་པ་ཐག་ཆོད་རེད་བ། གང་ཡིན་ཟེར་ན་ལུས་རྟེན་དེ་སྡུག་བདེན་རེད་ཟེར་ལབ་ཚར་བ། ལུས་ཀྱི་ཕུང་པོ་དེ་སྡུག་བདེན་རེད་ལབ་ཚར་བ། ལུས་ཀྱི་ཕུང་པོ་དེ་སྡུག་བདེན་ཡིན་ཙང་དེ་ལ་བརྟེན་མཁན་གྱི་ད་གཅིག་གི་འཁོར་བའི་ཡོ་བྱད་གང་ག་སྡུག་བདེན་ཤ་སྟག་ཆགས་བསྡད་ཡོད་རེད་མ་གཏོགས་རྦད་དེ་བདེ་བའི་རང་བཞིན་ཅིག་མེད་པ། རེད་བ། ལུས་ཁོ་རང་སྡུག་བསྔལ་གྱི་རང་བཞིན་རེད་ལབ་ཚར་བའི་རྗེས་ལ་དེ་ལ་བརྟེན་ཡག་གི་ད་འཚོ་བའི་ཡོ་བྱད་ག་རེ་ཡོད་ནས་བཟང་པོ་ག་ཚད་ཅིག་ཡོད་པ་ཡིན་ན་ཡང་དེ་ཚོ་གང་ག་སྡུག་བསྔལ་རང་བཞིན་མ་གཏོགས་མེད་པ་རེད། མེད་པ་ཡིན་དུས་གྲ་མ་འགྲིག་པ་ཅིག་ཡོང་རྒྱུ་ཡོད་པ་ཐག་ཆོད་པ་རེད་བ། ད་ཐག་ཆོད་པ་ཅིག་ཡིན་དུས་དེ་འགྲིག་གི་རེད་བསམ་པ་ཅིག་བློ་དགོས་རེད། ཡིན་ད་ཡིན་བསམ་པའི་བློ་ཅིག་དགོས་ཀྱི་ཡོད་རེད། ད་ཡིན་ད་ཡིན་བསམ་པའི་བློ་དེ་ཡོད་ན་དེ་ནས་དཀའ་ལས་རྒྱག་ཐུབ་ཀྱི་རེད། དེ་ཡིན་དུས་ག་ལ་བྱས་ཙང་། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ཟེར། དེ་འདྲ་ཡིན་པ་ཡིན་ཙང་བཟོད་པའི་ཕན་ཡོན་དེ་འདྲ་ཞིག་འདུག་ག་ཞེ་སྡང་གི་གནོད་པ་དེ་འདྲ་ཞིག་འདུག་ག་དེ་འདྲ་ཡིན་ཙང་ཧ་གོ་སོང་ངས་ཟེར་གྱི་རེད་བ། ད་ཞེ་སྡང་གི་སྐྱོན་ཧ་གོ་སོང་ངས། བཟོད་པའི་ཕན་ཡོན་ཧ་གོ་སོང་ངས་ཟེར་གྱི་རེད་བ། ད་དེ་བས་ཟེར་དུས། ད་རྗེ་བཙུན་ཆེན་པོ་ཞི་བ་ལྷས་ང་ཚོ་གསུང་གི་ཡོད་རེད་བ། དེ་བས། ད་དེ་འདྲ་ཞིག་ཧ་གོ་སོང་ངས། ཧ་གོ་སོང་ན་ད་བཟོད་པ་ལ་ནན་ཏན་ཞིག་སྒོམ་དགོས་རེད། ནན་ཏན་ག་འདྲ་ཞིག་སྒོམ་དགོས་རེད། ད་གཟབ་གཟབ་བྱེད་དགོས་རེད། བཟོད་པའི་ཕན་ཡོན་བསམ། ཁོང་ཁྲོའི་ཉེས་དམིགས་བསམ་པའི་ཐོག་ནས་སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། སྣ་ཚོགས་ཟེར་དུས་ད་སྣ་ཚོགས་དེ་ད་བཟོད་པ་གསུམ་ཡོད་རེད་བ། སྡུག་བསྔལ་དང་དུ་ལེན་པའི་བཟོད་པ། འདོད་པ་ལ་ཇི་མི་སྙམ་པའི་བཟོད་པ། ཆོས་ལ་ངེས་ཤེས་པའི་བཟོད་པ་གསུམ། ད་ང་ཚོ་དེ་འདྲའི་ཅིག་ཡོང་ཆོག་གི་རེད། དེ་འདྲའི་ཅིག་བྱ་ཆོག་མི་རུང་། ད་སྡུག་བསྔལ་དང་ལེན་གྱི་བཟོད་པ་ལ་ཅིག་བྱ་བས་ན་ང་རང་ཚོ་གང་ག་ལོ་ད་ལུས་དེ་ཡོད་ཚར་བའི་རྗེས་ལ་ནད་ན་ཚ་ཅིག་ན་ཡ་ཡིན་པ་རེད་བ། ང་ཚོ་ཏོག་ཙམ་ན་ཡོང་དུས་ལམ་སང་ཁོ་རང་སེམས་ཕོ་སོ་ཐོག་འོང་ཡ་དང་མ་སྐྱིད་པ་བཟོ་ཡ་དང་ཅིག་ལམ་སང་སླེབས་ཡོང་གི་འདུག་བ། དེ་མེད་པ་ཅིག་བཟོ་དགོས་རེད། ཡིན་དང་ཡིན་བསམ་པ་ཞིག་རེད། ཕུང་པོ་དེ་ཤ་དང་རུས་ཁོག་ནས་གྲུབ་བསྡད་ཡ་ཅིག་རེད། དེ་སྔོན་མའི་ལས་ཀྱི་སྟོབས་ཀྱིས་གྲུབ་བསྡད་པ་ཅིག་རེད། ཡིན་ཚར་བའི་རྗེས་ལ་ངའི་གི་ལུས་རྟེན་འདི་ལ་ཕར་བྱམས་པོ་བྱས་ནས་ཚུར་བརྙས་བཅོས་བྱེད་མཁན་ཅིག་མ་རེད་བསམ་པ་ཅིག་དགོས་ཀྱི་ཡོད་རེད། རེད་བ། ང་ཚོའི་ལུས་རྟེན་དེ་ང་ཚོ་གི་བསམ་བློ་དང་ང་ཚོའི་ལུས་རྟེན་དེ་ང་ཚོ་ལ་གཉེན་ཞེ་པོ་ཡིན་བསམ་གྱི་འདུག་བ། གཉེན་རེད་མི་འདུག་དངོས་གནས་ནས་དགྲ་ལས་ཀྱང་སྡུག་གི་འདུག་དགྲ་ཡོད་ར། ང་ཚོ་ལ་གནོད་འཚེ་བྱེད་མཁན་དགྲ་ལས་ཀྱང་སྡུག་གི་འདུག་གནོད་འཚེ་བྱེད་མཁན་དགྲ་ལས་ཀྱང་སྡུག་གི་ཡོད་པའི་རྒྱུ་མཚན་དེ་སངས་རྒྱས་ཀྱི་གསུང་ཆོས་ནང་ལ་དེ་གསུངས་འདུག་དགྲ་ཟེར་དེ་ཕར་ཕན་བཏགས་ན་ཚུར་ཕན་བཏགས་ཀྱི་རེད། རེད་བ། སོ་སོ་ལ་མ་དགའ་བའི་དགྲ་ཅིག་ཡོད་ན། ད་ང་ཚོ་གི་སྐད་ཆ་བཤད་མཁན་དེ་དང་གཅིག་གི་ག་རེ་ཟེར་བ་ད་གཅིག་གི་བྱ་སྤྱོད་ཀྱི་ཐོག་ནས་བལྟས་ཚེ་འགྲིག་མ་འགྲིག་གི་ཐོག་ནས་ཡང་དགྲ་ཡིན་ཟེར་ཡ་ཅིག་ཁ་གཏད་ཆགས་འགྲོ་ཡ་ཅིག་ཡོད་རེད་བ། ཁ་གཏད་ཆགས་འགྲོ་མཁན་དེ་ལ་ཕར་གཉེན་བྱས་ནས་ཕར་ཕན་བཏགས་པས་ན་ཚུར་གཉེན་ཆགས་ཡིན་པ་ཁོ་ཆོས་ཉིད་འདྲ་པོ་ཆགས་བསྡད་ཡོད་རེད། རེད་མ་རེད། རེད་བ། ཕར་ཡག་པོ་བྱེད་ད། ཚུར་གནོད་འཚེ་ག་ཚད་སྐྱེལ་ནས་ཕར་ཡག་པོ་བྱེད་པས་ན་ཚུར་གཉེན་བཏགས་ཡ་ཡིན་པ་དེ་ད་དགྲ་ཡིན། ད་ང་ཚོའི་ཆོས་ཉིད་འདྲ་པོ་ཞིག་རེད་བཞག་དེ་གཉེན་ཆགས་ཡ་ཞིག་འདུག་དགྲ་གཉེན་ཆགས་ཡ་ཞིག་འདུག་ད་ང་ཚོའི་ལུས་རྟེན་དེ་གཉེན་ཆགས་ཡ་ཅང་རྩ་ནས་མེད་གསུངས་འདུག་ང་ཚོ་གི་གཉེན་ཡིན་བསམ་དུས་ར་ག་ཚད་ཡག་པོ་བྱེད་ཀྱི་ཡོད་རེད་ང་ཚོ། ལུས་འདི་ལ། ཁ་ལག་སྤྲད་ཀྱི་ཡོད་རེད། གོས་གཡོག་གི་ཡོད་རེད། བསྡད་ས་ཡག་ཡག་བསྡད་ཀྱི་ཡོད་རེད། ཡིན་ནའི་ན་རྒྱུ་ཚ་རྒྱུ་མང་མང་ཡོང་མི་འདྲེ། རེད་བ། ན་རྒྱུ་ཚ་རྒྱུ་ནི་དེ་རྫོགས་ཡ་མེད་པ་ཞིག་ཡོང་བསྡད་ཀྱི་འདུག་རེད་བ། དེ་ལ་ག་ཚད་ཁ་ལག་ཡག་པོ་སྤྲད་ཅིག་ཟ། དེ་ཟ་བས་ན་ལུས་ལ་ཕན་གྱི་རེད་ཟ་ག་བྱེད། ཡང་ཡག་རིང་ཡག་ཚ་ཟ་ག་བྱེད། རེད་བ། ཅིག་གནོད་དེ་བཤད་ས་གཞན་པ་ཅིག་གནོད་བསྡད་ཀྱི་འདུག་རེད་བ། བྱས་ཙང་ལུས་དེ་དངོས་གནས་བྱས་ན་དགྲ་ལས་ཀྱང་སྡུག་གི་ཡོད་རེད་གསུང་གི་རེད། དགྲ་ལས་ཀྱང་སྡུག་གི་གཅིག་ག་རེ་བཤད་ཀྱི་འདུག་ཟེར་ན། དགྲ་ཟེར་ཡ་དེ་ཕར་ཡག་པོ་བྱས་ནས་གཉེན་མ་ཆགས་པའི་དབང་དུ་བཏང་བས་ན་ཁ་ཁ་དོན་འགྲོ་ཡ་ཅིག་ཡོད་རེད་བ། ཧོ་ད་དེ་བསྡད་ཀྱི་མེད་འགྲོ་བཞག་གི་ཡིན་ཟེར་ཡ་ཅིག་ཡོད་རེད་བ། ཡུལ་དོན་འགྲོ་ཡ་ཅིག་ཡོད་རེད་བ། དགྲ་དང་རྦད་དེ་ཁ་ཁ་མཐོང་ས་མེད་པར་འགྲོ་ས་ཅིག་ཡོད་རེད་བ། ལུས་རྟེན་དེ་འགྲོ་ས་ཡོད་མ་རེད། སོ་སོ་ག་བ་ཞིག་ནས་སླེབས་བསྡད་ཀྱི་རེད། བྱས་ཙང་ད་དགྲ་ལས་ཀྱང་སྡུག་པ་ཅིག་དེ་འདྲ་གསུངས་འདུག་དེ་འདྲ་ཡིན་ཙང་ད་ལུས་རྟེན་ཁོ་རང་སྡུག་བསྔལ་གྱི་རང་བཞིན་ཅིག་ཡིན་དུས་དེ་ལ་བརྟེན་པའི་སྡུག་བསྔལ་ག་རེ་ཡོད་ན་ཡང་རྦད་དེ་ཡོང་ཡ་ཡོད་པ་ཐག་ཆོད་པ་ཅིག་རེད་བསམ་པའི་བསམ་བློ་བཏང་བས་ན་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་དེ་རེད། དེ་འདྲའི་ཅིག་བློ་སྐྱེད་ཡོད་པ་ཡིན་ན་བློ་རྒྱ་འདྲ་པོ་བཟོད་བསྲན་འདྲ་པོ་ཡོད་པ་ཡིན་ན་དཀའ་ངལ་ག་རེ་འཕྲད་ནས་སེམས་ནང་ལ་བུ་གསོ་ཐུབ་ཀྱི་མ་རེད། ལུས་ལ་ན་ཚ་ཡོད་རེད། ན་ཚ་ཡོད་རེད་བྱས་ཡིན་ནའི་སེམས་སྙིང་སྟོབས་དང་ལྡན་པ་ཅིག་ཡོང་བསྡད་ཡ་ཅིག་རེད་བ། བྱས་ཙང་ད་དེ་ཚོ་དཀའ་ལས་ཁག་པོ་ཡིན་པ་དེ་ད། ང་ཚོའི་དཀའ་ལས་ཁག་པོ་རེད། ང་ཚོས་དེ་འདྲའི་བསམ་བློ་བཏང་ཡ་དེ་དཀའ་ལས་ཁག་པོ་རེད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ང་ཚོ་ལ་སྤྱི་ཡོངས་ཀྱི་བསམ་བློ་དེ་བཏང་ཐུབ་ཀྱི་ཡོད་མ་རེད་བ། རེད་བ། རང་མ་གཏོགས་གཞན་གཅེས་འཛིན་གྱི་བློ་དེ་ཟེར་སྐྱེ་ཐུབ་མེད་པ་ཡིན་དུས་དཀའ་ལས་ཁག་པོ་རེད། ད་གཞན་གཅེས་འཛིན་གྱི་བློ་སྐྱེས་དེ་ཉིད་གཅིག་གིས་ཉམས་ལེན་བྱེད་ཡ་གསུང་གི་ཡོད་རེད། ད་ལྟ་སྤྱོད་འཇུག་གི་ནང་ལོགས་ལ་དངོས་གནས་བྱས་ན་བྱང་ཆུབ་སེམས་ཡོད་པ་གཅིག་གིས་ད། དེ་འདྲའི་སྦྱིན་པའི་ཉམས་ལེན་ཚུལ་ཁྲིམས་ཉམས་ལེན་བཟོད་པའི་ཉམས་ལེན་དེ་འདྲའི་བྱེད་སྟངས་གསུང་གི་ཡོད་རེད་བ། ཡིན་ནའི་ང་ཚོ་ཁ་ཐུག་ད་དཀའ་ལས་ཁག་པོ་འདུག་བྱས་ཡིན་ནའི་རྗེས་མཐུན་པ་འདྲ་པོ་བྱེད་དགོས་ཀྱི་ཡོད་རེད། ད་རྗེས་མཐུན་པ་ཟེར་དེ་འདྲ་པོ་ཅིག་བསམ་བློ་བཏང་མེད་ན་སོ་སོ་ལ་ཁེ་བཟང་ཡོད་རེད། ཨོ་ཡིན་ད་ཡིན་ཟེར་གྱི་རེད་བ། རེད་བ། དེ་འདྲ་ཅིག་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་དེ་འདྲ་རེད་ཤག་དང་ལེན་ཟེར་དུས་ཁས་ལེན་བྱེད་པ་རེད་བ། མ་རེད། ལམ་སང་ཁོ་རང་རྦད་དེ་མ་སྐྱིད་པ་བྱས་ཀྱི་འདུག་དེ་མ་ཡིན་པ་བྱས་འགྲིག་རེད། ད་གང་ཡོང་མ་རེད་བསམ་པ་དེ་དང་ལེན་རེད་བ། ད་དེ་ཞུ་བ་དེ་ལ་དེ་ནས་བཟོད་པ་གསུམ། བཟོད་པ་ད་སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ཟེར། ད་བཟོད་པ་གཉིས་པ་དེ། གཉིས་པ་དེ་ལ་དེ་བཞག་ན། གནོད་པ་ལ་ཇི་མི་སྙམ་པའི་བཟོད་པ། གནོད་པ་ལ་ཇི་མི་སྙམ་པའི་བཟོད་པ་ཟེར་ནས་གནོད་བྱེད་དགྲ་བོ་ཅིག་ཡིན་ན། གནོད་བྱེད་དགྲ་བོ་ཅིག་ཡིན་དགོས་རེད་བ། ད་སོ་སོ་ལ་ཡང་ཚིག་ངན་བཤད་མཁན་དང་རེད་བ། བྱ་བ་ངན་པ་བྱེད་མཁན་གྱི་དགྲ་ཅིག་ཡོད་ན། ད་དེ་ལ་ག་རེ་སྒོམ་དགོས་རེད་ལབ་ན། ད་དེ་དགྲ་ང་ལ་གནོད་འཚེ་བྱེད་མཁན་གྱི་དགྲ་བོའི་མི་གང་ཟག་དེ་ ག་འདྲ་ཅིག་ང་ལ་གནོད་པ་བྱེད་ཀྱི་ཡོད་རེད། ཁོ་རང་གིས་དགའ་བོ་བྱས་ནས་གནོད་པ་བྱེད་ཀྱི་ཡོད་རེད། མི་འདོད་བཞིན་དུ་གནོད་པ་བྱེད་ཀྱི་ཡོད་རེད་བསམ་བློ་བཏང་དགོས་འདུག་དགའ་བོ་བྱས་ནས་གནོད་པ་བྱེད་མཁན་ཡོང་གི་རེད། མི་ལ་གནོད་པ་སྐྱེལ་ཡ་དེ་དགའ་ཞིང་སྤྲོ་བའི་ངང་ནས་གནོད་པ་སྐྱེལ་མཁན་ཡོད་མ་རེད། ཁོ་རང་ཁོ་རང་ཡང་རྒྱུད་འཁྲུགས་ནས། ཁོ་རང་ཁོ་རང་ཡང་ཇི་ཡང་སེམས་ཀྱི་འཁྲུགས་བྱས་ནས་གནོད་པ་སྐྱེལ་གྱི་ཡོད་རེད། ཁོང་ཁྲོ་ཟ། ཆགས་པ་སྐྱེས། ཕྲག་དོག་ཟ། འགྲན་སེམས་སྐྱེས། དེ་འདྲས་ཀྱི་ངང་ནས་ང་ཚོ་ལ་གནོད་པ་སྐྱེལ་གྱི་ཡོད་རེད་མ་གཏོགས་དགའ་པོ་བྱས་ངང་ནས་མི་གཅིག་ལ་གནོད་པ་སྐྱེལ་ཟེར་ཡ་དེ་ད་ཁག་པོ་ཞིག་རེད། ཡོང་ཤེས་མ་རེད། མེད་པ་ཡིན་དུས་ད་ང་ལ་གནོད་པ་བྱེད་མཁན་གྱི་མི་དེ་བསམ་བློ་བཏང་ནས་ཨ་ཙི་ད་ཁོ་ཁག་ཡོད་མ་རེད། རེད་བ། ཁོའང་ཁོ་རང་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་སོང་བྱས་ནས་ང་ལ་གནོད་པ་སྐྱེལ་བཞག་པ་ཅིག་རེད་ཤག་མ་གཏོགས་དགའ་ཞིང་སྤྲོ་བའི་ངང་ནས་གནོད་པ་སྐྱེལ་ཡ་རེད་མི་འདུག་གང་ཟག་ཁོ་རང་ངེད་ཀྱི་བརྩེ་བའི་ཡུལ་རེད་ཤག་བརྩེ་བ་བྱེད་སའི་ཡུལ་རེད་ཤག་མ་གཏོགས་ཁོང་ཁྲོ་བྱེད་སའི་ཡུལ་རྩ་ནས་རེད་མི་འདུག་བསམ་པའི་བསམ་བློ་བཏང་དགོས་ཏེ། གནོད་པ་ལ་ཇི་མི་སྙམ་པའི་བཟོད་པ། ད་དེ་སྤྱོད་འཇུག་གི་རིགས་པ་མང་པོ་བཏང་ཡོད་རེད། རེད་བ། དཔེར་ན་སྤྱོད་འཇུག་གི་རིགས་པ་མང་པོ་བཏང་ཡོད་རེད། ད་གནོད་པ་སོ་སོ་ལ་གནོད་པ་བྱེད་མཁན་དཔེར་ན་འགྲམ་ལྕག་ལག་པའི་གི་འགྲམ་ལྕག་འདྲ་པོ་གཞུས་པ་ཡིན་ན། ལག་པ་གི་ད་ཕར་ཕྱོགས་དེ་ཁོང་ཁྲོ་ཟ་ནས་སོ་སོ་ལ་ཅིག་གཞུས་པ་ཡིན་ན། རེད་བ། ཁོང་ཁྲོ་ཟ་ན་ག་པར་ཟ་དགོས་འདུག་ཟེར་དུས་ལག་པ་ལ་ཟ་དགོས་རེད། ལག་པས་གཞུས་པ་རེད། ལག་པ་དེ་ག་ནས་ཅིག་གཞུས་པ་རེད། གཟུགས་པོ་ཆ་ཚང་གཡུག་པ་རེད། གཟུགས་པོ་ཆ་ཚང་གཡུག་ནས་གཞུ་གི་རེད་བ། རེད་བ། གཟུགས་པོ་ལ་ཁོང་ཁྲོ་ཟ་དགོས་འདུག་ད་ཁོང་ཁྲོ་གཟུགས་པོ་ཆ་ཚང་གཡུག་དགོས་པའི་རྩ་བ་དེ་ག་རེད། ཉོན་མོངས་དེ་རེད། ཁོང་ཁྲོ་དེ་རེད། བྱས་ནས་མཐར་ཐུག་ན་ཁོང་ཁྲོ་དེ་རེད་ཤག་ཁོང་ཁྲོ་ཟ་སའི་ཡུལ་ཁོང་ཁྲོ་དེ་རེད་ཤག་དགྲ་ངོ་མ་དེ་ཁོང་ཁྲོ་རེད་ཤག་བྱས་ནས་དེ་འདྲ་ཞིག་མཛུབ་གུ་བཙུགས་བྱས་ནས་གང་ཟག་དེ་སྙིང་རྗེའི་ཡུལ་ལ་གཏད། རེད་བ། དེ་གི་རྒྱུད་ཀྱི་ཉོན་མོངས་དེ་ཁོང་ཁྲོ་ཟ་སའི་ཡུལ་ལ་གཏད་བྱས་ནས་དེ་ནས་གང་ཟག་དེ་ལ་བརྩེ་བ་སྒོམ་པ་དེ་ལ་གནོད་པ་ལ་ཇི་མི་སྙམ་པའི་བཟོད་པ་ཟེར་དེ་རེད། རེད་བ། ད་འདི་བསམ་བློ་ཞིབ་བཏང་ན་མ་གཏོགས་དཀའ་ལས་ཁག་པོ་རེད་བ། རེད་བ། རེད་བ་ཡ། མི་འདོད་བཞིན་དུ་གནོད་པ་སྐྱེལ་གྱི་ཡོད་རེད་བ། དགའ་ཞིང་སྤྲོ་བའི་ངང་ནས་གནོད་པ་སྐྱེལ་གྱི་ཡོད་མ་རེད་བ། རེད་བ་ཡ། ཕར་ཕྱོགས་པོ་དེ་སེམས་ཀྱི་འཁྲུགས་བཞིན་གནོད་པ་སྐྱེལ་གྱི་ཡོད་པ་ཐག་ཆོད་རེད་བ། རེད་བ། ཡང་ན་ཆགས་པའི་གི་ཟེར་གྱི་ཡོད་རེད། ཡང་ན་ཁོང་ཁྲོ་རེད། ཡང་ན་ཕྲག་དོག་རེད། ཡང་ན་འགྲན་སེམས་རེད། ཉོན་མོངས་གཅིག་མངོན་དུ་གྱུར་པའི་ཐོག་ནས་གནོད་པ་སྐྱེལ་བ་རེད་བསམ་པའི་བསམ་བློ་བཏང་ཡ་དེ་གནོད་པ་ལ་ཇི་མི་སྙམ་པའི་བཟོད་པ་ཟེར། རེད་བ། ད་ཆོས་ལ་ངེས་ཤེས་པའི་བཟོད་པ་ཟེར། ཆོས་ལ་ངེས་ཤེས་པའི་བཟོད་པ་ཟེར་དུས་ད་ང་ཚོ་དེ་རེད། གནས་ལུགས་སྒོམ་ཡ་དེ་ཚོ་རེད། ད་ཉོན་མོངས་ཀྱི་གཉེན་པོ་དེ་ཚོ། རེད་བ། དཔེར་ན། ཉོན་མོངས་འདོད་ཆགས་ཞེ་སྡང་ཟེར་གྱི་ཡོད་རེད་བ། ང་ཚོ་ད་ལྟ་ཞུས་ཡིན་པ་འདོད་ཆགས་ཞེ་སྡང་གཏི་མུག་ཟེར་གྱི་གསུམ་འདུག་བ། དེའི་ནང་ནས་རྩ་བ་འདྲ་པོ་དེ་ག་རེ། གཏི་མུག་ཟེར་དེ་རེད། མ་རིག་པ་ཟེར་དེ། མ་རིག་པ་མི་ཤེས་པ། ཕྱིན་ཅི་ལོག་བློ་ཅིག་ཡོད་རེད། འོ་ད་ཕྱིན་ཅི་ལོག་བློ་ཞིག་ཕྱིན་ཅི་ལོག་བློ། ད་མ་རིག་པ་ཟེར་གྱི་འདུག་བ། མ་རིག་པ་ལབ་དུས་ག་ལ་དཔེར་ན་ང་ཚོ་དགྲ་དང་གཉེན་ལབ་དུས་ག་ལ། དགྲ་དང་གཉེན་ཟེར་གྱི་འདུག་བ། ང་ཚོ་ལ་དགྲ་དང་གཉེན་ཟེར་གྱི་ཡོད་རེད་བ། དགྲ་དང་གཉེན་ཟེར་ཡ་དེ་ང་ཚོའི་བློ་ལ་དགྲ་དང་གཉེན་ཟེར་ཡ་དེ་ཅིག་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་མ་ཡིན་པ་ཁོ་རང་གི་ངོས་ནས་ཡོད་པའི་བཟོ་འདྲ་ཅིག་སྣང་གི་འདུག་བ། ང་ཚོ་ལ་དགྲ་དང་གཉེན་ལབ་དུས་ག་ལ་རྒྱུ་དང་རྐྱེན་གྱི་གཉེན་ཆགས་པ། རྒྱུ་དང་རྐྱེན་གྱི་དགྲ་ཆགས་པ་དེ་བསམ་བློ་བཏང་གི་ཡོད་མ་རེད་ང་ཚོ། དགྲ་ཟེར་དུས་ག་ལ་ཕ་གི། གཉེན་ཟེར་ཕ་གི་ཟེར་ཡ་ཅིག་ངའི་གཉེན་ཕ་གི། ངའི་དགྲ་ཕ་གི་ཟེར་མཛུབ་གུ་བཙུགས་ས་འདྲ་པོ་ཅིག་སྣང་གི་མི་འདུག་གས། ང་ཚོ་བློ་ལ་སྣང་གི་ཡོད་རེད། སྣང་བ་ནང་བཞིན་ང་ཚོ་བློ་ལ་དེ་འདྲ་ཅིག་ཡོད་རེད། དེ་འདྲ་ཅིག་མི་འདུག་བསམ་པ་སྒོམ་པ་དེ་ཆོས་ལ་ངེས་ཤེས་པའི་བཟོད་པ། དེ་འདྲའི་སྒོམ་པས་ན་ཉོན་མོངས་ཐམས་ཅད་ལ་གནོད་ཀྱི་ཡོད་རེད། ཆགས་པ་སྐྱེ་ཆོག་གི་ཡོད་མ་རེད། ཞེ་སྡང་སྐྱེ་ཆོག་གི་ཡོད་མ་རེད། ཕྲག་དོག་སྐྱེ་ཡ་དང་ག་བ་ག་བ་ཡོང་ཡོད་མ་རེད། ད་ཆོས་ལ་ངེས་ཤེས་པའི་བཟོད་པ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། གནས་ལུགས་སྒོམ་ཡ་དེ། དགྲ་དང་གཉེན་ཟེར་གྱི་རོ། དགྲ་དང་གཉེན་ཟེར་ཡ་དེ་གནས་སྟངས་ག་འདྲ་ཞིག་འདུག་གས། ངའི་དགྲ་ཁོ་རེད། ངའི་གཉེན་ཁོ་རེད། ག་འདྲ་ཞིག་ཆགས་པ་རེད། གཉེན། དགྲ་ག་འདྲ་ཞིག་ཆགས་པ་རེད། བསམ་བློ་བཏང་ཡ་དེ། རེད་བ་ཡ། དགྲ་ཟེར་ཡ་དེ་དོན་མེད་སྙིང་མེད་ཀྱི་དགྲ་ཆགས་ཀྱི་མི་འདུག་གཉེན་ཟེར་ཡ་དེ་དོན་མེད་སྙིང་མེད་ཀྱི་གཉེན་ཆགས་ཀྱི་མི་འདུག་མང་པོ་ཞིག་མིང་བཏགས་ནས་འགྲོ་དགོས་ཀྱི་འདུག་ང་ཚོ་མ་སྐྱེས་མ་ཐག་ཏུ་གཉེན་ཆགས་ཡོད་རེད། མ་རེད་བ། ངའི་ཨ་མ་ངའི་པ་ཕ་ཟེར་དུས་གཞི་ནས་བཟོ་དགོས་ཀྱི་འདུག་རེད་བ། གཞི་ནས་གཉེན་ཆགས་ཀྱི་འདུག་རེད་བ་ཡ། མ་བཙས་ནས་གཞི་ནས་དེ་ནས་གཅིག་གིས་ག་རེ་ཟེར་བ་དང་རིམ་པས་བྱས་ནས་གཉེན་དང་དགྲ་ཅིག་ཆགས་འགྲོ་གི་འདུག་མ་གཏོགས་དང་པོ་ནས་དགྲ་ཅིག་མི་འདུག་དང་པོ་ནས་གཉེན་ཅིག་མི་འདུག་བསམ་བློ་བཏང་ཡི་འདུག་དེ་ལ་ཆོས་ལ་ངེས་ཤེས་པའི་བཟོད་པ་ཟེར། ད་བཟོད་པ་རྣམ་པ་གསུམ་དེ་སྒོམ་དགོས་རེད། དེ་བསྒོམས་པས་ན་ཁོང་ཁྲོ་འཇོམས་འགྲོ་གི་རེད། རེད་བ། བཟོད་པའི་གི་བློ་དེ་འཕེལ་གི་རེད། བཟོད་པའི་བློ་འཕེལ་ན་རང་ལ་སྙིང་སྟོབས་སླེབས་ཡོང་གི་རེད། རེད་བ། ཁོང་ཁྲོའི་བློ་གཞོམ་པས་ན་རང་འཕྲལ་བདེ་བ་ཕུགས་བདེ་བ། གཞན་སྐྱིད་པ་རང་སྐྱིད་པ་གང་ག་ཡོང་གི་རེད། ད་འདི་གསུང་དགོས་རེད་བ། བྱས་ཙང་ད་འདི་གི་རྩ་བ་འདི་གི་ཞེ་སྡང་གི་ཉེས་དམིགས་དང་བཟོད་པའི་ཕན་ཡོན་བཤད་ནས་ད་བཟོད་པ་སྒོམ་ཤོག་གསུང་དགོས་རེད། རེད་བ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ད་འདི་ང་ཚོ་གི་ང་རང་ཚོ་ག་རེ་ཟེར་བ། མི་ཚེ་འདིའི་ནང་ལོགས་ལ་འབྲེལ་བ་ཡོད་རྒྱུ་ཤ་སྟག་ཆགས་ཀྱི་འདུག་བ། གཉེན་པོ་སྒོམ་ཡ་དེ། བཟོད་པ་ཁོང་ཁྲོ་མ་བྱེད་ཡ་དེ། བཟོད་པ་སྒོམ་ཡ་དེ་ང་ཚོ་འབྲེལ་བ་ཡོད་རེད་བ། རྦད་དེ་འབྲེལ་བ་ཆེན་པོ་འདུག་ཨ་ཡ། ཁོང་ཁྲོ་བྱས་ན་སྐྱིད་པོ་མེད་པ་དེ་ང་ཚོ་མཐོང་ཆོས་རེད་ཤག་ད་དེ་ལྡོག་ཕྱོགས་གཉེན་པོ་དེ་སྒོམ་ཐུབ་པས་ན་ང་ཚོ་སྐྱིད་པོ་ཡོད་པ་དེ་བརྒྱ་ཆ་100་རེད། ཐག་ཆོད་པ་རེད་རོ། ད་དེ་བྱས་རྣམ་པ་སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ད་དེ་བྱས། དེ་ནས་དེ་གཞུག་གུ་དེ་ལ། ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་འགྱུར། དགའ་དང་བདེ་བ་མི་ཐོབ་ལ། གཉིད་མི་འོང་ཞིང་བརྟན་མི་འགྱུར། ད་ད་རེད་བ་ཡ། ཞེ་སྡང་ཟུག་རྔུ་ཟེར་དུས། ད་ཞེ་སྡང་ཟེར་ཡ་ཅིག་ངང་ཕྱིན། ད་ཞེ་སྡང་གི་གཞན་དབང་དུ་ཕྱིན་པ་ཡིན་ན། ད་ཟུག་རྔུ་ཟེར་དུས་ང་ཚོ་ཡིན། དཔེར་ན་ཟུག་རྔུ་ལབ་དུས་ག་ལ་ང་ཚོ་ནད་ཀྱི་ཟུག་གཟེར་འདྲ་བོ་ཅིག་ཡོད་ན་སྐྱིད་པོ་ཡོད་མ་རེད། མགོ་འདྲ་བོ་ཟུག་བརྒྱབ་སོང་ན་སྐྱིད་པོ་ཡོད་མ་རེད། གྲོད་ཁོག་འདྲ་བོ་ཟུག་བརྒྱབ་སོང་ན་སྐྱིད་པོ་ཡོད་མ་རེད། ཟུག་རྔུ་ལབ་དུས་ཟུག་གཟེར་འདྲ་བོ་ཅིག་རེད་བ། ད་ཞེ་སྡང་འདྲ་བོ་དེ་ཟུག་རྔུ་དང་དཔེ་འདྲ་བ་རེད། ཞེ་སྡང་སྐྱེས་སོང་ན་ང་ཚོ་མ་སྐྱིད་པ་བཟོ་གི་ཡོད་རེད་བ། རྦད་དེ། ལུས་སེམས་གང་ག་མ་སྐྱིད་པ་བཟོ་གི་ཡོད་རེད་བ། སེམས་མ་སྐྱིད་པ་ལུས་མ་བདེ་བ་གང་ག་བཟོ་གི་ཡོད་རེད་བ། དེ་ཟུག་གཟེར་འདྲ་བོ་དཔེ་སྦྱར་ནས་གསུང་གི་ཟེར་བ། ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་འགྱུར། ད་ལྟ་རེད་བ། ཡིད་ལབ་དུས་སེམས་ཟེར་གི་ཡོད་རེད། སེམས་དེ་ཞི་བ་ལབ་དུས་སྡུག་བསྔལ་མེད་པའི་གི་བདེ་བ་ཅིག་དུས་ནམ་ཡང་ཡོད་མ་རེད། ཞི་བ་ཉམས་མི་མྱོང་རེད་བ། རྦད་དེ་སྐྱིད་པོ་ཅིག་བསྡད་ཡ་ཅིག་སྐབས་རྒྱུན་དུ་ཡོད་མ་རེད། རེད་བ། དེ་ནས་དགའ་དང་བདེ་བ་མི་ཐོབ་ལ། ད་ལྟ་རེད་བ། ཅིག་ཞེ་སྡང་ཅིག་ལངས་ཚར་བའི་རྗེས་ལ། དེ་ནས་དགའ་བ་ཟེར་ཡ་དེ་སེམས་ནང་ལ་དགའ་སྣང་འདྲ་བོ། ལུས་སེམས་བདེ་བ་འདྲ་བོ་རྩ་བ་ཉིད་ནས་ཡོད་མ་རེད། དགའ་དང་བདེ་བ་མི་ཐོབ་ལ། དེ་ནས་ཐ་མ་དེ་ལ་གཉིད་ཡང་མི་ཡོང་བ། དེ་ལྟར་ང་ཚོ་མཐོང་ཆོས་རེད་བ་ཡ། ཟླ་བ་གཉིད་ཁུག་མ་སོང་ཟེར་གྱི་ཡོད་རེད་བ། ང་ཟླ་བ་གཉིད་རྒྱུན་ཁུག་མ་སོང་། ག་རེ་བྱས་ནས་ཁོང་ཁྲོ་ཞེ་པོ་ཅིག་ལངས་སོང་ཟེར་གྱི་ཡོད་རེད་བ། རེད་བ་ཡ། ད་གཉིད་མི་ཡོང་བ། རེད་བ། ད་ང་ཚོ་ལུས། ང་ཚོ་ལུས་རྒྱས་ཡག་གི་རྒྱུ་དེ་ལ་ལུས་ཡར་རྒྱས་ཡག་ཅིག་ཡོད་རེད་བ། ད་ལུས་རྒྱས་ཡག་གི་རྒྱུ་དེ་མེད་པ་བཟོ་གི་ཡོད་རེད། ད་ག་ད་ལུས་རྒྱས་ཡག་གི་རྒྱུ་དེ་ལ་གཅིག་ནི་ཟས་རེད། ཁ་ལག་རེད་བ། ཁ་ལག་རེད། གཅིག་གཉིད་རེད། ང་ཚོ་མི་ལ་གཉིད་དང་ཟས་གཉིས་རེད་བ། དེ་ནས་ཏིང་ངེ་འཛིན་ཟེར་ཡ་དེ་སྒོམ་རྒྱག་ཡ་དེ་ཚོ་རེད་བ། སྒོམ་རྒྱག་ཡ། ལུས་སྒོམ་བྱེད་ཡ་དང་། དེ་ནས་གཟུགས་པོ་ལ་ཡ་ཆུ། གཟུགས་པོ་བཀྲུ་ཡ་དེ་ཚོ། གཟུགས་པོ་ཞེ་དྲག་མ་བཀྲུས་མཁན་དེ་ཚོ་གཟུགས་པོ་ན་ཚ་བདེ་བོ་རང་ཡོད་མ་རེད་བ་ཡ། ང་དེ་རིང་བདེ་བོ་ཞེ་དྲག་མི་འདུག་གཟུགས་པོ་བཀྲུས་ཏེ་སང་སང་ཆགས་ཟེར་གི་འདུག་བ། ནས་སོ་སོ་ག་ལུས་རྒྱས་པའི་རྒྱུ་དེ་ལ་འདི་བཞི་བཞག་འདུག་བ། གཉིད་བྱས། ཟས་བྱས། ཏིང་ངེ་འཛིན་བྱས། དེ་ནས་བསྐུ་མཉེ་ཟེར་དུས་གཟུགས་པོ་ཅིག་གཙང་མ་བཟོ་ཡ་དེ་ཚོ་བཞག་གི་འདུག་བ། དེའི་ནང་ནས་ད་ལྟ་དེ་གཉིད་དེ་ང་ཚོ་མེད་དུ་མི་རུང་བ་ཞིག་རེད་འདུག་བ། ཟས་དང་གཉིད་དེ། ང་རང་ཚོ་ལུས་ཡང་རྒྱས་ཡ་སྐྱིད་པོ་བདེ་པོ་ཡོང་ཡ་དེ་གཉིད་དང་ལུས་དེ་མེད་དུ་མི་རུང་བ་ཅིག་རེད། དེ་ཡིན་དུས་ད་ལུས་རྒྱས་ཡ་རྒྱུ་གཅིག་གཉིད་ཡིན་དུས་དེ་ཡང་མེད་པ་བཟོ་གི་ཡོད་ད། ད་སང་ཉིན་ལས་ཁུངས་སླེབས་དུས་སྐྱིད་པོ་མི་འདུག་ང་བདེ་པོ་མི་འདུག་གཉིད་ཤོར་གི་འདུག་ཟེར་ཡ་དེ་བཞག་མི་འདུག་དེ་ང་ཚོ་རེད་བ་ཡ། ང་དེ་དང་པོ་གཉིད་ཅིག་ཁུག་མ་སོང་། ག་བཞིན་རྐྱེན་བྱུང་སོང་། རྐྱེན་ག་རེ་བྱུང་སོང་། ཁོང་ཁྲོ་ཞེ་པོ་ལངས་སོང་། ཅི་བྱེད་བྱས་སོང་ཟེར་དུས་ད་རེད་བ། གཉིད་མི་འོང་ཞིང་བརྟན་མི་འགྱུར། ད་བྱས་ཙང་ཞེ་སྡང་གི་ད་སེམས་ཞེ་སྡང་གི་ད་གཞན་དབང་དུ་སོང་བས་ན་ད་འདི་རེད། འདི་མ་གཏོགས་ཡོང་གི་མ་རེད། ཅེས་རེད་བ། ད་དེ་རང་ཉིད་ལ་དཀའ་ངལ་འདི་འཕྲད་ཀྱི་ཡོད་པ་འདི་བྱས། རེད་བ། རང་ཉིད་ལ་གནས་སྐབས་ཀྱི་དཀའ་ངལ་འཕྲད་སྟངས་འདི་བྱས། ད་དེའི་གཞུག་གུ་དེ་ལ་རྩ་བ། རྩ་བ་གཞན་པ་དེ་དེའི་གཞུག་གུ་དེ་ལ་རྩ་བ་གཅིག་ད་དེ་དེ་ནི་མ་ཟད་ཡ། དེ་ནི་ད་ཚིག་རྐང་དྲུག་འདྲ་བོ་ཅིག་དྲངས་ཤིག་འདུག་དེའི་འགྲེལ་བ་དེ་ཞུས་པས་ན་ཚིག་རྐང་པ་དྲུག་པ་ཞུས་པས་ན་མཉམ་དུ་ཞུས་བྱས་ན་ཚིག་རྐང་པ་དྲུག་ནམ་རྒྱུན་ཚིགས་བཅད་ཚིགས་བཅད་ཚིགས་བཅད་ཡོད་རེད་བ། དེ་ནང་ལ་ཚིག་རྐང་པ་དྲུག་མཉམ་དུ་གསུངས་བཞག་དེ་མ་ཀློག་པས་ན། གང་དག་ནོར་དང་བཀུར་སྟི་ཡིས། དྲིན་ག་རེ་ཟ། དྲིན་ཆེན་དེ་ལ་བརྟེན་གྱུར་པ། དེ་དག་ཀྱང་ནི་མདངས་ལྡན་པའི། སྦྱིན་པ་འདི་ལ་གསོད་པར་རྒོལ་བྱེད། དེས་མཛའ་བཤེས་སྐྱོ་བར་འགྱུར། སྦྱིན་པས་བསྡུས་ཀྱང་བརྟན་མི་བྱེད། ཚིག་རྐང་དྲུག་དེ་མཉམ་དུ་ཞུས་པས་ན། ད་དེ་ག་རེ་གསུང་དགོས་ཟེར་ན་ང་ཚོ་འདི་ངུར་བ། དཔེར་ན་ང་རང་ཚོ་དཔལ་འབྱོར་བརྟེན་ས་དེ་ང་ཚོ་ང་ལོ་ང་རང་ཚོ་གཅིག་གི་ཟས་གོས་བརྟེན་ས་དེ་སྦྱིན་བདག་ཅིག་ལ་བརྟེན་དགོས་རོ། དཔལ་འབྱོར་ཡོད་དེ་ཉིད་ཅིག་ལ་བརྟེན་དགོས་རོ། ད་དཔལ་འབྱོར་ཡོད་དེ་ཉིད་ཅིག་ལ་བརྟེན་ནས་དཔལ་འབྱོར་ཡོད་དེ་ཉིད་དེ་དུས་རྟག་ཏུ་སོ་སོ་ལ་དཔལ་འབྱོར་སྤྲད་འགྲོ་སྟངས་བཟོས་ཆ་ཚང་བྱས་ཚར་བའི་རྗེས་ལ་ད་དཔལ་འབྱོར་ཡོད་དེ་ཉིད་དེ་མི་ཉོན་མོངས་ཡོད་དེ་ཉིད་མི་ཅིག་རེད་བ། རེད་བ། ཁོང་ཁྲོ་ཟ་ཡ་ཡོད་རེད། ཅེས་སྐབས་འགའ་ལ་མ་སྐྱིད་པའི་སྐབས་ཡོད་རེད། མ་སྐྱིད་པའི་སྐབས་ལ་ཁོང་ཁྲོ་ཟ་གི་རེད། ཁོང་ཁྲོ་ཟ་བའི་སྐབས་ལ་བཀའ་བཀྱོན་བཏང་གི་རེད། དེ་འདྲ་བྱེད་ཀྱི་རེད་བ། ད་བཀའ་བཀྱོན་བཏང་ཚར་བའི་རྗེས་ལ་སྔར་གྱི་དྲིན་བསྐྱངས་པ་དེ་བརྗེད་ནས་ཁོང་ཁྲོ་ཟ་གི་ཡོད་རེད་ང་ཚོ། ཁོང་ཁྲོ་ཟ་སོང་ན་སྔོན་མ་གི་དེ་བརྗེད་འགྲོ་གི་འདུག་སྔོན་མ་དྲིན་བསྐྱངས་པ་དེ་བརྗེད་འགྲོ་གི་རེད་བ། རེད་བ། དྲིན་དྲན་པས་ན་ང་ཚོ་ནམ་རྒྱུན་སྙིང་རྗེ་སྦྱང་ཡོང་དུས། མ་ཤེས་དྲིན་དྲན་དྲིན་གཟོ་ཟེར་སླེབས་ཡོང་ཡ་ཅིག་མི་འདུག་གས། སྙིང་རྗེ་ཆེན་པོ་སྐྱེ་སྟངས་ཀྱི་རིམ་པ་དེ་ལ་མང་པོ་ཞིག་མ་ཤེས་དྲིན་དྲན་དྲིན་གཟོ་ཟེར་གི་འདུག་དྲིན་དྲན་པས་ན། དེ་ནས་ཁོང་ཁྲོ་ཟ་ཡ་དེ་མི་འདུག་དྲིན་མ་དྲན་ཙང་ང་ཚོ་ཁོང་ཁྲོ་ཟ་གི་ཡོད་རེད། དེ་ཡིན་དུས་ག་ལ་ད་ང་ཚོ་སོ་སོ་ལ་མཐུན་རྐྱེན་ཡག་པོ་སྦྱར་དེ་ཉིད་མི་གཅིག་གིས་ཁོང་ཁྲོ་འདྲ་བོ་བྱས་གནོད་འཚེ་བྱས་པ་ད་ཅིག་ག་རེ་ཟེར་བ་ད་སོ་སོ་ལ་བཀའ་བཀྱོན་འདྲ་བོ་ཅིག་བཏང་བས་ན་ཁོང་ཁྲོ་ལམ་སང་ཟ་ནས། རེད་བ། ཁོང་ཁྲོ་ཟ་གི་ཡོད་རེད་ད། ད་ལྟ་གནོད་པ་སྐྱེལ་བའི་རྒྱུ་མཚན་དུ་བྱས་ནས། རེད་བ། བཀའ་བཀྱོན་བཏང་བའི་རྒྱུ་མཚན་དུ་བྱས་ནས་ལམ་སང་ཁོང་ཁྲོ་ཟ། ཁོང་ཁྲོ་ཟ་བ་ཙམ་མ་ཟད་མེད་པ་བཟོ་ཡག་གི་བསམ་བློ་འཁོར་གི་ཡོད་རེད་བ། སྦྱིན་བདག་བསད་མཁན་མང་པོ་ཡོད་རེད་བ་ཡ། སྦྱིན་བདག་བསད་བཞིན་འགྲོ་མཁན་མང་པོ་བྱུང་ཡོད་རེད་བ། ད་དེ་ང་ཚོ་མཐོང་ཆོས་རེད། དེ་ག་རེ་བྱས་ནས་ཁོང་ཁྲོ་ཟ་གི་ཡོད་རེད། དངོས་གནས་བྱས་ན་བསད་ཕོད་ཡ་ཡོད་མ་རེད། གང་ཡིན་ཟེར་ན་སོ་སོ་མཐུན་རྐྱེན་སྦྱར་ཡོད་རེད། དྲིན་ཆེན་ཡིན་བསམ་པའི་དྲིན་ལན་སློག་ཡག་གི་ཚབ་ལ་ད་ཕར་བསད་ཡག་གི་སྐས་མཚམས་ཅིག་སླེབས་ཡོང་དུས་ག་ལ་དེ་ག་རེ་བཟོ་གི་ཡོད་རེད། ཁོང་ཁྲོ་རེད། ཁོང་ཁྲོ་དེ་བཟོ་གི་ཡོད་རེད། བྱས་ཙང་ཁོང་ཁྲོ་དེ་གི་ཉེས་དམིགས་དེ་འདྲས་ཅིག་ཡོད་རེད་ད། ད་སོ་སོ་བཀའ་དྲིན་ཅན་དེ་བསད་ཀྱི་ཡོད་རེད་ཡ། ད་ཕ་མས་བུ་གིས་ཕ་མ་བསད་མཁན་དེ་རིགས་མང་པོ་ཡོད་རེད་བ། ཡོད་རེད་བ་ཡ། དེ་ད་སྔོན་མ་ནས་མང་པོ་ལོ་རྒྱུས་ཡོད་རེད། ད་དཔེར་ན་སྐད་ཆ་ཅིག་གིས་ག་རེ་ཟེར་བ་རེད། ཕ་སངས་རྒྱས་ཞལ་བཞུགས་པའི་སྐབས་ཁོ་རང་ལ་བཤད་པས་ན་གཟུགས་ཅན་སྙིང་པོ་སྤུ་གུ་བསད་རེད། རེད་བ། གཟུགས་ཅན་སྙིང་པོ་ཟེར་གྱི་འདུག་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་རྒྱལ་པོ་གཟུགས་ཅན་སྙིང་པོ་ཟེར་དུས་ཡང་བཅོམ་ལྡན་འདས་སྐབས་ལ་རྒྱལ་པོ་ཆེན་པོ་ཅིག་རེད། དེ་ཡང་ཁོ་རང་སྤུ་གུ་བསད་རེད། རེད་བ། དེའི་སྐབས་ལའང་རྒྱལ་པོ་ཨུ་ཏྲ་ཡ་ན་ཟེར་གྱི་ཡོད་རེད། དེ་ཡང་ཁོ་རང་སྤུ་གུ་བསད་ཡོད་ཟེར་ཡོད། དེ་ནས་ཨ་མ་བསད་པ་དང་དེ་འདྲའི་མང་པོ་ཅིག་ཡོད་རེད། སངས་རྒྱས་ཞལ་བཞུགས་པའི་སྐབས་ལ་མང་པོ་ཡོད་རེད། ད་དེ་དུས་དེ་ག་རེ་བྱས་ནས་བསད་རེད། ཆགས་པ། དཔལ་འབྱོར་ལ་ཆགས་པ། རེད་བ། དཔལ་འབྱོར་ལ་ཆགས་པའི་དབང་གིས་བསད་ཡ། གཏམ་སྙན་གྲགས་ལ་ཆགས་པའི་སྒོ་ནས་བསད་ཡ། དེ་ནས་རང་ལ་གནོད་འཚེ་སྐྱེལ་བ། ཅིག་འཕྲལ་གྱི་གནོད་འཚེ་སྐྱེལ་བ་རྒྱུ་མཚན་དུ་བྱས་ནས་ཁོང་ཁྲོ་བའི་སྒོ་ནས་བསད་ཡ་ལ་སོགས་པ་དེ་འདྲ་ཡོང་གི་ཡོད། ད་དེ་ཉོན་མོངས་ཀྱི་བཟོ་གི་འདུག་བ། ཉོན་མོངས་ཀྱི་སྐྱོན་གཅིག་འདུག་བ། དེ་གཅིག་རེད་ཤག་དེ་ནས་དེའི་གཞུག་གུ་དེ་ལ་སོ་སོ་རྦད་དེ་ཁོང་ཁྲོ་ཤ་སྟག་ཟ་བསྡད་མཁན་མི་གཅིག་ཡིན་ན་སོ་སོ་ནམ་རྒྱུན་མཛའ་བཤེས་དེ་ཚོ་ཡང་རྦད་ཉོབ་འགྲོ་ཡ། མཛའ་བཤེས་ལབ་དུས་ད་དགའ་བོ་ཉེ་བོ་དེ་ཚོ། འོ་ད་དེ་མི་ད་ཞེ་སྡང་ཚ་པོ་ཞེ་པོ་ཅིག་རེད་ཤག་རྦད་ཁོང་ཁྲོ་ཚ་པོ་རེད་ཤག་ད་འདི་ད་ཉེ་བོ་ཞེ་དྲག་བྱེད་ཡ་མི་འདུག་ཆོ་མི་འདུག་དེ་རྦད་དཀའ་ངལ་སྤྲད་ཀྱི་འདུག་ཟེར་ཡ་ཅིག་བློ་སླེབས་ཀྱི་མ་རེད་པས། བློ་སླེབས་ཀྱི་རེད་བ། བློ་སླེབས་ཀྱི་ཡོད་རེད། ད་མཛའ་བཤེས་དེ་ཚོ་སེམས་དེ་ཚོ་ཡང་འཁྲུག་འགྲོ་ཡ་ཅིག་ཡོང་གི་ཡོད་རེད། ཉེ་བོ་བྱེད་རྒྱུ་ཕར་བཞག་ཐག་རིང་འགྲོ་ཡ་ཅིག་ཡོང་གི་རེད། དེ་ནས་དེའི་གཞུག་གུ་དེ་ལ་ད་སོ་སོ་གི་འཁོར་སྡོད་ཡ་གི་ཆེད་དུ། ད་སོ་སོ་འཁོར་བརླག་འགྲོ་གི་ཡོད་རེད། ད་མི་རྐྱང་འདྲ་པོ་ཆགས་འགྲོ་གི་རེད། མི་ད་དཔེ་ཁོང་ཁྲོ་ཤ་སྟག་ཅིག་མཛའ་བཤེས་ཡང་དེ་ཚོ་ཕར་འཐོར་འགྲོ་དུས་སོ་སོ་མི་རྐྱང་ཆགས་འགྲོ་གི་ཡོད་རེད། མི་རྐྱང་ཆགས་ཡོང་དུས་ད་དཔལ་འབྱོར་སྤྲད་ནས་རེད་བ། འཁོར་སྡོད་ཡ་གི་ཐབས་ཤེས་བྱས་པས་ནས་འཁོར་སྡོད་ཐུབ་ཀྱི་མ་རེད་ཟེར་གྱི་རེད། རེད་བ། སྤྱིར་བཏང་ང་ཚོ་འཁོར་སྡོད་ཡ་དེ་དཔལ་འབྱོར་སྡོད་ཀྱི་ཡོད་རེད། རེད་མ་རེད། དཔལ་འབྱོར། དཔལ་འབྱོར་ལ་མ་དགའ་མཁན་མེད་ལ། ད་རྒྱུ་ནོར་ལོངས་སྤྱོད་ལ་མ་དགའ་མཁན་ད་སེམས་ཅན་ཤོར་ལ་ན་ད་ག་རེ་ཟེར་བ་རེད། མི་ཕལ་པ་ལ་དཀའ་ལས་ཁག་པོ་རེད་བ། རྒྱུ་ནོར་ལོངས་སྤྱོད་དགོས་ཀྱི་ཡོད་རེད་བ་ཡ། རྒྱུ་ནོར་ལོངས་སྤྱོད་དབང་གིས་ད་དཔེ་འདྲ་མ་འདྲ་བཟོ་བསྡད་ཀྱི་ཡོད་རེད་བ། རྒྱུ་ནོར་ལོངས་སྤྱོད་ལ་མ་དགའ་མེད་པ་ཡིན་དུས་རྒྱུ་ནོར་གྱིས་ཚུར་བསྡུ་ཐུབ་ཀྱི་ཡོད་རེད། ཡིན་ནའི་ཡང་ཁོང་ཁྲོ་ཚ་པོ་ཡོད་དུས་ཉིད་ཅིག་གིས་རྒྱུ་ནོར་ལོངས་སྤྱོད་སྤྲད་ནས་ཚུར་བསྡུ་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། ད་དཔེ་བསགས་རེད། ད་ལྟ་ད་སྤྲད་ག་ཞིག་འདུག་རྗེས་ལའང་ལན་སྡུག་ཅག་ལོག་གི་རེད་བསམ་བྱས། དེ་དཔལ་འབྱོར་ལེན་ཡ་ཅིག་ད་ཕར་བཞག་འཁོར་སྡོད་ཡ་ཅིག་ད་ཡོང་གི་མ་རེད། བྱས་ཙང་དེ་ག་རེའི་ཉེས་དམིགས་རེད། ཁོང་ཁྲོའི་ཉེས་དམིགས། ཁོང་ཁྲོ་ཆེ་བའི་ཉེས་དམིགས། ཁྱེད་ཚོ། རང་གི་རྦད་དེ་སྦྱིན་བདག་ཟེར་ཡ་ལ་སོགས་པ། རང་གི་མཛའ་བཤེས་སེམས་འཁྲུག་ཡ་ལ་སོགས་པ། དེ་ནས་དཔལ་འབྱོར་སྤྲད་ནས་ཚུར་འཁོར་སྡོད་མ་ཐུབ་པ་ལ་སོགས་པ་དེ་འདྲ་བྱེད་ཡ་དེ་ག་རེ་བྱེད་རེ་བྱས་པ་རེད། ག་པར་ཐུག་པ་རེད། ཁོང་ཁྲོ་ཐུག་པ་རེད། ད་ཁོང་ཁྲོ་ཆེ་བ་རེད། མཁྱེན་སོང་། ད་རྩ་བ་ཚིག་རྐང་བཞི་དེ། ད་ཚིག་རྐང་པ་དྲུག་དེ་གི་དེ་འདྲས་རེད་ཤག་ད་དེ་གཞུག་གུ་དེ་ལའང་ཁོང་ཁྲོའི་ཉེས་དམིགས་མདོར་བསྡུས་ནས་བཤད་པས་ན། མདོར་བསྡུས་ནས་བཤད་པས་ན་ད་དེ་གཞུག་གུ་དེ་ལ། མདོར་ན་ཁྲོ་བས་བདེར་གནས་པ། དེ་ནི་འགའ་ཡང་ཡོད་མ་ཡིན། ཁྲོ་བའི་དགྲ་ཡིས་དེ་ལ་སོགས། སྡུག་བསྔལ་དག་ནི་བྱེད་པར་འགྱུར། ད་མདོར་བསྡུས་ནས་བཤད་པས་ན་ད་ཁོང་ཁྲོ་ཟེར་ཡ་དེ་ཉོན་མོངས་ཅིག་རེད་ཟེར་བ། རེད་བ། མདོར་བསྡུས་ནས་བཤད་པས་ན་ད་མང་པོ་ཞུ་མ་དགོས་པ་བྱས། མདོར་བསྡུས་ནས་བཤད་པས་ན་ཁོང་ཁྲོ་སྐྱེས་ཚར་བའི་རྗེས་ལ་སྐྱིད་པོ་ཅིག་དུས་ནམ་ཡང་ཡོད་མ་རེད། ང་ཁོང་ཁྲོ་ཟ་གི་འདུག་སྐྱིད་པོ་ཞེ་པོ་འདུག་ཟེར་ནས་ཡོང་ཡ་ཡོད་མ་རེད། སུ་གཅིག་གིས་ལབ་ཀྱི་མ་རེད། ད་ཁོང་ཁྲོ་ཟ་གི་འདུག་སྐྱིད་པོ་མི་འདུག་ལབ་ཀྱི་རེད་མ་གཏོགས་ང་སྐྱིད་པོ་ཞེ་པོ་འདུག་ཁོང་ཁྲོ་ཞེ་པོ་ཟ་སོང་ཟེར་ཡ་དེ་འདྲའི་ལབ་པས་ན་ད་དེའི་ངོས་ནས་མི་དེ་ཏོག་ཙམ་དང་བླངས་མེད་པ་ཡིན་གྱི་རེད་མ་གཏོགས། ཤེས་པ་གནས་དེ་ཉིད་གཅིག་ཡིན་ན་ཁོང་ཁྲོ་ཟ་སོང་ན་སྐྱིད་པོ་མི་འདུག་ཟེར་གྱི་རེད་མ་གཏོགས། ཁོང་ཁྲོ་ཟ་སོང་ང་སྐྱིད་པོ་ཞེ་དྲག་འདུག་ང་རོགས་པ་ཡང་མང་པོ་རག་སོང་། ང་དཔལ་འབྱོར་ཡག་པོ་རག་སོང་ཟེར་མཁན་དེ་ཡོང་ཡ་ཁོ་ཡོད་མ་རེད་བ། བྱས་ཙང་བདེ་བར་གནས་པ་འགའ་ཡང་ཡོད་མ་རེད། ད་ཁྲོ་བའི་དགྲ་ཡིས་དེ་ལ་སོགས། སྡུག་བསྔལ་དག་གིས་བྱེད་པར་འགྱུར། ད་ཁོང་ཁྲོ་དེ་གིས་ཚེ་འདི་ལ་ཡང་སྡུག་བསྔལ་ཡོད་པ་མ་ཟད་སྐྱེ་བ་ཕྱི་མ་ཕན་ཆད་ལ་སྡུག་བསྔལ་གྱིས་མནར་འཇུག་གི་རེད་མ་གཏོགས་བདེ་བའི་སྐབས་ཁྱོན་ནས་སྤྲད་ཀྱི་མ་རེད། བྱས་ཙང་ང་ཚོ་ད་ཁོང་ཁྲོ་ཟེར་ཡ་དེ་དགྲ་དགྲ་རྐྱང་རེད་མ་གཏོགས་གཉེན་བྱེད་པའི་སྐབས་མེད་ཟེར། ད་དེ་རེད། ད་ང་ཚོ་ཉོན་མོངས་དུག་གསུམ་ཟེར་གྱི་ཡོད་རེད། ཉོན་མོངས་ལབ་དུས་ག་ལ་ང་ཚོ་གི་དགྲ་དགྲ་རྐྱང་ཆགས་བསྡད་ཡོད། ད་དགྲ་དགྲ་རྐྱང་ཆགས་པའི་རྒྱུ་མཚན་ག་རེ་ཟེར་ན་གཉེན་ཆགས་པའི་སྐབས་མེད་རེད། ད་གང་ལྟར་གཉེན་ཆགས་ཡ་གི་སྐབས་མེད་རེད། གཉེན་ཆགས་པའི་སྐབས་སུ་དེ་ཁྱིང་རེད་བ། དཔེར་ན་ང་རང་ཚོ་འཛམ་བུ་གླིང་འདི་ནང་ལ་ཆ་བཞག་ན་ངའི་དགྲ་ཡིན་ཟེར་མི་གཅིག་ཡོད་ན་དེ་གཉེན་ཆགས་ཡ་སྐབས་མང་པོ་ཡོད་རེད། རེད་བ། དཔེར་ན་ང་རང་ཚོ་ཚེ་འདི་ལ་ཆ་བཞག་ན་ཚེ་སྟོད་ལ་དགྲ་ཡིན་ན་ཚེ་སྨད་ལ་གཉེན་ཆགས་དེ་གཉིས་མང་པོ་ཡོད་རེད། རེད་བ། བྱས་ཙང་ཚེ་འདི་གི་དགྲ་དང་གཉེན་ཟེར་ཡ་དེ་ཁྱོན་ནས་ངེས་པ་མེད་དེ་གཉིས། དགྲ་ཡིན་ན་དགྲ་ཡིན་པས་ཁྱབ་པ་ཡོད་མ་རེད། གཉེན་ཡིན་ན་གཉེན་ཡིན་པས་ཁྱབ་པ་ཡོད་མ་རེད། མཁྱེན་སོང་ང་། དེ་ཡིན་དུས་ང་ཚོ་འཁོར་བའི་ནང་ལོགས་ལ་དགྲ་དང་གཉེན་ཟེར་ཡ་དེ་མ་ཆད་པའི་སྐབས་མེད་རེད། ད་ང་རང་ཚོ་འཛམ་བུ་གླིང་ད་ཅིག་གི་སེམས་ཅན་ཡོངས་སུ་རྫོགས་པ་ཡིན་ན་སེམས་ཅན་ཡོངས་སུ་རྫོགས་པ་ད་ང་རང་ཚོ་གི་གཉེན་ཆད་པ་དང་དགྲ་མ་ཆད་པ་གཅིག་ཀྱང་ཡོད་མ་རེད། གཉེན་ཆད་པ་རེད། དགྲ་ཆད་ཡོད་རེད། བར་མ་ཆད་ཡོད་རེད། རེད་བ། གཉེན་ཆད་པའི་སྐབས་མང་པོ་ཡོད་རེད། རེད་བ། དེ་ཡིན་དུས་མང་ཆེ་ད་དེ་ང་ཚོ་ནམ་རྒྱུན་ལུང་དྲངས་བསྡད་ཀྱི་ཡོད་མ་རེད། ཕ་ཤ་ཟ་ཞིང་མ་ལ་སྡིགས་ཟེར་གྱི་བ། ཕ་ཤ་ཟ་ཞིང་མ་ལ་སྡིགས་ག་རེ་ཟ། ཕ་ཤ་ཟ་ཞིང་མ་ལ་སྡིགས། གསོད་པའི་དགྲ་བོ་པང་དུ་བཟུང་། ཆུང་མས་ཁྱོ་ཡི་རོ་ལ་ཆགས། འཁོར་བའི་ཆོས་ལ་གད་མོ་བྲོ་ཟེར། སྔོན་མ་དགྲ་བཅོམ་པ་ཅིག་གིས་མངོན་ཤེས་ཀྱིས་གཟིགས་པའི་ལོ་རྒྱུས་ཡོད་པ། དེ་ཡིན་དུས་ད་ང་ཚོ་དགྲ་རང་དགྲ་བརྩི་གཉེན་རང་གཉེན་བརྩི་བྱས་ནས་བསྡད་བསྡད་དུས་དེ་དགྲ་བཅོམ་པ་རྣམས་ཀྱིས་གཟིགས་ཡོང་དུས་གཉེན་དགྲ་ཆགས་དགྲ་གཉེན་ཆགས་འགྲོ་ཡ་ཅིག་ཚེ་འདི་ག་རང་ལ་ཡོང་གི་ཡོད་རེད། རེད་བ། ཚེ་འདིའི་སྐབས་ལ་ཡང་ཡོང་གི་ཡོད་རེད། དེ་ཡིན་དུས་ག་ལ་ད་ང་ཚོ་ཕྱི་ལོགས་ཀྱི་དགྲ་དེ་ཚོ་ལ་དགྲ་རེད་ཟེར་ཡ་དེ་ད་ང་ཚོ་དེ་ག་སེ་སོ་སོ་གི་ཚེ་འདི་གི་ད་རྣམ་རྟོག་གི་བཏགས་བཞག་པ་ཅིག་མ་གཏོགས་དོན་གྱིས་ད་དགྲ་ངོ་མ་ཆགས་ཀྱི་ཡོད་མ་རེད། དགྲ་ངོ་མ་དེ་ད་ཁོང་ཁྲོ་རེད། ད་ལྟ་སྐབས་སུ་བབ་པ་ཁོང་ཁྲོ་བཤད་དེ་ཡོད་ར། ཁོང་ཁྲོ་ཉེས་དམིགས་བཤད་ཀྱི་ཡོད་ར། ད་ཁོང་ཁྲོ་དེ་དགྲ། ཚེ་འདི་གི་དགྲ། སྐྱེ་བ་ཕྱི་མ་ཕན་ཆད་ལ་དགྲ། ད་གང་ལྟར་སྡུག་བསྔལ་དུས་ནམ་ཡང་སྡུག་བསྔལ་སྤྲད་མཁན་ཅིག་རེད་མ་གཏོགས་བདེ་བ་སྤྲད་མཁན་གྱི་སྐབས་ཅིག་མ་རེད། དེ་གསུང་གི་ཡོད་ར་ད། མཁྱེན་སོང་ཨ། ག་རེ་ཟ། ཁྲོ་བས་ས་མདོར་ན་ཁྲོ་བས་བདེར་གནས་པ། དེ་ནི་འགའ་ཡང་ཡོད་མ་ཡིན། ཁྲོ་བའི་དགྲ་ཡིས་དེ་ལ་སོགས། སྡུག་བསྔལ་དག་ནི་བྱེད་པར་འགྱུར། ད་ཚེ་ཕྱི་མ་ཕན་ཆད་ལ་སྡུག་བསྔལ་སྐྱེད་པར་བྱེད་ཀྱི་རེད། ཚེ་འདི་ལ་སྡུག་བསྔལ་སྐྱེད་པར་བྱེད་ཀྱི་རེད། རང་གཞན་གང་ག་ལ་སྡུག་བསྔལ་སྐྱེད་པར་བྱེད་མཁན་ཅིག་རེད། ད་དེ་རེད། ད་དེ་ཞུ་བ་ལ་བཟོད་པ་བསྒོམས་པས་ན་ཕན་ཡོན་ག་རེ་ཡོང་གི་རེད། ད་བཟོད་པ་དེ་ད་གིན་སྔོན་ལ་ཞུས་ཡིན་པ། སྡུག་བསྔལ་དང་དུ་ལེན་པའི་བཟོད་པ། གནོད་པ་ལ་ཇི་མི་སྙམ་པའི་བཟོད་པ། ཆོས་ལ་ངེས་ཤེས་པའི་བཟོད་པ། བཟོད་པ་རྣམ་པ་གསུམ་བསྒོམས་པས་ན་བསྒོམས་པའི་ཕན་ཡོན་ག་རེ་རེད། ཁོང་ཁྲོ་འཇོམས་འགྲོ་གི་རེད། ཁོང་ཁྲོ་འཇོམས་པས་ན་ཚེ་འདི་ལ་སྐྱིད་པ་ཕྱི་མ་སྐྱིད་ཀྱི་རེད། ད་འདི་རྩ་བ་ཚིག་རྐང་གཉིས་དེ་ཞུ་གི་འདུག་ཚིག་རྐང་གཉིས་འདི་འོག་ལ། གང་ཞིག་བསྒྲིམས་ཏེ་ཁྲོ་འཇོམས་པ། དེ་ནི་འདི་དང་གཞན་དུ་བདེ། རྩ་བ་ཚིག་རྐང་གཉིས་དེ་མཁྱེན་སོང་། ད་དེ་བཟོད་པ་བསྒོམས་པའི་ཕན་ཡོན་དེ་རེད། བཟོད་པ་བསྒོམས་པས་ན། ད་གིན་དེའི་སྔོན་དེ་ལ་ཁོང་ཁྲོ་ཉེས་དམིགས་བཤད་དེ་ཡོད་ར། ཁོང་ཁྲོ་བསགས་ན་སྐྱོན་དེ་འདྲ་འདུག་བ། ད་དེ་ལྡོག་ཕྱོགས་དེ། ལྡོག་ཕྱོགས་ཁ་གཏད་འདྲ་བོ་དེ་བཟོད་པ་སྒོམ་ཡིན་དེ་ར། བཟོད་པ་བསྒོམས་པས་ན་ག་རེ་ཡོང་གི་རེད་ལབ་པས་ན། རང་ཉིད་གནས་སྐབས་སྐྱིད་པོ་འདུག་བདེ་ཟེར་དུས་ཚེ་འདི་ལ་སྐྱིད་པོ་ཡོད་རེད། རེད་བ། གཞན་དུ་བདེ་ཟེར་དུས་སྐྱེ་བ་ཕྱི་མ་ཕན་ཆད་ལ་སྐྱིད་པོ་ཡོད་རེད། རེད་བ། བཟོད་པ་སྒོམ་བྱས་པས་ན་དེ་ནས་རང་ལ་ཡང་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་གཉེན་གྲོགས་པོ་མང་པོ་རག་བསྡད་ཡ། རེད་བ། བཟོད་པ་སྒོམ་པའི་ཕན་ཡོན་རེད་དོ། རེད་བ། གཉེན་མང་པོ་རག་ཡ་དེ། མི་མང་པོ་ཅིག་གིས་དགའ་པོ་ཆེ་པོ་བྱེད་ས་དེ་བཟོད་པའི་གི་འབྲས་བུ་རེད་དོ། བཟོད་པ་སྒོམ་པའི་འབྲས་བུ་རེད་དོ། རེད་བ། ཅིག་ག་རེ་ཟེར་བ་རེད་ད། ཅིག་མི་འགའ་ཤས་ལ་དཔེ་དགའ་ངེས་ཀྱི་དགའ་པོ་བྱེད་ས་ཅིག་མི་འདུག་དབྱིབས་དང་ཁ་དོག་གང་དབྱིབས་དང་ཁ་དོག་གི་ཆ་ནས་བཟང་པོ་ཞེ་དྲག་མེད་པ་ཡིན་ན་ཡང་མི་གང་དགའ་པོ་བྱེད་ས་ཅིག་འདུག་རེད་བ། འགའ་ཤས་དབྱིབས་ཁ་དོག་བཟང་པོ་ཅིག་ཡིན་ན་ཡང་ཨང་དེ་དག་དགའ་པོ་མ་བྱེད་མཁན་མང་པོ་འདུག་ག་རེ་བྱས་ནས། དབྱིབས་དང་ཁ་དོག་བཟང་པོ་ཡོད་རེད། དངོས་གནས་བྱས་ན་དགའ་པོ་བྱེད་དགོས་ཡ་ཅིག་རེད་བ། ང་ཚོ་མང་ཆེ་བ་ཞིག་དབྱིབས་ཀྱི་ཆ་ཁ་དོག་གི་ཆ་ནས་དགའ་པོ་བྱེད་ཀྱི་ཡོད་རེད་བ། རེད་བ། མང་ཆེ་བ་ཞིག་དབྱིབས་དེ་ཡག་པོ་འདུག་ཁ་དོག་ཡག་པོ་འདུག་ཅིག་ཡོད་རེད་བ། དེ་ཚོ་ལ་བརྟེན་ནས་ཆགས་པ་སྐྱེས་ནས་དགའ་པོ་བྱེད་ཀྱི་ཡོད་རེད་བ། ཡིན་ནའི་འགའ་ཤས་ལ་དགའ་པོ་མི་བྱེད་ཡ་རྒྱུ་མཚན་ག་རེ། བཟོད་པ་མ་སྒོམ་པའི་རྟགས་རེད་ཟེར་བ་རེད། ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་རེད་བ། བཟོད་པའི་གི་མདངས་ཡོད་པ། མི་གཞན་གྱིས་དགའ་པོ་བྱེད་ས། རྣམ་པ་ཡག་པོ་ཡོད་པའི་སྐད་ཆ་རེད་མི་འདུག་དཔེ་མིག་གིས་མཐོང་བདེ་པོ། དེ་མཐོང་བདེ་པོ་ཞེ་དྲག་འདུག་རེད་བ། དཔེ་དེ་མཐོང་དུས་སྐྱིད་པོ་རེད་འདུག་ཟེར་སོ་རེད། དེ་འདྲ་ཡོང་གི་འདུག་འགའ་ཤས། འོ་དེ་ཕ་རོལ་པོ་གི་བཟོད་པ་སྒོམ་པའི་ཕན་ཡོན། ད་འགའ་ཤས་དབྱིབས་དང་ཁ་དོག་བཟང་པོ་ཞེ་པོ་རེད་ཡིན་ནའི་མཐོང་དུས་ནས་མ་བདེ་བ་ཞེ་པོ་འདུག་ཟེར་ཡ་དེ་འདྲ་ཡོང་ཡ་ཞིག་འདུག་འོ་ད་དེ་བཟོད་པ་མ་སྒོམ་པའི་ཕན་ཡོན། ངས་ནམ་རྒྱུན་ཞུ་བསྡད་ཀྱི་ཡོད། ད་ལྟ་དེ་དབྱིབས་དང་ཁ་དོག་བཟང་པོ་ཡོད་ཡ་དེ་སྦྱིན་པའི་གི་འབྲས་བུ་རེད་ཤག་སྦྱིན་པ། སྦྱིན་པ་ཡོད་རེད་བ། སྦྱིན་པ་བཏང་ཡོང་དུས། ཕར་མི་ལ་སྦྱིན་པ་བཏང་ཡོང་དུས། ཁ་དོག་བཟང་པོ་སྤྲད་པ། དབྱིབས་བཟང་པོ་སྤྲད་པ། དྲི་བཟང་པོ་སྤྲད་པ་དེ་འདྲ་བྱས་ཡོད་ན་ཁ་དོག་དང་དེ་འདྲ་ཡག་པོ་ཡོང་བསྡད་ཡ་ཅིག་ཡོང་གི་ཡོད་ས་རེད། ད་དེ་ལ་མཉམ་དུ་ལ་བཟོད་པ་སྒོམ་བྱས་ནས་རེད་བ། ཕར་ལ་དཔེ་དེ་གནོད་འཚེ་གི་བསམ་པ་མ་སྐྱེས་པ་བྱས་ཕར་ལ་བརྩེ་སེམས་ཟེར་བྱས་པས་ན་དེ་ནས་ཡིད་དུ་འོང་བ་ཅིག་མདངས་ཡོད་པ་ཅིག་ཡོང་གི་ཡོད་ས་རེད། དེ་ཡང་ནམ་རྒྱུན་བཟོད་པ་སྒོམ་པའི་གི་འབྲས་བུ་ལ་དཔེ་དེ་ཁ་དོག་བཟང་པོ་དབྱིབས་བཟང་པོ་དེ་འདྲ་བྱ་གི་འདུག་དེ་ཡིན་ས་མ་རེད། ཁ་དོག་བཟང་པོ་དང་དབྱིབས་བཟང་པོ་དེ་སྦྱིན་པའི་འབྲས་བུ་བྱས། མདངས་ཡོད་དེ་ཉིད་དཔེ་མཐོང་བདེ་པོ་དེ་བཟོད་པའི་འབྲས་བུ། བྱས་ཙང་བཟོད་པ་སྒོམ་པ་ཡིན་ན་ཚེ་འདི་ལ་སྐྱིད་པོ་ཡོང་གི་རེད། ཚེ་ཕྱི་མ་ཕན་ཆད་ལ་སྐྱིད་པོ་ཡོང་གི་རེད། རེད་བ་ཡ། དཔེར་ན་མི་གཅིག་གིས་ཁོང་ཁྲོ་ལངས་མེད་ན་ཁོང་ཁྲོ་ལངས་མེད་ན་ཁོང་ཁྲོ་མ་ཟ་བ་བྱས་དཔེ་དེ་སེམས་མ་འཁྲུག་པ་བྱས་ཏེ་མི་དེ་གདོང་པ་དེ་དེ་ག་རང་བསྡད་ཀྱི་རེད་བ། ང་ཚོ་ལམ་སང་གདོང་པ་ཤོར་འགྲོ་གི་འདུག་ཁོང་ཁྲོ་ཟ་དུས་ལམ་སང་ཁོང་ཁྲོ་ཟ་མེད་ཟ་བྱས་མ་གདོང་པ་ཤོར་ཚར་རེད། གདོང་པའི་རྣམ་འགྱུར་བརྗེ་པོ་ཐེབས་ཚར་དམར་པོ་ཆགས་ཚར་རེད། ཁོང་ཁྲོ་ཟ་མེད་ཁོང་ཁྲོ་ཟ་མེད། ང་ཚོ་དེ་འདྲ་ཡོད་རེད་ཁ་ཤས། ཁོང་ཁྲོ་ཟ་སོང་ལ་ཟ་མེད་ཟ་མེད་ཟ་བྱས་གདོང་པ་དམར་པོ་ཆགས་ཚར་རེད། ད་དམར་པོ་མ་ཆགས་ཤིག་དགོས་རེད། ཁོང་ཁྲོ་ལངས་པས་ན་རེད་བ། བཟོད་པ་ཡོད་དེ་ཉིད་ཅིག་ན་དེ་སེམས་ཁོ་རང་ནང་ལོགས་ལ་མ་འཁྲུག་པ་ཞིག་བསྡད་ཡོད་ན་རྣམ་འགྱུར་དེ་ག་རང་བསྡད་ཀྱི་རེད། ང་ཚོ་སྔོན་མ་ཅིག་ག་རེ་རེད་དེ། དེབ་ཅིག་ནང་བཤད་དེ་བཟོད་པ་སྒོམ་གྱི་ཡོད་ཅེས་ལབ་ཡ་ཅིག་བ། ཀློག་དེབ་ཅིག་ནང་ཡོད་བ། ཁྱོད་ག་རེ་བྱེད་ཀྱི་ཡོད་བཟོད་པ་སྒོམ་གྱི་ཡོད་ཟེར་ཅིག་བཤད་ཅིག་བ། དེ་ཚིག་ངན་ལ། མི་ཅིག་ཡ་གི་རིའི་སྒང་དེ་བསྡད་དེ་རེད། ག་རེ་བྱེད་ཀྱི་ཡོད་བཟོད་པ་སྒོམ་གྱི་ཡོད། བཟོད་པ་སྒོམ་གྱི་ཡོད་སྐྱག་པ་ཟ་ལབ་དུས་ཁོ་རྒྱུག་ཡོང་ཡ་ཅིག་ག་རེ་བྱས་ནས་མཆོང་ཡོང་ཡ་ཅིག་ད་ལྟ་བར་དུ་ང་ལ་སྐྱག་པ་ཟ་ལབ་མཁན་བྱུང་མ་སོང་ཟེར་ཁོ་རྒྱུག་ཡོང་ཡ་ཅིག་རེད། དེ་བཟོད་པ་སྒོམ་སུ་དེ་འདྲ་བསྡད་ཡ་མ་རེད། ནང་ལོགས་ལ་བཟོད་པ་སྒོམ་ཡ་རེད་མ་གཏོགས་ཡ་གི་ལུས་ཀྱི་སྤྱོད་ལམ་སོགས་འདྲ་བསྡད་ཡ་དེ་མ་རེད་བ་ཡ། བཟོད་པ་སྒོམ་ཟེར་དུས་སེམས་ནང་ལོགས་ལ་སྒོམ་ཡ་རེད་བ། ད་སྒྲ། ང་ཚོ་ལ་སྒྲ་སྙན་པ་དང་མ་སྙན་པ་གཉིས་ཐོས་ཡོང་དུས་སྒྲ་སྙན་པ་ཐོས་དུས་དགའ། སྒྲ་མི་སྙན་པ་ཐོས་དུས་ལམ་སང་འཁྲུག་གི་ཡོད་བ། དེ་མ་འཁྲུག་པ་བྱེད་ཡ་ཅིག་རེད་བ། སྒྲ་སྙན་པ་དང་མི་སྙན་པ་གཉིས་ཀ་ལོ། པ། ཁོ་ག་རེ་ཟེར་བ། ད་ལྟ་ཆོས་ལ་ངེས་ཤེས་པའི་བཟོད་པ་ཟེར་གྱི་ཡོད། འོ་དེ་གཉིས་ཀ་ལོ། གཅིག་བཏགས་ཙམ་རེད། རང་བཞིན་གྱིས་མེད་བསམ་པའི་བསམ་བློ་བཏང་ཐུབ་ཡོད་ན། དེ་ནས་མི་འདུག་ཁོང་ཁྲོ་ཟ་ས་མི་འདུག་བ། དེ་གསུང་དགོས་བ་དེ། ད་དེ་ནི་གཞན་དུ་བདེ། ད་དེ་གཅིག་བྱས། ད་དེ་ཚིག་རྐང་གཉིས་དེ་གི་རེད་བ། བཟོད་པ་སྒོམ་པའི་ཕན་ཡོན་དེ་རེད་རོ། དེ་ནས་ང་ཚོ་ཁོང་ཁྲོ་ཟ་ཡག་གི་ཡང་རྐྱེན་གཅིག་ཡོང་གི་ཡོད་རེད། ད་ཁོང་ཁྲོ་ཟ་ཡག་གི་ཟས་འདྲ་པོ་ཅིག་ང་ཚོ་ཟས་འདྲ་པོ་ཅིག་ཡོད་ན། ཁ་ལག་འདྲ་པོ་ཡོད་ན་ལུས་རྒྱས་བྱུང་རོ། ཁོང་ཁྲོ་ཟ་ཡག་ཅིག་ག་རེ་ཟེར་ན་ང་ཚོ་དེ་རེད་ཤག་ཡིད་མི་བདེ་བ་མ་སྐྱིད་པ་ཆགས་ཡག་ཅིག་འདུག་སྔོན་མ་བྱས་བཞག་པ་དྲན་ཡག་ཅིག་འདུག་ང་ལ་དཀའ་ལས་དེ་འདྲ་སྤྲད་སོང་ཟེར་ཡག་ཅིག་ཐོབ་ཐོབ་དེ་དྲན་ཡོང་དུས་ལམ་སང་ཁོང་ཁྲོ་ཟ་ཡོང་འདུག་མ་དྲན་པས་ན་དྲན་པའི་ཡུལ་ལ་མ་སོང་པ་ཅིག་དཔེ་སྣང་མེད་བཏང་ཐུབ་པས་ན་ང་ཚོ་ཞེ་སྡང་སྐྱེ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་ད་ཞེ་སྡང་སྐྱེ་ཡག་གི་ཟས་དེ་ངོ་སྤྲོད་གནང་གི་འདུག་ཞེ་སྡང་སྐྱེ་ཡག་གི་ཟས་འདྲ་པོ་དཔེ་ལ་དཔེ་སྦྱར་ཡོང་དུས་འདིར་འདུག་མི་འདོད་བྱས་དང་འདུས་པ་ཡི། གེགས་བྱས་པ་ལས་བྱུང་གྱུར་པ། ཡིད་མི་བདེ་བའི་ཟས་གཉིས་ནི། ཞེ་སྡང་བརྟས་ཏེ་བདག་འཇོམས་སོ། བྱས་ཙང་ཐང་འདྲེས་སུ་ཁོང་ཁྲོ་སྐྱེ་ཡག་གི་ཟས་འདྲ་པོ་དེ་ཡིད་མི་བདེ་བ། ཡིད་མི་བདེ་བ་ལབ་དུས་སེམས་ནང་ལོགས་ལ་མ་སྐྱིད་པ་ཞིག་མི་འདུག་མ་སྐྱིད་ལྷང་ལྷང་ཞིག་འདུག་སྔོན་མ་དཔེར་ན་ང་ལ་སྔོན་མ་ང་དང་ངའི་གཉེན་ལ་སྔོན་མ་ཁོ་སྡུག་ཅག་བྱས་སོང་ཟེར་ཅིག་དྲན་པ། རེད་བ། དྲན་པ། དྲན་ནས་དེ་ནས་སེམས་ནང་མ་སྐྱིད་པ་ཅིག་ཡོང་འདུག་སེམས་ནང་མ་སྐྱིད་པ་དེའི་ངང་ནས་དེ་ནས་ཡང་ཁོང་ཁྲོ་སོང་པང་ཟེར་ཡ་ལམ་སང་ཡང་ཤུགས་ཆེར་སླེབས་ཡོང་འདུག་ང་རྒྱལ་རྒྱས་ཡོང་འདུག་ང་རྒྱལ་ཤུགས་ཆེར་སླེབས་ཡོང་འདུག་ང་རྒྱལ་ཟེར་ཁོང་ཁྲོ་རྒྱས་ཡོང་འདུག་རེད་བ། མི་འདོད་འདུས་བྱས་པ་ཟེར་དུས་སྔོན་མ་ང་ལ་ངའི་གཉེན་ལ་ངའི་འདོད་པ་ཡོད་པ་ནང་བཞིན་བྱས་མ་སོང་། ང་མི་འདོད་པ་ཞིག་བྱས་སོང་། བྱས་སོང་དྲན་པ་ཅིག་ཡོད་རེད་བ། ད་དེ་ཁོང་འཛིན་འདྲ་བོ་མ་རེད། སེམས་ནང་ལ་ཉར་བསྡད་པ་ཅིག་སེམས་ནང་ལ་མ་བརྗེད་པ་ཅིག་ཉར་བསྡད་པ་དེ། དེའི་རྐྱེན་གྱིས་ཡིད་མ་བདེ་བ་ཅིག་སླེབས་ཡོང་གི་རེད། ཡིད་མི་བདེ་བ་ཅིག་སླེབས་ཀྱི་རེད། མ་སྐྱིད་པ་ཅིག་སླེབས་ཀྱི་རེད། མ་སྐྱིད་པ་དེ་ཟས་འདྲ་བོ་དེ། ཞེ་སྡང་སྐྱེ་ཡ་ཟས་འདྲ་བོ་དེ་རེད། རེད་བ། ཟས་ཟ་བས་ན། གྲོད་ཁོག་ལྟོགས་པའི་སྐབས་ལ་ཟས་ཟ་ཡོང་དུས་གྲོད་ཁོག་རྒྱགས་པ་ཅིག་ཡོང་གི་རེད་བ། དེ་ནང་བཞིན་བྱས་ནས་དེ། ཡིད་མ་བདེ་བ་འདྲ་བོ་ཅིག་སྔར་གྱི་བྱས་བཞག་པ་དེ་དྲན། དྲན་ནས་མ་སྐྱིད་པ་ཅིག་འདུག་བ། ཨོ་དེ་ཡོད་ན་ད་ཁོང་ཁྲོ་སྐྱེ་ཡག་གི་གཞི་ཆགས་ཡོད་རེད། རེད་བ། དེ་འདྲའི་སྐྱེས་ནས་ཁོང་ཁྲོ་སྐྱེ་ཡག་གི་ཟས་དེ་ཡོད་ན་དེ་ནས་ཞེ་སྡང་རྒྱས་ཀྱི་རེད་ཟེར་ལ་རེད། ཞེ་སྡང་ཡང་རྒྱས། བརྟས་ལབ་དུས་རྒྱས་པའི་སྐད་ཆ་རེད། ཡང་རྒྱས་པ། རེད་བ། ང་ཚོའི་ལུས་རྒྱས། རེད་བ། ཡང་ལུས་རྒྱས་པ་ཟེར་གྱི་རེད་བ། ད་ལུས་རྒྱས་ཟེར་ཡང་དར་བའི་སྐད་ཆ་རེད་བ། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། རྒྱན་གོས་བྱ་བའི་སྐད་ཆ་མ་དང་རྒྱས་པ་ཟེར་ཡང་རྒྱས་འགྲོ་ཡ་ཆེར་འགྲོ་ཡ་དེ་འདྲ་ཡོང་གི་རེད། དེ་འདྲའི་ཆེར་ཕྱིན་པས་ན་སོ་སོ་འཇོམས་འགྲོ་གི་རེད་ཟེར་དུས་སོ་སོ་མ་སྐྱིད་པ་ཆགས་འདུག་བ། རེད་བ། ཡང་ང་ཚོ་ཁང་པའི་ནང་དུ་སོ་སོ་གཅིག་པོ་བསྡད་བསྡད་པའི་སྐབས་ལ་དྲན་ཡོང་དུས་དེ་ཁོང་ཁྲོ་ཟ། དེ་འདྲ་སོ་སོ་གཅིག་པོ་མ་སྐྱིད་པ་ཞིག་བསྡད་བསྡད་ཅིག་ང་ཚོ་ད་མྱོང་ཤོས་རེད་བ། ང་ཚོ་མཐོང་ཤོས་རེད་བ། སོ་སོ་ཉམས་མྱོང་དུ་ནི་ཧ་གོ་གི་འདུག་བ། ཡང་སྔོན་མ་གནོད་པ་བྱས་པ་དེ་དྲན་ཡོང་དུས་ལམ་སང་མ་སྐྱིད་པ་ཆགས་ཀྱི་འདུག་བ། མ་སྐྱིད་པ་ཆགས་དུས་ལམ་སང་ཁོ་རང་བང་བསམ་སེམས་ནང་ལོགས་ལ་ཅིག་མ་སྐྱིད་པ་བྱུང་རོགས་བྱས་ན་བསམ་པ་ཅིག་ཡོང་མི་འདུག་དེ་ད་ང་ཚོ་ཉམས་མྱོང་ཐོག་ནས་ཡོང་གི་འདུག་བ། བྱས་ཙང་ཡིད་མི་བདེ་བ་དེ་སྤང་དགོས་ཀྱི་ཡོད་རེད། ཡིད་མི་བདེ་བ་སྤོང་བ་བྱེད་པ་ལ་སྔར་བྱས་པ་དེ་མ་དྲན་པ་དགོས་ཀྱི་ཡོད་རེད། དཔེ་སྣང་མེད་བཏང་ཐུབ་པ་ཞིག་དགོས་ཀྱི་ཡོད་རེད། རེད་བ། སྔར་བྱས་པ་དེ་ཚོ་དཔེ་དེ། ལྷག་པའི་ད་ག་རེ་ཟེར་ང་ཚོས་ཨམ་ཅོག་རྒྱབ་ལྷག་པའི་བཏང་ཟེར་གྱི་བ་དེ་ནང་བཞིན་ཅིག་བསམ་པའི་ཡུལ་ལ་མ་འཁོར་བ་ཞིག་དགོས་ཀྱི་ཡོད་རེད། འཁོར་འགྲོ་བྱེད་དུས་ག་ལ་ལམ་སང་དེ་གཉེན་པོ་བསྟེན་ད་ཆོ་མི་འདུག་ད་ནི་ཡང་ང་ཞེ་སྡང་སྐྱེ་ཡག་གི་རྐྱེན་དེ་སླེབས་འོང་འདུག་བསམ་པ་ལམ་སང་ཁོ་རང་བཀག་དགོས་རེད། བཀག་ཐུབ་པ་ཞིག་དགོས་ཀྱི་འདུག་དེ་རེད་བ། དེ་རེད། ཞེ་སྡང་སྐྱེ། ད་ནམ་རྒྱུན་ང་ཚོ་འདི་བཤད་ཀྱི་ཡོད་རེད་བ། མགོན་པོ་ག་རེ་ཟེར་བ་འཕགས་པ་ཐོགས་མེད་ཡིན་ས་ཡོད། མངོན་པ་ཀུན་བཏུས་ནང་ལ། ཞེ་སྡང་སྐྱེ་ཡག་གི་གཞི་དགུ་ལབ་ཡག་ཅིག་ཡོད་རེད། གཞི་དགུ། ཞེ་སྡང་སྐྱེ་ཡག་གི་གཞི་དགུ་ཟེར་ཡག་ཅིག་བཤད་ཀྱི་ཡོད་རེད། གཞི་དགུ་དེ་ག་རེ་ཟེར་ན། བདག་བྱས་རང་གི་གཉེན་བྱས་རང་གི་དགྲ། ད་དེ་ལ་བསམ་བློ་བཏང་ན་དགུ་དེ་གྲངས་ཀ་ཕར་བཀྲམ་པས་ན་འདྲ་རེད་དོ། སོ་སོ་རང་ཉིད་ལ་སྦྱར་བས་ན། ཁོ་གིས་སྔོན་མ་ང་ལ་གནོད་པ་བསྐྱལ་བ་རེད། རེད་བ། བསམ་བློ་ཅིག་འཁོར། ད་ལྟ་ཡང་གནོད་པ་སྐྱེལ་གྱི་འདུག་རེད་བ། མ་འོངས་པ་ལ་ཁོ་ང་གནོད་པ་སྐྱེལ་ས་རེད་བསམ་པའི་བསམ་བློ་ཡོད་ན་ཁོང་ཁྲོ་སྐྱེ་ཡ་ཞིག་སླེབས་ཀྱི་མི་འདུག་ཁོང་ཁྲོ་སྐྱེ་ཡ་ཞིག་བཟོ་གི་འདུག་བ། སྔོན་མ་ང་གནོད་པ་སྐྱེལ་བ་རེད་བསམ་པའི་བསམ་བློ་ཅིག་ད་ལྟ་སྐྱེལ་གྱི་འདུག་མ་འོངས་པ་ལ་སྐྱེལ་ས་རེད་བསམ་པའི་བསམ་བློ་སོ་སོ་རང་ཉིད་ལ་བསམ་བློ་གཞི་གསུམ་ཅིག་སླེབས་ཀྱི་འདུག་ཁོང་ཁྲོ་སྐྱེ་ཡ་གཞི་གསུམ་ཅིག་སླེབས་ཀྱི་འདུག་འདས་མ་འོངས་ཀྱི་དུས་གསུམ་གྱི་རྣམ་གཞག་བཤད་ཡོང་དུས་རེད་བ། དེ་ནང་བཞིན་བྱས་ནས་ངའི་གཉེན། ངའི་གཉེན་ལ་ངའི་གྲོགས་པོ་ལ། ངའི་སྤུན་མཆེད་ལ་ངའི་ཕ་མ་ལ་སྔོན་མ་གནོད་པ་སྐྱེལ་བ་རེད། ད་ལྟ་སྐྱེལ་གྱི་འདུག་མ་འོངས་པ་སྐྱེལ་ས་རེད་ཟེར་ཅིག་ཁོང་ཁྲོ་ཅིག་ཟ་གི་ཡོད་རེད། དེ་ནས་དགྲ་ལ་སོ་སོ་དགྲ་ལ་ཁོ་ཕན་བཏགས་ཀྱི་འདུག་སྔོན་མ་བཏགས་སོང་། ད་ལྟ་བཏགས་ཀྱི་འདུག་མ་འོངས་པ་བཏགས་ཟེར་ཁོང་ཁྲོ་ཟ་གི་རེད། དགྲ་ལ་སྡུག་ཅག་བྱེད་དགོས་ཀྱི་ཡོད་རེད། ང་ཚོའི་བསམ་བློ་ནང་ལ། ང་ཚོའི་བསམ་བློ་ནང་ལ་ང་ལ་ཕན་བཏགས་དགོས་ཀྱི་ཡོད་རེད། ངའི་གཉེན་ལ་ཕན་བཏགས་དགོས་ཀྱི་ཡོད་རེད། ངའི་དགྲ་ལ་གནོད་པ་སྐྱེལ་དགོས་ཀྱི་ཡོད་རེད། ཕན་བཏགས་རྒྱུ་ཡོད་མ་རེད། ད་དེ་ང་ཚོ་གི་བློ་ལ་དེ་ཡོད་རེད་བ། དགྲ་སྡུག་ཅག་བྱུང་སོང་ན་དགའ་སྣང་བྱེད། དགྲ་ན་ཤག་ལབ་ན་དགའ། གཉེན་ན་ཤག་ལབ་ན་མ་དགའ། ང་ཚོ་འདི་ཡོད་རེད་བ། ང་ཚོ་བློ་ལ་འདི་ཡོད་རེད། དགྲ་གཉེན་གྱི་དཔེ། དགྲ་གཉེན་གྱི་ད་ཉེ་རིང་ཞེ་པོ་ཡོད་དུས་ག་ལ། དགྲ་གཉེན་གྱི་དཔེ་དགྲ་དང་གཉེན་ཟེར་བར་ཐག་རིང་པོ་ཞེ་པོ་ཕྱིན་ཡིན་དུས་དེ་འདྲས་ཀྱི་ད་སེམས་ནང་ལོགས་ལ་ཚོར་བ་མི་འདྲ་བ་དེ་འདྲས་སླེབས་ཡོང་གི་རེད་བ། དེ་ཡིན་དུས་བྱས་ཙང་། ཀུན་བཏུས་ནང་ལ་དེ་འདྲས་ཅིག་ཡོད་ས་ཡོད་རེད་བ། ཞེ་སྡང་བརྒྱད་བཞི་དགུ། འདི་འདྲས་ཀྱི་བསམ་བློ་བཏང་ཡོང་དུས་ང་ཚོ་ཁོང་ཁྲོ་སྐྱེ་ཡོང་གི་རེད་བ། རང་གཉེན་དགྲ། དེ་ལ་ཡང་དུས་གསུམ་གྱི་རྣམ་གཞག་ཕྱེ་ཡོང་དུས། དེ་ནས་བསམ་བློ་འདི་འདྲ་བཏང་ཡོང་དུས་དེ་ནས་ཞེ་སྡང་རྒྱས་ཡོང་གི་རེད། དེ་ཚོ་བསམ་བློ་མ་བཏང་པས་ན་སྔོན་མ་སྔོན་མ་རེད། མ་འོངས་པ་མ་འོངས་པ་བསམ་བློ་བཏང་ཡོང་། ད་ལྟ་ད་ལྟ་བསམ་བློ་བཏང་འགྲོ་དགོས་རེད་བ། དངོས་གནས་བྱས་ན། རེད་བ། མ་འོངས་པ་ཧ་གོ་གི་མ་རེད། གནོད་པ་སྐྱེལ་མ་སྐྱེལ་ཧ་གོ་གི་མ་རེད་བ་ཡ། གནོད་པ་སྐྱེལ་ས་རེད་བསམ་པའི་ཁོང་ཁྲོ་ཅིག་ཟ་གི་ཡོད་ར། གནོད་པ་སྐྱེལ་མ་སྐྱེལ་དེ་ནི་ཧ་གོ་གི་མ་རེད། སང་ཉིན་གནངས་ཉིན་ག་རེ་བྱེད་ཧ་གོ་གི་མ་རེད་ང་ཚོ། རེད་བ། འདས་པ་ནི་འདས་པ་རེད། ད་ཚར་ཚར་རེད། རེད་བ། བྱས་ཙང་འདི་འདྲས་ཀྱི་བསམ་བློ་བཏང་ཞིག་བསྡད་པ་ན་ང་ཚོ་ལ་ཞེ་སྡང་རྦད་དེ་རྒྱས་ཡག་གི་རྐྱེན་འདྲ་བོ་ཆགས་ཡག་མ་གཏོགས་ཕན་སྐར་མ་གང་ཐོགས་ཀྱི་ཡོད་མ་རེད། དེ་ཡིན་དུས་ད་དེ་གསུང་གི་ད་ལྟ་དེ་ཞེ་སྡང་སྐྱེ་ཡག་གི་ཟས་དེ། ཡིད་མི་བདེ་བ་དེ། ད་ཞེ་སྡང་སྐྱེ་ཡག་གི། ད་ཞེ་སྡང་ཡང་རྒྱས་ཡག་གི་ཟས་འདྲ་བོ་རེད། ད་དེ་སྟོབས་རྒྱས་ནས་སོ་སོ་མེད་པ་བཟོ་གི་རེད། ད་དེ་བྱེད་རྒྱུ་ཡོད་མ་རེད། སྔོན་གྱི་ད་ཅིག་ག་རེ་ཟེར་བ་རེད། སོ་སོ་གི་གནོད་པ་བྱས་པ་དེ་ཚོ་མ་དྲན་པ་བྱེད། གལ་ཏེ་དྲན་པ་ཡིན་ན་ལམ་སང་ཕར་སྣང་མེད་བཏང་ཐུབ་པ་རེད་བ། ཆོ་ཡོད་མ་རེད་བསམ་པ་རེད་བ། ད་ནི་ཚར་ནི་ཚར་ཚར་རེད་ཟེར་ཆོག་རེད་བ། འོ་དེ་འདྲས་ཀྱི་བསམ་བློ་བཏང་ནས་སོ་སོ་གི་སེམས་མ་སྐྱིད་པ་དེ་མ་བཟོ་གསུང་གི་རེད། ད་དེ་བྱས་དེ་ནི་དེའི་གཞུག་གུ་དེ་ལ། ད་ཁོང་ཁྲོ་སྡོམ་མ་མེད་པར་བཟོ་ཡག་གི་ཐབས་དེ་ལ་དེ་གསུངས་འདུག་དེ་ལྟས་བདག་གི་དགྲ་བོ་དེ། ཟས་ནི་རྣམ་པར་གཞོམ་པར་བྱ། དེ་ལྟར་བདག་ལ་གནོད་པ་ལས། དགྲ་དེ་ལ་ནི་ལས་གཞན་མེད་ཟེར། ད་དེ་ཡིན་དུས་ད་དགྲ་བོ་དེ་མར་འཇོམས་དགོས་ཀྱི་ཡོད་རེད། དགྲ་དེ་ག་རེ་རེད། སོ་སོ་གི་ཁོང་ཁྲོ་དེ་རེད། ད་ང་ཚོ་དགྲ་དེ་ཕྱིའི་དགྲ་དང་ནང་གི་དགྲ་ཟེར་གཉིས་ཡོད་རེད་རོ། ད་ནང་གི་དགྲ་དེ་རེད་མ་གཏོགས་ཕྱིའི་དགྲ་ཡོད་མ་རེད། ད་ནང་གི་དགྲ་གིས་ཕྱིའི་དགྲ་བཟོ་གི་ཡོད་རེད། ད་དགྲ་ངོ་མ་དེ། དགྲ་ངོ་མ་དེ་ང་ཚོ་ཕྱི་གི་དགྲ་གིས། ནང་གི་དགྲ་མེད་ན་ཕྱིའི་དགྲ་ཡོང་ཡ་ཡོད་མ་རེད་རོ། ནང་ལ་ཡ་ད་ཉོན་མོངས་དུག་གསུམ་མེད་ན་ཕྱི་ལོགས་དགྲ་ཡོང་ཡ་ཁོ་རང་མི་འདུག་བ་ཡ། ཕྱི་ལོགས་དགྲ་དེ་ནང་གིས་བཟོ་གི་འདུག་བ། ང་ཚོ་གི་ཁོང་ཁྲོ་གིས་བཟོ་གི་འདུག་བ། ཆགས་པ་གིས་བཟོ་གི་འདུག་བ། ཕྲག་དོག་གིས་བཟོ་གི་འདུག་བ། བྱས་ཙང་ད་ནང་གི་དགྲ་བོ་དེ་མེད་པ་བཟོ་དགོས་རེད། ནང་གི་དགྲ་བོ་དེ་མེད་པ་བཟོ་བ་ལ་ཟས་དེ་གཞོམ་དགོས་རེད། མེད་པ་བཟོ་དགོས་རེད། ཟས་དེ་ཟེར་དུས་ཟས་ཟེར་དུས་ད་ལྟ་ཞེ་སྡང་རྒྱས་ཡག་གི་ཟས་དགྲ་བོ་དེ་ཡིད་མི་བདེ་བ་དེ། མ་སྐྱིད་པ་བྱས་ཀྱི་འདུག་ང་གནོད་པ་བྱས་བཞག་པ་དང་གནོད་པ་བྱས་བཞག་པ་མི་འདོད་པ་བྱས་པ་འདོད་པ་བཀག་པ་དེ་ཚོ་མ་དྲན་པ་བྱས་དེ་ཚོ་གི་ཕར་བཀག་དགོས་རེད། ད་ཚར་ཚར་རེད། བྱས་ཡོད་མ་རེད་ཟེར་ཆོག་རེད་བ། ཚར་ནི་ཚར་ཚར་རེད། དུས་འདས་ཚར་རེད། གང་ཡོད་མ་རེད་བསམ་པ་བྱེད་དགོས་རེད་མ་གཏོགས། དེ་དྲན་སྐྱོ་དྲན་སྐྱོ་བྱས་དེ་ནི་ང་ཚོ་མ་སྐྱིད་པ་བཟོ་ཡ་ཅིག་མ་གཏོགས་མི་འདུག་བ། དེ་ད་ང་ཚོ་ཉམས་མྱོང་རེད་འདུག་བ། འོ་ད་དེ་གཞོམ་དགོས་རེད། ད་གནོད་པ་སྐྱེལ་བཞིན་པ་ཡིན་ན་ད་ད་ལྟ་རང་བསམ་བློ་བཏང་ནས་ན་གནོད་པ་སྐྱེལ་མཁན་གྱི་མི་ཅིག་ཡོད་རེད་བ། གནོད་པ་སྐྱེལ་མཁན་མི་དེ་གནོད་པ་ག་རེ་སྐྱེལ་གྱི་འདུག་ཁོ་རང་རང་དབང་ཅན་སྐྱེལ་གྱི་ཡོད་མ། ད་ལྟ་གནོད་པ་ལ་བྱེད་མི་ཉན་པའི་བཟོད་པ་ཟེར་ཅིག་ཁོ་རང་ཡང་མི་འདོད་པ་ཅིག་ཁོ་རང་ཡང་རང་དབང་མེད་པར་གནོད་པ་སྐྱེལ་གྱི་ཡོད་པ་བསམ་བློ་བཏང་ཡ་དེ། གནོད་པ་སྐྱེལ་བཞིན་པ་ཡོད་ན། རེད་བ། ད་ལྟ་མི་གཅིག་ང་ལ་གནོད་པ་སྐྱེལ་གྱི་ཡོད་རེད་བ། གནོད་པ་སྐྱེལ་བཞིན་པ་ཡོད། གནོད་པ་ག་རེ་སྐྱེལ་གྱི་འདུག་བསམ་བློ་བཏང་ནས། ཁོ་གནོད་པ་སྐྱེལ་ཡ་དེ་ཁོ་རང་དགའ་ཞིང་སྤྲོ་བའི་ངང་ནས་སྐྱེལ་ཡོད་མ་རེད། ཁོ་རང་ཡང་ཁོང་ཁྲོ་ཅིག་ཟ་ཡོད་ཀྱི་རེད། ཡང་ན་ཆགས་པ་ལངས་ཡོད་རེད། ཡང་ན་ཕྲག་དོག་ཟ་ཡོད་རེད། ཡང་ན་འགྲན་སེམས་ཅིག་བྱེད་ཡོད་རེད། ཡང་ན་མི་གཞན་པ་ཅིག་གིས་ཁོ་ལ་མ་སྐྱིད་པ་བཟོས་ཡོད་རེད། ཁོ་དཀའ་ངལ་ཅིག་གི་ངང་ནས་ད་གནོད་པ་སྐྱེལ་བ་རེད་བསམ་བཏང་ཡོང་དུས་ག་ལ་ད་ཁོ་ལ་སྙིང་རྗེ་བྱས་ཅིག་ཁག་མི་འདུག་ཟེར་ཡོད་ར། དེ་ལྟར་ང་ཚོ་ནམ་རྒྱུན་དཔེ་ལེན་ཡ་ཅིག་དཔེ་ཆ་བཞག་ན་ང་རང་ཚོ་ལ་གནོད་པ་བྱེད་མཁན་དཔེར་ན་ང་ཚོ་ལ་ཡང་ཁ་ཐོག་གི་གནོད་པ་བྱེད་མཁན་མི་ཅིག་ཡོད་པ་བྱས། ཁ་ཐོག་ལ་གནོད་པ་བྱེད་མཁན་མི་དེ་རྒྱབ་ལོགས་ལ་མི་ཅིག་ཡོད་པ་བྱས། རྒྱབ་ལོགས་ལ། བྱེད་བཅུག་མཁན་ཅིག་རེད་བ། ཁྱེད་རང་བྱེད་སྐད་ཆ་བཤད་ཤོག་ཟེར། ཁོ་སྐད་ཆ་བཤད་ག་བྱས། ང་ཚོ་ཁྱིམ་པ་སོང་ནས་ངར་མཁན་དེ་ཁོ་དེ་བྱས། ངར་བཅུག་མཁན་དེ་ནང་ལོགས་དེ་དེ། རེད་བ། ང་ཚོ་དེ་འདྲ་ཡོད་རེད་བ་ཡ། ཁྱི་སྦྱིན་བདག་དེ་ཚོ་གིས་ཁྱི་ཟུག་བཅུག་གི་འདུག་ཟུག་ཟུག་ཟུག་དང་ར་ཁྱི་ཟུག་གི་རེད་བ་ཡ། ཁྱི་ལ་ཁག་མི་འདུག་ཁོ་སྦྱིན་བདག་གིས་ཟུག་ཟུག་ཟུག་ང་ཚོ་ཅིག་ལབ་གི་ར། ཁྱི་མི་རེད་བ། དེ་ནང་བཞིན་བྱས་ནས་མི་ལ་ཡང་ནང་ལོགས་ལ་གཅིག་དང་ཕྱི་ལོགས་གཅིག་གཉིས་དགོས་རེད་བ། ཕྱི་ལོགས་དེ་གིས་ནང་ལོགས་ཀྱི་བཀའ་དེ་ཉན་བྱས་ནས་བཤད་ཀྱི་ཡོད་རེད་བ། བཤད་ཡོང་དུས་རྗེས་ལ་ད་དང་པོ་ཁ་ཐུག་དེ་ལ་ཁོ་ལ་ཁོང་ཁྲོ་ཟ་གི་རེད་བ། བ་ང་ཁོ་སྐད་ཆ་དེ་འདྲ་སྡུག་ཅག་དེ་འདྲ་བཤད་སོང་རེད་བ། སྡུག་ཅག་དེ་འདྲ་བཤད་ཀྱི་འདུག་བསམ་བློ་བཏང་ཡོང་དུས་རྗེས་ལ་བསམ་བློ་བཏང་ནས་བཤད་འཇུག་མཁན་སུ་རེད་བསམ་བློ་བཏང་དུས་ཁོ་རེད་ཟེར་དུས་ག་ལ་ཁོ་ལ་ཁག་མེད་པ་མི་འདུག་ཁག་མི་འདུག་སྙིང་རྗེ་ཁོ་ལ་ཁག་མི་འདུག་བསམ་པའི་བློ་སླེབས་མ་རེད། ཁོ་ད་ཁག་མི་འདུག་ཁོ་ནང་ལོག་འདི་བྱས་བཞག་ནང་ལོག་འདི་རྐུ་མ་བྱས་བཞག་ཁོ་ལ་རང་དབང་མི་འདུག་བསམ་པའི་བློ་སླེབས་ཡོང་དུས་ཁོ་ལ་ཁོང་ཁྲོ་ཟ་གི་མ་རེད། ཡ་ཡིན་རྒྱུ་འདི་ལ་ཁོང་ཁྲོ་ཟ་གི་རེད། ནང་ལོག་འདིར། ནང་ལོག་དེ་ཕར་བཙལ་ཡོང་དུས་ཉོན་མོངས་རེད་ད། ཐུག་ས་དེ་ཉོན་མོངས་ཀྱིས་བཟོ་གི་ཡོད་རེད། དེ་འདྲའི་བསམ་བློ་བཏང་བས་ན་ད་ང་ཚོ་སོ་སོ་སོ་ཞི་བདེ་བཟོ་ཡ་རེད་བ་ད། ནང་པའི་ཆོས་ཟེར་དུས་ག་ལ་སོ་སོ་དེ་འདྲའི་བསམ་བློ་བཏང་བྱས་ནས་ཞི་བདེ་བཟོ་ཡ་རེད་ད། ནང་ཆོས་ཟེར་དེ་རེད་དོ། རེད་མ་གཏོགས་གཞན་ཕྱག་འཚལ་མཆོད་པ་ཕུལ་དེ་གཅིག་པོ་གི་ནང་ཆོས་ཟེར་གི་ཡོད་མ་རེད། ནང་ཆོས་ཟེར་དུས་སེམས་ནང་ལོགས་ལ་མ་སྐྱིད་པ་བཟོ་མཁན་དེ་སུ་རེད་དོ། ཉོན་མོངས་རེད། དེ་ག་འདྲས་ག་འདྲས་བྱས་འདུག་དེ་གི་ལྡོག་ཟླ་དེ་ག་རེ་འདུག་དེ་བསམ་བློ་བཏང་དེ་བསམ་བློ་བཏང་བྱས་ནས་དེ་ཚུར་རང་རྒྱུད་ལ་ཚུར་འཇགས་པ་བྱེད་ཡ་དེ་ལ་ཆོས་བྱེད་ཟེར་གི་རེད་བ། ཆོས་བྱེད་ཟེར་དེ་རེད་དོ། རེད་བ། ཆོས་ཟེར་དེ་རེད་དོ། ནང་ཆོས་ཟེར་ནང་གི་ཆོས་ཟེར་དོ། ནང་གི་ཆོས་ཟེར་དུས་ཁ་ནང་དུ་ཚུར་ཕྱོགས་བྱས་ནས་དེ་ནང་ལ་ཡོད་དེ་ཡ་གི་སྐྱོན་དེ་ག་རེ་འདུག་དགྲ་ག་རེ་འདུག་དེ་ཕར་མེད་པ་བཟོ་ཡ་གི་ཐབས་ཤེས་བྱེད་མཁན་དེ་ལ་ནང་ཆོས་ཟེར་བཞག་ཡོད་ས་རེད། དེ་ལ་ཡང་ང་ཚོ་དྷརྨ་ཟེར་དོ། དྷརྨ། དྷརྨ་ཡིན་གྱི་ལབ་མོ་དེ། དྷརྨ་ལབ་དུས་འཛིན་པ་ཟེར་དོ། འཛིན་པ་ལབ་དུས་ག་རེ་འཛིན་གྱི་ཡོད་རེད། སོ་སོ་འཛིན་གྱི་ཡོད་རེད། ག་འདྲས་སེ་འཛིན་གྱི་ཡོད་རེད། སྡུག་བསྔལ་གྱི་གནས་ལ་ལྷུང་མི་འཇུག་པ་འཛིན་གྱི་ཡོད་རེད། དེ་སུས་འཛིན་གྱི་ཡོད་རེད། སོ་སོའི་སེམས་འདིས་འཛིན་གྱི་ཡོད་རེད། སོ་སོའི་སེམས་ག་འདྲས་འཛིན་གྱི་ཡོད་རེད། སེམས་འདི་སྐྱོན་གྱི་ཕྱོགས་ལ་འགྲོ་མི་འཇུག་དགེ་བའི་ཕྱོགས་ལ་འགྲོ་འཇུག་པ་ཡིན་ན་སོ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 ་ད་ཡ་སྐྱབས་ཀྱི་འདུག་བ། དེ་འདྲས་ཅིག་རེད་ཤག་ནང་ཆོས་ཟེར་དུས། རེད་མི་འདུག་ཕྱི་ཆོས་ནང་ཆོས་ཟེར་ནམ་རྒྱུན་ང་ཚོ་ཤེས་ཀྱི་ཡོད་རེད། ཕྱི་རོལ་པའི་ཆོས་རེད། ནང་པའི་ཆོས་རེད་ལབ་ཀྱི་འདུག་ད་ཕྱི་རོལ་པའི་ཆོས་དེ་ནང་ལོགས་ལ་ཉོན་མོངས་དུག་གསུམ་གྱི་གཉེན་པོ་བཤད་བྱས་ནས་ཡོད་མ་རེད། རེད་བ། ཕྱི་གི་ད་ཕྱི་གི་སྤྱོད་ལམ་དཀའ་ཐུབ་བྱེད་ཡ་ལ་སོགས་པ་དེ་འདྲ་མང་པོ་བྱས་ནས་ཅིག་བདེ་བ་ཐོབ་ཀྱི་རེད་ཟེར་ཡ་སོགས་རེད་བཤད་བསྡད་ཡ་ཅིག་རེད་མ་གཏོགས། ནང་གི་སེམས་དེ་གི་ནང་ལོགས་ལ་དགྲ་ཟེར་ཡ་དེ་སེམས་ནང་ལོགས་ཡོད་རེད། དེ་གི་གཉེན་པོ་དེ་འདྲའི་སྒོམ་དགོས་རེད། དེ་སྐྱེ་དགོས་རེད་ཟེར་ཡ་དེ་ཕྱི་རོལ་པའི་བསྟན་པའི་ནང་ཡོད་མ་རེད་བ། ད་ནང་པའི་གི་བསྟན་པའི་ནང་ཡོད་རེད། རེད་བ། ད་ང་ཚོ་གི་ནང་ཆོས་ནང་ལ་ད་དགྲ་ངོ་མ་དེ་ཉོན་མོངས་ལ་མཛུབ་གུ་བཙུགས་ཀྱི་ཡོད་ད་གང་ལྟར། རེད་བ། དེའི་ནང་ནས་ད་ལྟ་ང་ཚོའི་དགྲ་བོ་དེ་ད་ལྟ་སྐབས་སུ་བབ་པ་དགྲ་བོ་ངོ་མ་དེ་ཞེ་སྡང་དེ་རེད་ཤག་ཞེ་སྡང་། ད་ཞེ་སྡང་དེ་ཡིས་ང་ཚོ་དཀའ་ངལ་དཔེ་འཕྲད་ཀྱི་ཡོད་རེད། ཚེ་འདི་དང་ཕྱི་མ་གཉིས་ཀ་རང་གི་རོགས། དེ་ནས་སྐྱེ་བ་མང་པོ་ཅིག་ལ་བསགས་པའི་དགེ་རྩ་གང་ག་མེད་པ་བཟོ་མཁན། ད་དཔེ་དེ་སྡུག་ཤོས་དེ་ཆགས་བསྡད་ཡོད་རེད། ད་དེ་མེད་པ་བཟོ་བ་ལ་བྱས་ཙང་དེ་སྐྱེ་ཡག་གི་རྐྱེན་འདྲ་བོ་དེ་མ་སྐྱེ་བ་བཟོ་ཡག་ཅིག་རོ། སྔར་གྱི་བྱས་བཞག་པ་དེ་ཚོ་དྲན་བསྡད་ཡག་ཅིག་འདུག་འོ་དེ་ཟས་དེ་རེད། དེ་མེད་པ་བཟོ། དེ་མེད་པ་བཟོ་ཡག་དེ་ག་རེ་ད་བྱས་ནས་བྱས་ཚར་རེད་ཟེར་ཅིག་ད་དེ་འདྲ་བསམ་བློ་བཏང་དགོས་མི་འགྲོ། ཚར་ཚར་ཚར་བ་རེད་རོ། དེ་འདྲས་ཀྱི་ད་སེམས་ནང་མ་དྲན་པ་བཟོ་ཡག་འཁོན་འཛིན་མ་བྱས་པའི་བཟོ་ཅིག་རེད་བ། ཁོང་ནང་ལོགས་ལ་ཉར་བསྡད་པའི་བཟོ་ཅིག་མ་ཡིན་པ་བྱས། བས་ཚར་ནས་ཚར་ཚར་བ་ཅིག་གཡུག་བཞག་པ་ཅིག་ང་ཚོ་འདི་འདྲའི་ནམ་རྒྱུན་འདི་འདྲའི་ལབ་ཀྱི་ཡོད། ཁོ་ཁོང་ཁྲོ་ཚ་པོ་ཡོད་རེད་བྱས་ནས་འཁོན་འཛིན་ཡོད་མ་རེད་ཟེར་ཅིག་སེམས་ནང་ཉར་གི་མ་རེད་ཟེར་ཅིག་ཡོད་རོ། ཨོ་དེ་འདྲ་པོ་ཅིག་མ་ཉར་བ་ཅིག་ཉར་བས་ན་དེ་གི་སྟོབས་ཡང་དྲན་པ་སླེབས་ཡོང་ཡ་ཅིག་དྲན་པ་སླེབས་ན་ཞེ་སྡང་སྐྱེ་ཡོང་གི་རེད་ལ་རེད། ད་དེ་ཟད་ནས་ཞུམ་པར་བྱ། དེ་ལྟས་བདག་ལ་གནོད་པ་ལས། དགྲ་ལ་དང་དགྲ་དེ་ལ་ནི་ལས་གཞན་མེད། བྱས་ཙང་ད་ང་ཚོ་ལ་གནོད་འཚེ་ཆེ་ཤོས་དེ་དགྲ་ཞེ་སྡང་དེ་ལས་ལྷག་ཡོད་མ་རེད་ཟེར་ལ་ད། རེད་བ། ཞེ་སྡང་གིས་ང་ཚོ་ཚེ་འདི་ལ་མ་སྐྱིད་པ་བཟོ་གི་འདུག་ཨ། རང་མ་སྐྱིད་པ་བཟོ་གི་འདུག་གཞན་མ་སྐྱིད་པ་བཟོ་གི་འདུག་ཨ། རང་གི་སྐྱེ་བ་མང་པོ་ཞིག་ལ་བསགས་པའི་དགེ་རྩ་མེད་པ་བཟོ་གི་འདུག་ཨ། སྐྱེ་བ་རྗེས་མ་ལ་ངན་སོང་ལ་ལྷུང་འཇུག་མཁན་དེ་ཁོང་ཁྲོ་རེད། ངན་སོང་ལ་མ་སྐྱེ་འཇུག་མཁན་དེ་ཁོང་ཁྲོ་རེད། ངན་སོང་ལ་མ་ལྷུང་འཇུག་མཁན་ཁོང་ཁྲོ་ག་འདྲ་བྱེད་པ་རེད། ཁོང་ཁྲོ་གིས་སྲོག་བཅད་ཀྱི་ཡོད་རེད། ཁོང་ཁྲོ་གིས་མ་བྱིན་པ་ལེན་གྱི་ཡོད་རེད། ཁོང་ཁྲོ་གིས་རྫུན་བཤད་ཀྱི་ཡོད་རེད། ད་ལུས་ངག་ཡིད་གསུམ་མི་དགེ་བ་གང་ག་ཁོང་ཁྲོ་གིས་བསགས་ཡོང་གི་མ་རེད། ཁོང་ཁྲོ་ལངས་སོང་ན་རྫུན་བཤད་ཀྱི་འདུག་ང་ཚོ། སྐད་ཆ་རྫུན་མ་བཤད་ད་བཤད་བྱས་ནས་ཕ་གི་ཁ་བརྡ་བཅག་དགོས་རེད་བ། རྫུན་མ་ཞིག་བཤད་དགོས་རེད་བ། རྫུན་མ་བཤད་ཀྱི་བཤད་བཤད་དགོས་རེད་བ། དེ་ནས་ཚིག་རྩུབ་བཤད་ཀྱི་རེད་བ། རེད་བ། དེ་ནས་ལུས་ཀྱི་ཐོག་ནས་རྡུང་རྡེག་བཏང་གི་རེད་བ། རེད་བ། ལུས་ཀྱི་ཐོག་ནས་མཐར་སྲོག་བཅད་ཀྱི་རེད་བ། དེ་ནས་ལུས་ཀྱི་ཐོག་ནས་མ་བྱིན་པ་ལེན་གྱི་རེད་བ། ལོག་གཡེམ་བྱེད་ཀྱི་རེད་བ། འོ་ད་དེ་འདྲས་བྱས་ནས་དེ་གི་འབྲས་བུ་དེ་སྐྱེ་བ་ཕྱི་མ་ངན་སོང་བསགས་རུ་འདུག་བ། དེ་ཡིན་དུས་ད་ང་ཚོའི་ཕྱི་ལོགས་ཀྱི་དགྲ་བོ་འདྲ་བོ་ཞིག་སོ་སོ་ལ་མི་ཚེ་དེ་ལ་གནོད་འཚེ་བྱེད་མཁན་ཅིག་ཡིན་ན་སྐྱེ་བ་ཕྱི་མ་ངན་སོང་ལ་མར་ལྷུང་འཇུག་གཡུག་ཐུབ་ཀྱི་མ་རེད་བ། ཡ་ཁྱོད་ངའི་སྐྱེ་བ་ཕྱི་མ་ལ་ངན་སོང་ལ་གཡུག་དགོས་ཟེར་མཁན་ཅིག་ཡོད་རེད། དེ་འདྲས་ཡོད་ན་ད་ཕལ་ཆེར་འདི་སངས་རྒྱས་ཐམས་ཅད་ཀྱིས་ཡང་སེམས་ཅན་ཐམས་ཅད་ཡང་ཐར་པའི་ལམ་ལ་འདྲེན་འགྲོ་གི་རེད་བ། ངས་ཡང་འདྲེན་དགོས། རེད་བ། དེ་འདྲས་ཅིག་མར་གཡུག་ཡ་ཡོད་ན་ཡར་འདྲེན་ཡ་ཡོད་དགོས་ཀྱི་རེད་བ། རེད་བ། ནི་སེམས་ཅན་ཐམས་ཅད་དམྱལ་བ་ཟེར་ཡ་དང་ཡི་དྭགས་ཟེར་ཡ་དང་དུད་འགྲོ་ཟེར་ཡ་ཅིག་མེད་པ་ཆགས་འགྲོ་གི་རེད། སངས་རྒྱས་གྲངས་མེད་ཡོད་རེད། བྱང་ཆུབ་སེམས་དཔའ་གྲངས་མེད་པ་ཡོད་རེད། དེ་ཚོ་གི་ཅིག་ག་རེ་ཟེར་བ་དམིགས་ཡུལ་འདྲ་བོ་དེ་སེམས་ཅན་སངས་རྒྱས་ས་ལ་འགོད་ཡ་གི་དམིགས་ཡུལ་ཤ་སྟག་རེད། དེ་ཡིན་དུས་བཀོད་ཐུབ་ཀྱི་མི་འདུག་བྱས་ཙང་སོ་སོ་རང་ཉིད་ཀྱིས་གཡུག་གི་ཡོད་རེད་མ་གཏོགས་གཞན་གཅིག་གིས་གཡུག་ཡ་ཡོད་མ་རེད། རེད་བ། བྱས་ཙང་དེ་ཡིན་དུས་སོ་སོ་མགོན་སྐྱབས་ཟེར་ནས་སོ་སོ་རེད། སོ་སོ་གི་དགྲ་ཟེར་ནས་སོ་སོ་རེད། སོ་སོ་རང་ཉིད་རེད་ཤག་སོ་སོ་རང་ཉིད་དེ་ག་རེ་སོ་སོའི་རྒྱུད་ཀྱི་ཉོན་མོངས་དེ་རེད། རེད་བ། སོ་སོ་རང་ཉིད་ཀྱི་རྒྱུད་ཀྱི་ཉོན་མོངས་དེ་སོ་སོའི་དགྲ་རེད། སོ་སོ་རང་ཉིད་ཀྱི་རྒྱུད་ཀྱི་ཉོན་མོངས་ཀྱི་གཉེན་པོ་བཟོད་པ་འདྲ་པོ་དང་བྱམས་པ་འདྲ་པོ་དང་སྙིང་རྗེ་འདྲ་པོ་དེ་སོ་སོའི་མགོན་སྐྱབས་རེད། སོ་སོའི་གཉེན་རེད། རེད་བ། ད་དེ་འདྲས་གསུང་གི་རེད། དགྲ་གཞན། ག་ས་དགྲ་དེ་ལ་ནི་ལས་གཞན་མེད། ད་དེ་ཞུ་གི་ད་དེ་ཞུ་གི་ར། དེ་ཞུ་གི་ད་ལ་ཚིག་གཅིག་འདུག་ཅི་ལ་བབ་ཀྱང་བདག་གིས་ནི། དགའ་བའི་ཡིད་ནི་དཀྲུག་མི་བྱ། མི་དགའ་བྱས་ཀྱང་བདུད་མི་འགྲུབ། དགེ་བ་དག་ནི་ཉམས་པར་འགྱུར་ས། ད་སོ་སོ་ག་རེ་དཀའ་ངལ་ག་རེ་འཕྲད་པ་ཡིན་ན་ཡང་། རེད་བ། དཀའ་ངལ་ག་རེ་འཕྲད་པ་ཡིན་ན་ཡང་། བཟོད་པའི་ཉམས་ལེན་བྱེད་མ་བྱེད་པ་བྱེད། ཁོང་ཁྲོ་མ་བྱེད། ཁོང་ཁྲོ་མ་ཟ་ཟེར་ལ་ད། ཁོང་ཁྲོ་ཟ་བསྡད་པ་ཡིན་ན་ད་ང་ཚོ་མ་སྐྱིད་པ་བཟོ་ཡ་བྱེད་རོགས། ཅི་ལ་བབ་ཀྱང་། བདག་གི་ཡིད་ནི་དཀྲུག་མི་བྱ། སོ་སོ་གི་ཡིད་དགའ་བའི་ཡིད་དེ་དཀྲུག་རྒྱུ་ཡོད་མ་རེད། དཔེ་དེ་ག་རེ་ཟེར་བ་ད། ག་རེ་བྱུང་བ་ཡིན་ན་ཟེར་ཞོར་རེད། དཀའ་ངལ་ག་རེ་འཕྲད་པ་ཡིན་ན་ཡང་གདོང་ལེན་བྱེད་ཟེར་གྱི། བཟོད་པ་སྒོམ་ཟེར་གྱི། བཟོད་པ་སྒོམ་པ་ཡིན་ན་དགའ་བའི་ཡིད་དཀྲུག་ཐུབ་ཀྱི་མ་རེད། རེད་བ་ཡ། འགྲིག་གི་རེད་བསམ་པ་བྱེད། འཁོར་བ་གཅིག་གི་དུས་ད་འཁོར་བ་གཅིག་གི་འགྲོ་སྟངས་དེ་འདྲ་ཅིག་རེད་བསམ་པ་བྱེད། དེ་འདྲའི་བསམ་བློ་ཡོད་དེ་ཡིན་གཅིག་ཡིན་ན་ཡིད་ཞི་བདེ་རེད་ད། ད་སོ་སོ་གི་དཔེ་དེ་གཡས་གཡོན་གང་ག་ལོ་དཔེ་དེ་གྲགས་མ་སྤྲད་དགོས་ཞིབ་ཅིག་ཡོད་ནས་སོ་སོ་ཞི་བདེ་ཞིག་བསྡད་ཐུབ་ཀྱི་རེད། ད་སོ་སོ་དེ་འདྲའི་ཅིག་གི་བསམ་བློ་བཏང་ཐུབ་མཁན་ཅིག་བཏང་མ་ཐུབ་པ་གལ་སྲིད་བཏང་མ་ཐུབ་པས་ན་དེ་ནས་རང་ཡང་དཔེ་རྐྱེན་ནང་ལ་ལྷུང་འགྲོ་ཡ། དཀའ་ངལ་ནང་ལྷུང་འགྲོ་ཡ་ཅིག་ཡོང་གི་རེད། བྱས་ཙང་ག་རེ་དཀའ་ངལ་ག་རེ་འཕྲད་པས་ན་ད་སོ་སོ་སྡུག་བསྔལ་དང་ལེན་བྱས་ནས་བཟོད་པ་སྒོམ་ནས་དགའ་བའི་ཡིད་དེ་དཀྲུག་རྒྱུ་ཡོད་མ་རེད། དེ་ནས་དགའ་བའི་ཡིད་ནི་དཀྲུག་རྒྱུ་མ་བྱེད། ག་རེ་ཟེར་བ། དགའ་བའི་དཀྲུག་རྒྱུ་ཡོད་མ་རེད། དེ་ནས་སྡུག་བསྔལ་བྱུང་བའི་སྐབས་ལ་མི་འདོད་པ་བྱས། དཀའ་ངལ་འཕྲད། སྡུག་བསྔལ་ཁུར་བསྡད་པས་ན་དེ་སྡུག་བསྔལ་མེད་པ་ནི་ཆགས་ཡོད་མ་རེད། དཔེར་ན་མགོ་འདྲ་བོ་ན། གྲོད་ཁོག་འདྲ་བོ་ན་ཡིན་ན་ད་མ་སྐྱིད་པ་བྱེད་བསྡད་བསྡད་པས་ན་མ་སྐྱིད་པ་བྱེད་པ་དེ་གི་རྒྱུ་མཚན་འོ་ད་མགོ་ཡ་དྲག་འགྲོ་ཡ་ཅིག་དང་གྲོད་ཁོག་དྲག་འགྲོ་ཡ་ཅིག་མི་འདུག་ག་རེད་བ། མི་དགའ་བྱས་ཀྱང་བདུད་མི་འགྲུབ། སོ་སོ་འདོད་པ་ནི་འགྲུབ་ཀྱི་མ་རེད། གྲོད་ཁོག་དྲག་འགྲོ་ཡ་ནི་མི་འདུག་མགོ་དྲག་འགྲོ་ཡ་ནི་མི་འདུག་དེ་ནས་སོ་སོ་ལ་མ་སྐྱིད་པ་བྱས་བསྡད་བསྡད་ཡོང་དེ་སོ་སོ་སྡུག་བསྔལ་གྱི་སྡུག་བསྔལ་བཟོ་གི་ཡོད་རེད་མ་གཏོགས་སྡུག་བསྔལ་སྒང་ལ་སྡུག་བསྔལ་རེད་བ། བཟོ་གི་ཡོད་རེད་བ། སྡུག་བསྔལ་དང་ལེན་གྱི་བཟོད་པ་བྱས་པས་ན་སྡུག་བསྔལ་ཅིག་ཡོད་རེད་ད། ཡིན་ན་ཡང་སེམས་ནང་ལོགས་ལ་བག་ཕེབས་པོ་འདྲ་བོ་ཅིག་བསྡད་སྡོད་དགོས་རེད། ང་ཚོ་དཀའ་ངལ་དེ་ལུས་ཀྱི་སེམས་ཀྱི་སྡུག་བསྔལ་གཉིས་འདུག་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་གཉིས་འདུག་ད་ལུས་ཀྱི་སྡུག་བསྔལ་གྱིས་སེམས་ཀྱི་སྡུག་བསྔལ་ལ་སེམས་ལ་ཚུར་མ་ཕོག་པ་བྱེད་དགོས་རེད་ཟེར་གོ་དོན་དག་ལ། རེད་བ། ཚུར་མ་གནོད་པ་བྱེད་དགོས་རེད། ཕར་ཟེར་གྱིས་གནོད་ཐུབ་པ་བྱེད། སྡུག་བསྔལ་ཆུང་ཆུང་དཔེ་ལུས་ཀྱི་ན་ཚ་ཆེན་པོ་ཞིག་ན་ཡོད་ན་ཡང་སེམས་ནང་ལ་སྤོབས་པ་འདྲ་པོ་དང་ལེན་འདྲ་པོ་བྱེད་ཐུབ་ན་ལུས་ཀྱི་སྡུག་བསྔལ་དེ་ཆུང་ཆུང་འདྲ་པོ་ཆགས་འགྲོ་ཡ་བྱེད། དཔེ་ཡལ་བའི་བཟོ་འདྲ་བྱེད། ཡལ་བ་འདྲ་པོ་ཞིག་རྦད་དེ་ག་རེ་ཟེར་བ་ད་ཡལ་བ་ཟེར་དུས་རྦད་དེ་རྩ་བ་ཉིད་ཡལ་བ་དང་གང་མ་རེད་ཅིག་ཡིན་ནའི་ཆུང་ཆུང་འདྲ་པོ་ཆགས་འགྲོ་ཡ་ཅིག་དགོས་འདུག་བ། འོ་དེ་འདྲ་བྱེད་དགོས་རེད། ད་མི་དགའ་བྱས་ན་སོ་སོའི་དོན་དག་ནི་འགྲུབ་ཀྱི་མ་རེད། དེ་ན་ཁོང་ཁྲོ་ཟ་དེ་ག་བྱས་ན། ད་སྡུག་བསྔལ་འདྲ་པོ་ཞིག་ན་ད་དེ་མེད་པ་བཟོ། ད་གང་དྲག་བསམ་བྱས་མ་དགའ་བ་བྱས་དེ་མེད་པ་བཟོ་འདོད་ཀྱི་བསམ་པ་འདྲ་པོ་སྐྱེས་བསྡད་པས་ན་དགེ་བ་ཉམས་འགྲོ་གི་རེད་བ། ད་ལྟ་ཁོང་ཁྲོ་གི་དགེ་རྩ་ཉམས་ཟིན་ཡོད་བ། དགེ་རྩ་ཉམས་འགྲོ་གི་འདུག་བ། དགེ་བ་དག་ནི་ཉམས་པར་འགྱུར། ད་ཁོང་ཁྲོ་ཉེས་དམིགས་ཆེན་པོ་འདུག་བ། དེ་དགེ་བ་དག་ནི་ཉམས་པར་འགྱུར། ད་དེའི་འོག་དེ་ལ་ང་ཚོ་ནམ་རྒྱུན་རྟག་པར་འདོན་བསྡད་ཡ་དེ་རེད། རྩ་བ་དེ། གལ་ཏེ་བཅོས་སུ་ཡོད་ན་ནི་དེ་ང་ཚོ་ནམ་རྒྱུན་བློ་ལ་ཡོད་རེད། དེ་སྐྱོར་གྱི་ཡོད་རེད། ནམ་རྒྱུན་སྐྱོར་གྱི་ཡོད་རེད། ཡིན་ནའི་སེམས་ནང་ལ་དེ་འདྲའི་ཆགས་ཀྱི་ཡོད་ན་མེད་ན་མི་ཤེས། སེམས་ནང་དེ་འདྲའི་ཆགས་ན་ད་དཔེ་ཡག་པོ་འདུག་བ། ཁ་ལ་སྐྱོར་ཡ་ད་སྡུམ་བདེ་པོ་འདུག་དེ་གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་བྱས་ཅི་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱས་ཅི་ཕན། ད་དེ་སྤྱོད་འཇུག་བློ་དེ་ནམ་རྒྱུན་ང་ཚོ་བློ་འཛིན་ཡོད་རེད། མང་ཆེ་ཡོད། སློབ་གྲྭ་ཁག་ནང་ལོགས་ལ་བྲིས་བཞག་འདུག་ཡིན་ནའི་དེ་ནང་བཞིན་གྱི་སེམས་ནང་ལ་ཡོད་པ་ཡིན་ན་ད་དཔེ་ཞི་བདེ་རེད་ད། སྡུག་བསྔལ་ནང་ལ་ལྷུང་བསྡད་ཡོད་རེད་རོ། རོ། སྡུག་བསྔལ་ནང་ལ་ལྷུང་བསྡད་པ་ཡིན་ན་སྤྱི་ཚོགས་སྡུག་བསྔལ་ནང་ལ་དཔེ་འཁོར་བསྡད་ཡོད་ན་སོ་སོ་སྐྱིད་པོ་ཞིག་བསྡད་ཐུབ་ཡ་ཅིག་ཡོང་གི་རེད་རོ། དེ་ཡིན་དུས་ག་ལ་གལ་ཏེ་བཅོས་སུ་ཡོད་ན་ནི་ཟེར་དུས་ད་བཟོ་བཅོས་རྒྱག་ཡ་ཡོད་པ། བཅོས་ཡ་ཡོད་པ། མེད་པ་བཟོ་ཡ་ཡོད་པ། ཅིག་ཡོད་ན་ནི་དེ་ལ་མ་དགའ་བ་བྱེད་མ་བྱེད་པ་བྱེད་མེད་པ་བཟོ་ཡ་གི་ཐབས་ཤེས་བྱེད། རེད་བ། དཔེར་ན་ང་ཚོ་འདི་ད་ལྟ་ལུས་ལ་ན་ཚ་འདྲ་པོ་ཆ་བཞག་པ་ཡིན་ན་ལུས་ལ་ན་ཚ་འདུག་མགོ་ན་གི་འདུག་བྱས་ན་མ་དགའ་བ་ཅིག་བསྡད་མ་བསྡད་པ་བྱེད། སེམས་ཁྲལ་བྱེད། སྡུག་བསྔལ་ཁུར་མ་བསྡད་པ་བྱེད། སྨན་ཟ་བ་ཡིན་ན་བཅོས་ཡ་ཡོད་རེད་བ། སྨན་ཟ་ཤོག་སྨན་ཟ་ནས་བཅོས་ཐུབ་ཀྱི་རེད། དེ་མ་དགའ་བ་མ་བྱེད་གསུང་གི་ཡོད་རེད་བ། གལ་ཏེ་བཅོས་སུ་མེད་ན་ནི་ཟེར་དུས་ད་ན་ཚ་ལ་སྦྱར་བ་ཡིན་ན་བཅོས་ཡ་མེད་རེད་ཟེར་ཡ་ཅིག་གི་སྨན་པས་ཡལ་བར་དོར་སོང་ན། ད་སེམས་ཁྲལ་མ་བྱེད། སེམས་ཁྲལ་བྱས་ནས་ཕན་ཐོགས་ཡོད་མ་རེད། ད་ང་ཚོ་ཡིན་ན་ནམ་རྒྱུན་ག་རེ་བཤད་ཀྱི་ཡོད་རེད། སྔོན་འགྲོ་གི་ཆོས་ཟེར་ཅིག་ར། སྔོན་འགྲོ་ཟེར་ཅིག་སོ་སོ་རང་གིས་ད་ཚེ་མ་ཤི་སྔོན་ལ་ཡ་བྱེད་ཡ་ཅིག་བཤད་ཀྱི་ཡོད་རེད་བ། སྔོན་འགྲོ་ཟེར་གྱི་རེད་བ་དེ་ལ། རེད་བ། སོ་སོ་བསྡད་པའི་སྐབས་ལ་ཡ་ད་གང་ཡོང་ཅི་ཡོང་བྱེད་ཡ་ཅིག་དེའི་སྒང་ལ་རེ་བ་རྒྱག་ཡ་རེད་མ་གཏོགས་མ་དགའ་བ་བྱས་ནས་ཕན་ཐོགས་ཡོད་མ་རེད། ད་དེ་གསུང་གི་ཡོད་རེད་བ། དཔེ་དེ་ནང་བཞིན་བྱས་ནས་ད་ང་རང་ཚོ་དཀའ་ངལ་ག་རེ་འཕྲད་པ་ཡིན་ན་བཅོས་ཡ་འདུག་མི་འདུག་བསམ་བློ་བཏང་། བཅོས་ཡ་འདུག་ན་བཅོས། བཅོས་ཡ་མེད་ན་ནི་མ་དགའ་བ་མ་བྱེད། བཅོས་ཡ་མེད་ན་ནི་མ་དགའ་བ་བྱས་ནས་ཕན་ཐོགས་ཡོད་མ་རེད། བཅོས་ཡ་ཡོད་ན་ནི་མ་དགའ་བ་མ་བྱེད། དེ་བཅོས་གསུང་ཡ་བྱེད། དཔེར་ན་ང་རང་ཚོ་ནང་ཕན་ཚུན་ཏོག་ཙམ་མ་འཆམ་པ་འདྲ་པོ་ཆགས་སོང་ན་དེ་བཅོས་ཡ་འདུག་ན་བཅོས། རེད་བ། བཟོ་བཅོས་ཡོད་རེད་བ། ཕར་ཚུར་སྐད་ཆ་བཤད་ཡོད་རེད་ད། ཅིག་ཡོད་རེད་བ། ཕར་ཚུར་གཏམ་བཤད་བྱས་ཡོང་གི་རེད་བ། གལ་ཏེ་བཅོས་ཡ་མེད་དེ་ཡིན་ཅིག་ཡིན་ན་མ་དགའ་བ་ཞིག་མ་བྱས་པ་བྱས་སྡུག་བསྔལ་ཁུར་མ་བསྡད་གཡུག་ཞོག་རེད་བ། ད་བཏང་སྙོམས་བཞག་ཡ་རེད། རེད་བ། དེ་དུས་ཉི་མ་ཇོ་བོ་རྗེ་ལ་ཡང་འབྲོམ་སྟོན་པ་གིས་ཅིག་བཀའ་འདྲི་ཞུས་འདུག་ད་ང་ཚོ་བོད་པའི་ནང་ང་ཚོ་གི་དེ་ནང་ལོགས་ལ། ཕར་ག་ཚོད་ཡག་པོ་བྱས་ནས་ཚུར་གནོད་པ་ཤ་སྟག་སྐྱེལ་གྱི་འདུག་ཡག་པོ་བྱས་པ་དེ་ཁས་ལེན་བྱེད་ཐུབ་ཀྱི་མི་འདུག་ཁོ་ཚོ་ག་རེ་བྱེད་དགོས་རེད། བཀའ་འདྲི་ཞུས་འདུག་བཀའ་འདྲི་ཞུས་དུས་ད་ཕར་ཡག་པོ་བྱས་ནས་མ་ཉན་ན་གཡུག་ཞོག་བཏང་སྙོམས་བཞག་བརྩེ་བས་དོར་ཟེར་གྱི་ཡོད་མ་ད་བཏང་སྙོམས་བཞག་དེ་ལ་ལན་སློག་མ་བསྡད་གཡུག་ཞོག་གསུངས་རེད། ད་འདི་འདྲའི་འདྲ་པོ་བྱས་རེད་རོ། ང་ཚོ་ནང་ཕན་ཚུན་ཅིག་མི་མཐུན་པ་འདྲ་པོ་ཆགས་ནས་བཟོ་བཅོས་རྦད་དེ་མཐུན་ལམ་འདྲ་པོ་བྱས་ག་ཚོད་བྱས་ནས་ད་རྦད་དེ་ཧ་ལམ་མ་སོང་ཅིག་ཁས་ལེན་མ་ཉན་ཅིག་ཡིན་ན་གཡུག་བཞག་རེད་བ། ཁས་ལེན་ཐུབ་མཁན་ཅིག་ཡིན་ན་མཐུན་པ་བཟོ་ཡ་ཐུབ་ཡ་ཅིག་ན་མཐུན་པ་བཟོ། བྱས་མ་དགའ་བ་མ་བྱེད། མཐུན་པ་བཟོ་ཡ་མེད་པ་ཅིག་ཡིན་ན་དེ་མ་དགའ་བ་ཅིག་བསྡད་པ་དེ་ཁོ་གཡུག་ཞོག་རེད་བ། དེ་གསུང་དགོས་ས་རེད། གང་ག་ལ་སྦྱར་ཤོག་ཟེར་བ། གང་ག་ལ་སྦྱར་ཤེ་ན། ད་དེ་བློ་དེ་དེ་ཚིག་དེ་ང་ཚོ་བློ་ལ་ཡོད་རེད། ད་ཟིན་དགོས་རེད་བློ། ར། བློ་ལ་ཟིན་བློ་ལ་སྐྱོར། དེ་ཡང་སེམས་ཁོ་རང་ན་ཡོད་དགོས་ཀྱི་འདུག་བ། ཚིག་སྐྱོར་བ་ཕན་ཐོགས། ང་ཚོ་ཚིག་སྐྱོར་ཚར་བརྒྱ་ཚར་བརྒྱ་ཕྲག་སྐྱོར་ཚར་ང་ཚོ་སྨོན་ལམ་རྒྱག་གི་ཡོད་རེད། ཚིག་མང་པོ་སྐྱོར་གི་ཡོད་རེད། དཔེ་བཟང་པོ་ད་དཔེ་ཚིག་བཟང་པོ་དེ་འདྲ་ང་ཚོ་སྐྱོར་གི་ཡོད་རེད། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱོར་གི་ཡོད་རེད་ད། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་ག་ཚོད་སྐྱོར་ཚར་ང་ཚོ་སྐྱེ་གི་མི་འདུག་སེམས་ནང་ལ་འགུལ་སྐྱོད་མ་བརྒྱབ་ན་ཁག་པོ་རེད་ཤག་རེད་བ། ད་དེ་འདྲའི་ཆོས་ཟེར་དུས་དེ་རེད་ཤག་ད་སོ་སོ་རང་གིས་རྦད་དེ་བསམ་བློ་བཏང་ཡ་ཆེ། སོ་སོ་རང་གིས་རྦད་དེ་སོ་སོ་རང་གི་སྒོ་ནས་སོ་སོ་རེད་གསུང་ཡ་གི་སངས་རྒྱས་ཀྱིས་གསུངས་པ་ནང་བཞིན་བྱས་སོ་སོ་བསམ་བློ་བཏང་སྟངས་དེ་རག་ལས་དེ་ཤག་སོ་སོ་བསམ་བློ་བཏང་སྟངས་ནོར་བས་ན་སོ་སོ་སྡུག་བསྔལ་ལ་ཕུང་འཇུག་གི་འདུག་སོ་སོ་བསམ་བློ་བཏང་སྟངས་ཡག་པོ་ཞིག་བྱུང་སོང་ན་ནི་སོ་སོ་རྦད་དེ་མི་འདོད་བཞིན་དུ་བདེ་བ་ཐོབ་ཡ་ཅིག་རེད། བྱང་ཆུབ་སེམས་དཔའ་དེ་ཚོ་སྡུག་བསྔལ་འདོད་ཀྱི་འདུག་བདེ་བ་འདོད་ཀྱི་མི་འདུག་གསུང་གི་ཡོད་རེད། ཡིན་ན་ཡང་བདེ་བ་རང་བཞིན་གྱིས་ཐོབ་བསྡད་ཡོད་རེད། བྱེད་ཡ་དེ་སེམས་ཅན་དོན་དུ་བྱེད་བསྡད་ཀྱི་ཡོད་རེད། ད་ང་ཚོ་བདེ་བ་འདོད་ཀྱི་འདུག་སྡུག་བསྔལ་འདོད་ཀྱི་མི་འདུག་ལབ་དུས་བྱེད་ཡ་དེ་རང་གཅེས་འཛིན་བྱེད་བསྡད་དུས་བདེ་བ་ཐོབ་ཀྱི་མི་འདུག་བ། བྱེད་ཡ་དེ་གབ་ཅིག་གོ་ལ་བྱེད་བསྡད་ར། འདོད་ཡ་དེ་བདེ་བ་འདོད་ཀྱི་ཡོད་ར། ང་ཚོ་སྐྱིད་པོ་ཅིག་འདོད་ཀྱི་ཡོད་རེད། སྐྱིད་པོ་བྱེད་ཡ་གི་རྒྱུ་དེ་ང་ཚོ་སྒྲུབ་ཀྱི་ཡོད་མ་རེད། བྱང་ཆུབ་སེམས་དཔའ་ཚོ་སྐྱིད་པོ་བྱེད་ཡ་གི་རྒྱུ་དེ་སྒྲུབ་ཀྱི་ཡོད་རེད་ཅེས། ང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྡུག་བསྔལ་གྱི་དཀྱིལ་ལ་ལྷུང་ནས་ལྷུང་། སྡུག་བསྔལ་ཁུར་གྱི་ཡིན་ཡིན་བྱེད་ཀྱི་ཡོད་རེད་ཅེས་ནི་སྡུག་བསྔལ་ཡོད་མ་རེད། བདེ་བ་རེད། བྱས་ཙང་རྒྱུ་ལབ་སྟངས་ཀྱི་ཆ་ནས་ཁྱད་པར་འགྲོ་གི་ཡོད་རེད། འོ་དེ་འདྲ་བྱས་ད་དེ་རིང་དེའི་བཞག་པ་རྩ་བ། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་ཅི་ཞིག་ཡོད། དེ་ལ་གལ་ཏེ་བཅོས་སུ་མེད་ན་དེ་ལ་མི་དགའ་བྱས་ཅི་ཕན། འོ་དེ་བར་དུ་ད་ང་ཚོ་ཡོད་པའི་སྐད་ཆ་མ་རེད། ད་ང་ཚོ་གང་གས་ཀྱིས་ཤུགས་རྒྱག་དགོས་ཀྱི་འདུག་སོ་སོ་སྐྱིད་པོ་བཟོ་ཡ་སོ་སོ་བཟོ་དགོས་འདུག་མ་གཏོགས་གཞན་སུ་གཅིག་ལ་རེ་བ་བཅོལ་ཡ་མི་འདུག་སངས་རྒྱས་བྱང་ཆུབ་སེམས་དཔའ་ལ་སྨོན་ལམ་བརྒྱབ་པ་ཡིན་ན་དཀའ་ལས་ཁག་པོ་རེད་འདུག་རེད་བ། སོ་སོ་བསམ་བློ་བཏང་མ་ཤེས་ན། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཡང་ཁོ་རང་ཚོ་དང་པོ་དཀའ་ལས་དེ་འདྲའི་བརྒྱབ་བཞིན་ཡོང་རྒྱུ་རེད་བ། དཀའ་ལས་བརྒྱབ། སྡུག་བསྔལ་འཕྲད་རེད་བ། སྡུག་བསྔལ་མྱོང་། སྡུག་བསྔལ་དེ་ཚོ་འཕྲད་ནས་སྡུག་བསྔལ་དང་ལེན་བྱས་ནས་དེ་ནས་རིམ་པས་བྱས་ནས་སངས་རྒྱས་པ་ཅིག་རེད་ཤག་མ་གཏོགས་དང་པོ་ནས་བདེ་བ་ཡོད་དེ་ཉིད་ཅིག་གི་སངས་རྒྱས་ཅིག་མི་འདུག་བ། སྡུག་བསྔལ་རྩ་ཉིད་ནས་མེད་དེ་ཉིད་ཅིག་མི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཆ་བཞག་པ་ཡིན་ན་སྐྱེ་བ་མང་པོ་ཅིག་ལ་ཡི་དྭགས་དམྱལ་བ་ལ་སྐྱེས་པའི་ལོ་རྒྱུས་ཡོད་མ་རེད། རེད་བ། དང་པོ་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཡང་དང་པོ་དམྱལ་བ་ནས་ཡང་ཐར་ནས། དེ་འདྲ་ཡང་རིམ་པས་བྱས་ནས་སྐུ་ལས་བསྐྱོན་ནས་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ནས་སངས་རྒྱས་པའི་ལོ་རྒྱུས་ཤིག་འདུག་མ་གཏོགས་དང་པོ་ནས་བཅོམ་ལྡན་འདས་སངས་རྒྱས་པ་ཅིག་ཡ་གི་སྒང་ལ་བཞུགས་བཞུགས་པ་ཅིག་བཞག་ཡ་མི་འདུག་བ། དེ་འདྲ་ཡིན་ཙང་ང་ཚོ་ཤུགས་རྒྱག་དགོས་འདུག་བ། འོ་དེ་རིང་དེ་བར་དུ་བཞག་གོ་ད། དེ་བར་དུ་བཞག་དྲི་བ་ཡོད་ན། དགེ་བ་འདི་ནི་ཉམས་པར་འགྱུར་རེད་འདུག་བ་གི་ལ། འདི་དགེ་བ་ག་འདྲས་ཉམས་དགོས་རེད་ད། འདི་གལ་སྲིད་མི་དགའ་བྱེད་ཀྱང་དོན་མི་འགྲུབ་ཡིན་པ་ཡིན་ན་ཡང་རོ། ཨོ་རེད། བྱས་ཙང་མི་དགའ་བྱེད་ཀྱང་དོན་མི་འགྲུབ་ཟེར་དུས་ག་ལ། ད་ལྟ་དེ་ཡ་གི་མགོ་ལ་སྔོན་ལ་ཞུས་པ་དེ་ཁོང་ཁྲོ་ཡོང་གི་རེད་བ། མི་དགའ་བ་བྱེད་དུས་ཁོང་ཁྲོ་ཟ་གི་ཡོད་རེད་ད། རེད་བ། སོ་སོ་ལ་ཡང་ཁོང་ཁྲོ་སླེབས་ཡོང་གི་རེད། གང་དྲག་ཅི་དྲག་ད་བསམ་པའི་ཡོད་རེད་བ། མེད་པར་བཟོ་འདོད་ཀྱི་བསམ་པ་ཅིག་སླེབས་ཡོང་གི་རེད། ཁོང་ཁྲོ་ཅིག་ཁོང་ཁྲོ་གི་དགེ་རྩ་འཇོམས་འགྲོ་གི་ཚིག་དེ་སྔོན་ལ་འགྲོ་ཚར་སོང་། ཁོང་ཁྲོ་ཉེས་དམིགས་དེ། དགེ་བ་དག་ནི་ཉམས་པར་འགྱུར་ཟེར་དུས། དགེ་བ་དག་ཉམས་ཟེར་དུས་ཁོང་ཁྲོ་དགེ་རྩ་འཇོམས་ཀྱི་རེད། དགེ་བ་ཉམས་འགྲོ་ཡ་ཅིག་མ་གཏོགས་སོ་སོ་ལ་ཕན་ཐོགས་སྐར་མ་ལྔ་ཡོད་མ་རེད་ཟེར་བ་རེད། རེད་བ། དཔེར་ན་སྡུག་བསྔལ་བྱུང་བའི་སྐབས་ལ། སོ་སོ་ལ་སྡུག་བསྔལ་བྱུང་བའི་སྐབས་ལ་དང་ལེན་མ་བྱས་པ་བྱས། འོ་ད་འདི་ད་མེད་པ་བཟོ་དགོས། འདི་ད་ང་མི་དགོས། མེད་པ་བཟོ་བསམ་པའི་བློ་ཅིག་འདུག་བ། དེ་ལ་ཁོང་ཁྲོ་ཟེར་གི་རེད། ཁོང་ཁྲོ། ད་སྡུག་བསྔལ་དེ་མེད་པ་བཟོ་བསམ་པའི་བློ་ཅིག་སླེབས་ཀྱི་འདུག་བ། དེ་ཁོང་ཁྲོ་ཟེར་གི་རེད་ད། དེ་བྱས་པས་ན། ཁོང་ཁྲོ་གི་དགེ་རྩ་འཇོམས་སོང་བ། རང་གི་སྐྱེ་བ་མང་པོ་ཞིག་བསགས་པའི་དགེ་རྩ་ད་དེ་ད་ཡིན་གྱི་མ་རེད། ང་རང་ཚོ་ནང་ཕན་ཚུན་སོ་སོ་རང་ཉིད་ཀྱི་སྡུག་བསྔལ་ལ་ཡང་ཁོང་ཁྲོ་ཟ་བས་ན་དེའི་དཔག་ཚོད་ཀྱི་དགེ་རྩ་འཇོམས་འགྲོ་གི་རེད་བ། རེད་བ། དེའི་སྔོན་གྱི་དགེ་རྩ་འཇོམས་སྟངས་དེ་ང་ཚོ་མི་ཕལ་པ་ཅིག་གིས་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཟ་བས་ན་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འཇོམས་འགྲོ་གི་རེད། ད་དེ་ལོགས་ཀ་རེད་ད། བྱས་ཙང་ང་ཚོ་གཟབ་གཟབ་བྱེད་དགོས་རེད་ཟེར་དེ་རེད། སངས་རྒྱས་བྱང་ཆུབ་སེམས་དཔའ་ག་བ་ཡོད་ཧ་གོ་གི་མ་རེད། བྱང་ཆུབ་སེམས་དཔའ་ག་བ་ཡོད་ཧ་གོ་གི་མ་རེད། རེད་བ། ང་རང་ཚོ་བས་གཅིག་པ་ཡིན་བསམ་པ་བྱེད་ག་བྱེད་ད། གཅིག་པ་ཡིན་གྱི་མ་རེད་ད། ང་རང་ཚོ་གཅིག་པ་ཡིན་ང་ཚོ་ངོ་ཤེས་པ་ཡིན་བསམ་པ་ཡིན་ནའི་བྱང་ཆུབ་སེམས་དཔའ་མ་ཡིན་པའི་ཁྱབ་པ་ཡོད་མ་རེད། གཟབ་གཟབ་མ་བྱས་ན་བྱང་ཆུབ་སེམས་དཔའ་ཅིག་འཕྲད། ཨ་ལས་ཚུར་རྐུན་མ་བྱས་ཏེ། ཨ་ལས། ཨ་ལས་ལས་འོང་དྲན་པ་མ་ཉམས་ཆེད་དུ། ད་དྲན་པ་མ་ཉམས་པའི་ཆེད་དུ་ཡང་ནས་ཡང་དུ་ད་དྲན་ཤེས་བསྟེན་ཟེར་ཅིག་ཡོད་རེད་བ། ནང་དྲན་ཤེས་བསྟེན་ཟེར་ཅིག་ཡང་ནས་ཡང་དུ་ད་ཁོང་ཁྲོ་ཟེར་གི་སྐྱོན་ཆེན་པོ་ཡོད་པ་ཡང་ནས་ཡང་དུ་དྲན་ཡ་ཅིག་དེ་ཡིན་གྱི་རེད་ད། དྲན་སྐུལ་བྱས་ཏེ་ཁོང་ཁྲོ་ཟ་ན་ཁོང་ཁྲོའི་ཉེས་དམིགས་དེ་ཡང་ནས་ཡང་དུ་དྲན་བསྡད་ཡ་ཅིག་མ་བརྗེད་པ་བྱས་ཏེ་ད་ཁོང་ཁྲོའི་ཉེས་དམིགས། ད་ང་ཚོ་ད་ལྟ་ཅིག་ཁ་ཐུག་དེ་ལ་ཁོང་ཁྲོ་ཞིག་ཟ་བས་ན་ཉེས་པ་དེ་འདྲ་ཡོད་རེད་ཟེར་སྤྱོད་འཇུག་ཅིག་ཉན། འདི་རྗེས་ལ་བས་ཁོང་ཁྲོའི་ཉེས་དམིགས་བརྗེད་པས་ན། དེ་ཁོང་ཁྲོ་ཟ་ཡ་གི་དུས་ཚོད་ཡང་ནས་ཡང་དུ་ཁོང་ཁྲོ་ཟ་བསྡད་ཡ་ཅིག་ཡོང་གི་རེད། ཁོང་ཁྲོའི་ཉེས་དམིགས་དེ་དྲན་དགོས་ཀྱི་འདུག་ང་ཚོ་སྡུག་བསྔལ་གྱི་ཉེས་དམིགས་དྲན་པས་ན། སྡུག་བསྔལ་དེ་སྤོང་ཡག་གི་བློ་སྐྱེ་ཐུབ་ཡ་ཅིག་ཡོང་གི་རེད་བ། ཁོང་ཁྲོ་གི་ཉེས་དམིགས་དྲན་པས་ན་ཁོང་ཁྲོ་སྤོང་ཡག་བློ་སྐྱེ་ཐུབ་ཡོང་གི་རེད་བ། ཉེས་དམིགས་དྲན་ཡ་དེ་གལ་ཆེན་པོ་ཡིན་ཙང་བཅོམ་ལྡན་འདས་ཀྱིས་དང་པོ་ཝཱ་ར་ཎ་སི་ལ་སྡུག་བསྔལ་བདེན་པ་གསུངས་འདུག་བ། བདེན་པ་བཞི་གསུངས་འདུག་བ། དང་པོ་ཁོ་རང་འབྲས་བུ་གསུངས་འདུག་བ། དེ་ཉེས་དམིགས་ཤེས། སྡུག་བསྔལ་དེ་ཕུང་པོ་དེ་སྡུག་བསྔལ་རང་བཞིན་ཡིན་པ་ཤེས་སོང་ན་ད་གཞི་ནས་དེ་སྤོང་ཡག་བློ་སྐྱེ་གི་རེད་བ། ད་ཉེས་དམིགས་ཤེས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ད་སྤྱོད་འཇུག་གི་ལེའུ་དང་པོ་འགོ་ལེའུ་དྲུག་པའི་འགོ་ཁོ་རང་དང་པོ་ཁོང་ཁྲོའི་ཉེས་དམིགས་གསུངས་འདུག་བ། ཉེས་དམིགས་གསུངས་འདུག་བ། ད་ཉེས་པ་དེ་འདྲ་ཞིག་ཡོད་རེད་ལབ་ཡོང་དུས་ག་ལ་ད་དེ་མ་བརྗེད་པ་བྱས་དེ་རེད། བརྗེད་པས་ན་ད་ཡང་བསྐྱར་ཡང་བསྐྱར་ད་བརྗེད་པས་ན་ཡང་བསྐྱར་བསམ་བློ་བཏང་བར་ད། རེད་བ། ཡང་བསྐྱར་སྤྱོད་འཇུག་ལེའུ་དྲུག་པ་དེ་ཀློག་རེད། སྤྱོད་འཇུག་ལེའུ་དྲུག་པ་འགོ་དེ་ཀློག་རེད། རེད་བ། ད་ལྟ་དཔེར་ན་བསྐལ་པ་སྟོང་དུ་བསགས་པ་ཡི་ནི་ལུས་རྟེན་དཔེར་ན་སོ་སོ་དཔེར་ན་རང་ཉིད་ལས་ཐ་བ་ཐ་མལ་པ་ཡིན་པ་གཅིག་ལ་ཡིན་པ་གང་ཞིག་ད་ཡོད། ད་བྱང་ཆུབ་སེམས་དཔའ་ལྟ་བུར་ཁོང་ཁྲོ་ན་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་ད་འགྲུབ་འགྲོ་བའི་ལབ་ཀྱི་ཡོད་རེད་བ། རེད་རེད། དེ་ཡིན་པར་སྐབས་སུ་ད་ཕར་ཕྱོགས་དེ་གི་བྱང་ཆུབ་སེམས་དཔའ་ཡིན་པར་འདུ་ཤེས་ནས་ཀྱང་ཁོང་ཁྲོ་ཟ་བ་དང་ཡང་བྱང་ཆུབ་སེམས་དཔའ་ཡིན་ན་ཡང་བྱང་ཆུབ་སེམས་དཔའ་ཡིན་པ་ད་མ་ ཧ་མ་ཤེས་པ་བྱས། དེ་ཡིན་ལ་ཁྱད་པར་ག་འདྲ་འཇུག་དགོས་པ་ལ་དགེ་བའི་རྩ་བ་ཁོ་རང་འཇོམས་སྟངས་ཀྱི་ངོས་ནས། ང་ལས་འོང་། ད་དེ་ལྟར་ཁྱད་པར་དེ་ཡོང་གི་རེད། ཕ་རོལ་པོ་བྱང་ཆུབ་སེམས་དཔའ་མ་ཡིན་པ་རེད་ག་རེ་ཟེར་མ་ཡིན་པ་མ་ཤེས་པ་ཡིན་པ་མ་ཤེས་པ་བྱས་དངོས་གནས་རེད་དེ་ཡོད་རེད་བ། དངོས་གནས་རེད་དེ་ཡོད་རེད་བ། དངོས་གནས་ཡིན་པ་བྱས་ཡོད་དུས་བྱས་ནས་ད་འདི་ལ་ཡང་གནོད་སེམས་འདྲ་པོ་སྐྱེས་པས་ན་དགེ་རྩ་འཇོམས་ཡ་དེ་ད་གཅིག་པ་བྱས་རེད་བ། ད་བཟོས་བྱས་ནས་བྱང་ཆུབ་སེམས་དཔའ་རེད་བྱས་ནས་འདུ་ཤེས་བཟོས་བྱས་ནས་འདུ་ཤེས་བཟོས་ནས་རེད་བ། ཁོང་ཁྲོ་ཟ་བས་ན་ཕལ་ཆེར་ད་དེ་འདུ་ཤེས་ཀྱི་ཆ་ནས་མ་གཏོགས་དངོས་གནས་མ་ཡིན་དུས་དེ་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འཇོམས་ཀྱི་མ་རེད་བསམ་གྱི་འདུག་ཁོ་རང་དངོས་གནས་རེད་ཡོད་མ་རེད། འདུ་ཤེས་ཀྱིས་བཟོས་བཞག་རེད་ད། བྱང་ཆུབ་སེམས་དཔའ་དངོས་གནས་མ་རེད་བ་ཁོ། དངོས་གནས་མ་ཡིན་པ་ཅིག་ལ་བྱང་ཆུབ་སེམས་དཔའ་དངོས་གནས་རེད་བསམ་བསམ་བྱས་འདུ་ཤེས་ཅིག་བྱས། དེ་ལ་ཡང་གནོད་སེམས་འདྲ་པོ་སྐྱེས་པའི་ཁོང་ཁྲོ་འདྲ་པོ་ལངས་པ་ཡིན་ན་ཡང་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འཇོམས་ཀྱི་མ་རེད། ཐ་མལ་པ་གཅིག་པ་རེད། ཡིན་ན་འདུ་ཤེས་ཀྱི་ཆ་ནས་ད་རང་གི་འདུ་ཤེས་བཟོས་པ་ཙམ་མ་གཏོགས་དངོས་གནས་མ་རེད་བ། ད་ལྟ་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འཇོམས་ཟེར་དངོས་གནས་པ་ཅིག་དགོས་ཀྱི་ཡོད་རེད། དངོས་གནས་པ་ཅིག་ཕ་གིའི་ཡུལ་དེ་བྱང་ཆུབ་སེམས་དཔའ་རང་ཅིག་དགོས་ཀྱི་འདུག་ཨོ་ཡ་ད་དེ་རིང་འདི་བཞག